བསླབ་པ་དྲན་པའི་མགོན་ཆོས་རེད་པས། ཁྱེད་ཚོ་མགོན་ཆོས་ལབ་ཡ། ཨ་ལས། མགོན་ཆོས་གྲ་སྒྲིག་གནང་མཁན་དགེ་འདུན་བདེ་དོན་རྒན་བདག་ཚོ་དང་། ཨ་ནི་དེ་ཟབ་སྦྱོང་ལ་ཡར་ཞུགས་མཁན་གྱི་སློབ་ཕྲུག་རྣམ་པ་ལྷན་རྒྱས་ཚང་མ་སྙིང་ཕྱི་ཡོལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་དེ་རིང་བྱ་ཚིག་སྐོར་ལ་བཤད་དགོས་རེད་གསུངས། ད་ཁོ་རྒྱ་ཡངས་པོ་རེད། གུ་ཡངས་པོ་རེད་ཟེར་བྱ་ཡིན་ནའི། ཏོག་ཙམ་བདེ་པོ་རང་མི་འདུག་ག་རེ་ཝའི་རེ་སི་ག་རེ་སླེབས་ཅིག་སླེབས་མེད་སང་། ད་ངས་ལབ་ན་བཤད་ཤེས་ཀྱི་འདུག་ཚང་མ་དབུགས་ཆེན་པོ་འགྲོ་ན་དང་པོ་ཁོ་རང་བློ་གྲོས་ནད་པ་ཆགས་ཡ་ཉེན་ཁ་འདུག་ཨ་ས་ཅིག་ཉི་མ་གཉིས་གསུམ་ཞིག་འགྲོ་ས་ཁོ་ཆམ་ནད་ཆམ་པ་ཐེབས་ནས། ཨ་ནི་སྨན་གཅིག་བཏུང་བཞག་དུས་སྨན་རྒྱ་སྨན་གང་ལྟར་གློ་སྨན་ཞིག་འདུག་དེ་ཉེན་ཁ་ཆེན་པོ་ཞིག་ཡོད་ས་དེ། ད་ཅི་རྒན་ལགས་སྨན་རྒན་རིན་པོ་ཆེ་མཇལ་སོང་སྟེ། ཕྱི་རྒྱལ་ཡིན་ན་འདི་བཏུང་ནས་མོ་ཊ་བཏང་ཁྱོན་ཆོག་གི་མ་རེད་ལབ་འདུག་ཨ་ནི་བཟོ་གྲྭ་ནང་ལས་ཀ་བྱེད་མཁན་ཡིན་ན། འཕྲུལ་ཆས་ལས་ཀ་བྱེད་མཁན་ཡིན་ན་དགོང་དག་མ་གཏོགས་ཉིན་མོ་བཏུང་ཆོག་གི་མ་རེད་ཟེར། ཁྱེད་དེ་རྦད་དེ་ཁོས་ད་ཤེས་པ་འཐོམ་གྱི་རེད། ཞེ་པོ་བཟོས་བསྡད་ཤག་དེ་ཁྱེད་རང་ཚོ་དྲི་བ་རེ་དྲིས་ནས་ཀྱི་ལན་ག་འདྲ་རྒྱག་ཡ་ཡིན་ན་ཡོད་ཧ་གོ་མེད། ཧ་གོ་གི་མི་འདུག་སྐད་ཆ་དེ་ཚོ་ལྕེ་ལེ་དེ་ཚོ་བདེ་པོ་མི་འདུག་ད་ཁ་སང་དེ་རྒན་བདག་ཚེ་དཔག་ལགས་ང་གཉིས་འབྱོར་དུས་ཙམ་ནས་བརྡ་སྤྲོད་ཁ་གསལ་བྱ་ཚིག་གི་རྣམ་གཞག་སྐོར། ད་བྱ་ཚིག་སྦྱོང་བ་རིམ་པ་རེ་ཞིག་མ་གཏོགས་རེ་རེ་བཤད་ན་ད་བཤད་ཡ་ག་ང་ཚོ་དེ་ག་སོགས་རེད། ནམ་རྒྱུན་དུས་ཚོད་གཅིག་སེ་མི་སི་ཊར་གཅིག་ཟིན་འདྲ་བཤད་ནས་རྫོགས་ལ་མ་རྫོགས་ཅིག་འདུག་ཨ་ནི་ད་ལྟ་དེ་ཆུ་ཚོད་1་ནང་ལ་བཤད་ཡ་ཞེ་པོ་ཅིག་གང་ཡང་མ་རེད། དེ་ཡིན་ནའི་འདི་གི་སྦྱོང་བའི་རིམ་པ་བཤད་བཞག་ན་གཅིག་ན་ཐུགས་ཕན་གསོས་མི་ཡོང་བསམ་འདུག་ངས། ཨ་ནི་ད་མང་ཆེ་སློབ་ཕྲུག་རྒན་པ་ཚོ་རེད། ད་མ་གཞི་ནམ་རྒྱུན་ངའི་འཛིན་གྲྭ་ལ་ཕེབས་བསྡད་མཁན་རྐྱང་རྐྱང་རེད་ཤག་ཕལ་ཆེར་དེ་འོ་དེ་ཁ་ཤས་ཤིག་མ་གཏོགས། ཨ་ནི་གསར་པ་ཟེར་མཁན་བཤད་ཡ་ཡོད་མ་རེད། ད་ཡང་དགེ་རྒན་གསར་པ་འདྲ་ཡིན་ན་ཡང་གཅིག་ཡོད་རེད་བ། འོ་དེ་རེད། ཨ་ནི་ད་དེ་དེ་མ་ད་ལྟ་བསྟན་ཡ་དེ་གསར་པ་ཟེར་མཁན་མ་རེད། ཁ་རེད། ཁ་སྐོང་ཏོག་ཙམ་ཏོག་ཙམ་གསར་པ་བླུགས་ཡོད་མ་གཏོགས་རྙིང་པ་རེད། ཨ་ནི་དེ་དགོངས་དག་ལབ་ཡ་ཅིག་ལ་དེ་འོ་ད་ག་རང་མིང་དེ་ནོར་ཤག་དེ་མགུལ་རྒྱན་རེད། མགུལ་རྒྱན་ལ་མགུལ་རྒྱལ་ཡིན་ན་བྲིས་ཤག་གཅིག་བྱས་ན་རྟེན་འབྲེལ་བཟང་པོ་ཞེ་པོ་འདྲ་ཡིན་གྱི་རེད། ད་གི་ལོ་གསར་པ་ཚོའི་མགུལ་བ་རྒྱལ་བ་གི་ཡང་རྟེན་འབྲེལ་དེ་འདྲ་ཡིན་ན་གང་ཤེས་པ། ད་ངས་ནི་དེ་ནོར་སྐྱོ་རེད། དམིགས་བསལ་གོ་རྒྱུ་མཁན་མཁན་ཡོད་མ་རེད་ད། ཨོ་དེ་འདྲ་རེད། ད་འདི་ང་ཡར་བཏང་ཡ་དེ་ག་འདྲ་བཏང་དགོས་རེད། གཅིག་ཡོད་རེད་པས་ང་ལ། ད་ང་མེད་ན་ང་ལ་དེ་ལས་ཀ་ཅིག་མིན་ཏེ། ཨ་ལས། ཨོ་ཡ། ཨ་ནི་ད་འགྲིག་འདུག་ཨ་ལས། བྱས་ན་ངས་ཕ་གིར་ལངས་ག་ད་དེ་ལྟར་དཀོན་མཆོག་གསུམ། ང་ལ་ད་ལྟ་མི་ཚེ་ནང་ལ་གཡོག་པོ་ཉར་མྱོང་ཡོད་མ་རེད་ཡ། དེ་གི་འཚེར་པོ་ཞེ་པོ་དེ་འདྲ་ཉར། དགོངས་དག་ཡང་ངས་དཔེ་ཡོམ་གྱི་ཆ་དེ་ཤུགས་ད་ས་འདྲ་ལབ་ཡ་ཉེན་ཁ་ད། ངས་ཕ་གི་ནང་སླེབས་ས་ན་ང་སྐྱག་ལང་ཤོར་ནས། ཨོ་ཡ། ཨ་ནི་འགྲིག་འདུག་ད་ག་རེ་ཟེར། ང་རང་ཚོའི་བོད་ཀྱི་བརྡ་སྤྲོད་སྦྱོང་བ་ད་ནམ་རྒྱུན་ཡོངས་གྲགས་རེད། ང་ད་ཚོགས་གསུམ་ཟེར་ཡ་ཅིག་ཡོད་རེད་བ། ཚོགས་གསུམ་ཟེར་ཡ་ད་ཚོགས་གསུམ་དེ་ཚོགས་གསུམ་གསར་པ་དེ་རེད། ད་ཚོགས་གསུམ་རྙིང་པ་དེ་མ་རེད། ཚོགས་གསུམ་ང་རང་ཚོ་རྙིང་པ་དཔང་ལོའི་ཚོགས་གསུམ་ཟེར་ཡ་ད་སྨྲ་སྒོ་ཚུན་ཆད་ནས་ཚོགས་གསུམ་བཤད་ཀྱི་ཡོད་རེད་ཟེར་ཡ་འདྲ་བོ། ཨ་ལག་ཤ་བསྟན་དར་ལྷ་རམས་པའི་ཚོགས་གསུམ་བཤད་ཀྱི་ཡོད་རེད་ཟེར་ཡ་དེ་ཚོ་ཡི་གེའི་ཚོགས། མིང་གི་ཚོགས། བྱ་ཚིག་གི་ཚོགས་ཟེར་ཡ་དེ་ཕལ་ཆེར་ལེགས་སྦྱར་གྱི་བཤད་སྟངས་གཙོ་བོ་རེད། ཚོགས་གསུམ་ཟེར་ནས་ལེགས་སྦྱར་སྐད་ནང་ལ་ཡིན་ན། མིང་དང་ཡི་གེ་ཚིག་གསུམ་བཤད་ཚར་དུས་ཕལ་ཆེར་བརྡ་སྤྲོད་རྫོགས་ཡིན་ས་རེད་བ། བརྡ་སྤྲོད་འདི་ནང་འཛུལ་ཡོང་གི་ཡོད་ས་རེད། བརྡ་སྤྲོད་གཞུང་གི་བརྗོད་བྱ་ཡིན་ས་ཅིག་ཡོད་རེད་བ། ད་དེ་ཚོགས་གསུམ་དེ་མ་རེད། ད་དེ་ཕྱིས་སུ་གཉན་ཤུལ་མཁྱེན་རབ་འོད་ཟེར་ལགས་དང་ཁོང་རྣམ་ཚོས་གསུངས་བཞག་པའི་བོད་རང་གི་སྐད་ཡིག་གི་རང་བཞིན་ཐོག་ནས་སྦྱར་བྱེད་ཡི་གེ་རྣམ་གཞག་དེ་མེད་པས་བྱས། སྦྱར་བྱེད་ཡི་གེ་རྣམ་གཞག་ནས་གོམ་པ་གང་སྤོས་ཚར་བའི་རྗེས་ཀྱི་ཨ་ནི་སྐད་ཡིག་སྦྱང་ལ་ཡ་ཚོགས་གསུམ་དགོས་རེད་ཟེར་ཡ་ཚོགས་གསུམ་དེ་རེད། དང་པོ་ཕྲད་རྣམ་དབྱེའི་ཚོགས་ལ་ཡ་མི་རྨོངས་པའི་ཆེད་སུམ་ཅུ་པ་ཁ་སྐོང་དང་བཅས་པ་སྦྱང་དགོས་ཀྱི་རེད་ཅེས། ད་ངས་ཁ་སྐོང་དང་བཅས་ཟེར་ཡ་དེ། སུམ་ཅུ་པའི་ནང་ལ་ཕྲད་རྣམ་དབྱེ་ཆ་ཚང་བཤད་ཡོད་མ་རེད་བ། སྡེ་ཚན་14་ཅིག་ཡོད་རེད། དེའི་སྒང་ལ་ཨ་ནི་ལེགས་བཤད་ལྗོན་དབང་ཡིན་པ་ཡིན་ན་ཁ་སྐོང་རྒྱུ། ཁ་སྐོང་བཞག་པ་ག་རེ་ཡོད་རེད་ཟེར་ན། དཔེར་ན་ཚིག་འབྲས་ཤིང་སོགས་དེ་ཚོ་ཡོང་གི་འདུག་བ། ཨ་ནི་སྨྲ་སྒོ་མཚོན་ཆ་ཟེར་གྱི་ཡིན་ན་སྨྲ་སྒོ་མཚོན་ཆའི་ནང་ལ་ཡ་སུམ་ཅུ་པའི་ནང་ལ་མེད་པའི་ཕྲད་མང་པོ་འདུག་བ། ད་ད་ག་ནང་བཞིན་ད་ལྟ་གཏན་ལ་མ་ཕབ་པའི་སྐད་ཡིག་རང་བཞིན་ནང་ལ་ཡོད་རྒྱུ་ཕྲད་མང་པོ་འདུག་བ། ཚིག་ཕྲད་ཆ་ངེས་ཆོ་ངེས་དེ་འདྲ་མང་པོ་ཞེ་དྲག་ཡོད་རེད། འོ་བྱས་ཙང་ཁ་སྐོང་དང་བཅས་པ་ཞུ་དགོས་ཡ་རྒྱུ་མཚན་དེ་རེད། དེ་ནས་བྱ་བའི་ཚིག་ལ་མི་རྨོངས་པའི་ཆེད་དུ་རྟགས་འཇུག་གི་འགྲེལ་པ་འཕྲོས་དོན་དང་བཅས་པ་ཟེར། ད་རྟགས་འཇུག་བྱས། རྟགས་འཇུག་གི་འགྲེལ་པ་ཁག་བྱས། དེ་ནས་འཕྲོས་དོན་ཟེར་དུས་ཙམ་ད་དེ་ནས་དེང་སྐབས་ག་རེ་ཟེར་དུས་གསུམ་གྱི་རྣམ་གཞག་དེ་འདྲའི་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་དོར་ཞི། ཨ་ལགས་དོར་ཞི་གདོང་དྲུག་མཉམ་ཀློག་གི་བྱ་ཚིག་གི་རྣམ་གཞག་དེ་འདྲ་ཡོང་གི་ཡོད་རེད། དཔའ་རིས་སངས་རྒྱས་ཀྱི་བྱ་ཚིག་གི་རྣམ་གཞག་དེ་འདྲ་ཐོན་ཡོང་གི་འདུག་བ། འོ་ད་དེ་ཚོ་ལ་གོ་ཡག་ཆེད་དུ་ངས་འཕྲོས་དོན་དང་བཅས་པ་ཟེར་སྦྱང་དགོས་ཀྱི་རེད་བྱས། དེ་ནས་ཐ་སྙད་ཀྱི་གོ་དོན་དང་དག་སྡེབ་སོགས་ལ་མི་རྨོངས་པའི་སླད་དུ་ཞེས། ཨ་ནི་ག་རེ་ཟེར་ཏེ། དག་ཡིག་ཁག་སྦྱང་དགོས་ཀྱི་རེད་ཟེར། ད་དག་ཡིག་དེ་གའི་མང་པོ་ཅིག་དག་ཆ་ལབ་མཁན་རེད། མང་པོ་ཅིག་དོན་དག་ལབ་མཁན་རེད། དོན་དག་ནང་ལས་ཀྱི་དོན་དག་ཨ་ནི་དོན་དག་གཅིག་པ་ལབ་མཁན་ཡོད་རེད། དོན་དག་འགལ་བ་ལབ་མཁན་ཡོད་རེད། ད་གསར་རྙིང་དོན་དག་ཁྲག་ལོས་ལབ་མཁན་ཡོད་རེད། བྱས་ཙང་སྣ་ཚོགས་ཡོད་རེད། བྱས་ཙང་ད་བོད་པའི་སྐད་ཡིག་སྦྱང་གི་ཡིན་ན་བརྡ་སྤྲོད་ཀྱི་གཞུང་ཕལ་ཆེར་དེ་ཚོ་གསུམ་ད་ངེས་པར་དུ་ཕལ་ཆེར་གཟིགས་དགོས་ཡ་རུ་ཅིག་ཡོད་རེད། ད་དེ་ནས་ཨ་ནི་སྤུས་དག་པོ་ཆགས་དགོས་དགོས་ན་འདིའི་རྗེས་ལ་ཡ་ཨ་ནི་མངོན་བརྗོད་དང་ཚིག་རྒྱན་དང་དེ་ཚོ་སྦྱང་གི་ཡིན་ན་ཡག་པོ་ཆགས་ཡོང་གི་རེད་བ། སྤྱི་ཡོངས་ཀྱི་སྐད་ཤེས་དགོས་ཡ་དེ་འདྲ་ཅིག་རེད། ད་དེ་ནས་དེ་རིང་སྐབས་སུ་བབ་པ། བྱ་ཚིག་གི་རྣམ་གཞག་ཡིན་པ་སོང་ཙང་བོད་ཟླའི་བྱ་ཚིག་སྦྱོང་བའི་རིམ་པ་རེ་བྱས་བཞག་ན། ད་རིམ་པ་སྟེ་རིམ་པ་ཏག་ཏག་ཅིག་ངས་ཡོད་མེད་ཅིག་མི་ཤེས། ད་ངས་ད་ཅི་ཅིག་ཞུས་ན་ཡིན་ནའི་སྦྱང་རྒྱུ་ཡོད་པ་ག་ཚོད་རེ་ཅིག་ཡོད་རེད་ལབ་པ་ཡིན་ན། ད་བྱ་ཚིག་དེ་ངས་ཤོག་གུ་བཀྲམ་རྒྱུ་དེ་ནང་ལ་ཧ་རེ་ཧོ་རེ་ཅིག་བྲིས་བཞག་རེད། ད་དགོང་དག་མགྱོགས་པོ་མགྱོགས་པོ་ཧ་རེ་ཧོ་རེ་བྲིས་བཏང་བཞག་ཡོད། ཤོག་གུ་བཀྲམ་རྒྱུ་དེའི་ནང་ལ། ནང་ལས་ཡོད་དང་ད། བྱ་ཚིག་སྦྱང་མཁན་ཚོས་ཡིན་གཅིག་མིན་གཅིག་དང་པོ་རྟགས་འཇུག་གི་སྦྱར་བྱའི་ཡི་གེ་རྣམ་གཞག་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་གཟིགས་ཡ་གལ་ཆེན་པོ་རེད། ལེགས་སྦྱར་སྐད་ལ་ཡིན་ན་སྐད་ཁོ་རང་ལ་ལེགས་སྦྱར་དང་ཧིན་དི་དེ་ཚོ་ཡིན་ན་ཚིག་ལ་ཕོ་མོ་མ་ནིང་གི་རྣམ་གཞག་འདུག་བ། འདུག་བ། ཚིག་ཁོ་རང་ལ་ཡ། ཚིག་ལ་ཡ་ཤབྡ་ལ་ཨ་ནི་ག་རེ་པུ་ལིང་ག་ཟེར་ཡ་ཨིས་ལིང་ག་ཟེར་ཡ་ན་པུང་སག་ལིང་ག་ཟེར་ཡ་བྱས་ཚིག་ལ་ཕོ་མོ་མ་ནིང་གི་རྣམ་གཞག་ཡོང་གི་འདུག་བ། བོད་སྐད་ལ་ཚིག་ལ་ཕོ་མོ་མ་ནིང་རྣམ་གཞག་དེ་འདྲའི་གང་བྱེད་མཁན་སུ་ཡོད་མ་རེད། ད་ཅེ་མིང་བཏགས་ཁོ་བྱེད་ན་ད་འགྲིག་རེད་བ། མ་མོ་ཐོབ་མཁན་ཚོ་ལ་ཨིས་ལིང་རེད་ཟེར་ཡ་འདྲ་བ། པ་དང་པོ་ཐོབ་ས་ཚོ་ཨ་ནི་པུ་ལིང་རེད་ལབ་འདྲ་དབྱེ་བ་ཕྱེ་ན་ད་མ་འགྲིག་ག་ད་ཡོད་མ་རེད། ཡིན་ནའི་བོད་སྐད་ལ་ཡ་ད་ཕོ་མོ་ལབ་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། ཡི་གེ་ལ་སྒྲ་དྲག་ཞན་ཅིག་ཡོད་ར། ཡི་གེ་སྒྲ་དྲག་ཞན་དེ་གི་བོད་པའི་སྐད་ལ་ཡ་ད་སྐད་ཀྱི་བོད་པའི་གི་བརྡ་སྤྲོད་དང་འབྲེལ་བ་ཞེ་པོ་ཅིག་ཡོད་ར། སྐད་ཡིག་གཞན་པ་དང་ཁྱོན་ནས་མ་འདྲ་ཅིག་རེད་ད་དེ། སྐད་ཡིག་གཞན་པ་ཨིན་ཇིའི་སྐད་ཡིག་འདྲ་བོ་ང་རང་ཚོ་ད་ལྟ་ཏོག་ཙམ་ཤེས་བསྡད་རྒྱུ་ཨིན་ཇིའི་སྐད་ཡིག་འདྲ་བོ་དང་སཾ་སྐྲྀཏ་འདྲ་བོ་དང་ཧིན་དི་འདྲ་བོ་དང་། འོ་དེ་ཚོའི་རིགས་དེ་ཡིན་པ་ཡིན་ན་ཡི་གེ་ནས་ཕར་ཚིག་གྲུབ་ནས་ཚིག་ལ་ཡ་བརྡ་སྤྲོད་ཀྱི་རྣམ་གཞག་མང་པོ་ཞིག་ཡོང་གི་ཡོད་རེད། ད་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་ང་ཚོ་དེ་སྐད་བརྡ་རིག་པ་སྦྱང་མཁན་ཚོ་ན་མཁྱེན་གྱི་ཡོད་རེད། བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་ཡ་དེ་ནང་ལ་ཡ་མང་པོ་ཞིག་ཡོང་གི་འདུག་བ། ད་འདི་མིན་པ་བྱས་ནས་ཡི་གེ་ནང་ལ་ཡ་ཡི་གེ་གི་དབང་གིས་ཡི་གེ་གཅིག་གི་དབང་གིས་ཨ་ནི་ག་རེ་ཟེར་དེ་ཕ་གིའི་ཚིག་ཆགས་སྟངས་ལ་འགྱུར་བ་མ་འདྲ་མ་འདྲ་མ་འདྲ་འགྲོ་ཡ། བྱ་ཚིག་གི་དུས་གསུམ་གྱི་འགྱུར་བ་འགྲོ་ཡ། བྱེད་འབྲེལ་བྱེད་མེད་ཀྱི་འགྱུར་བ་འགྲོ་ཡ། ཕྲད་རྣམ་དབྱེ་འདྲེན་ཚུལ་གྱི་འགྱུར་བ་འགྲོ་ཡ། རོ། འོ་མིང་མཐའ་འདྲེན་ཚུལ་གྱི་འགྱུར་བ་འགྲོ་ཡ་དེ་འདྲ་ཁྱོན་ནས་ཡོད་མ་རེད། ཁ་གསལ་ཁྱོན་ནས་ད་ཕལ་ཆེར་ཕལ་ཆེར་མེད་མཁན་འདྲ་བོ་ཅིག་རེད་ཤག་ཨིན་ཇི་ཡིན་ན་indefinite articles ལབ་ཀྱི་རེད་བ། དེ་ལ་ཡང་འདྲེན་སྟངས་ཀྱི་ཁྱད་པར་ཅུང་ཟད་བྱུང་གི་འདུག་བ། ཨེ་དང་ཨེན་སྦྱར་ས་བྱུང་གི་འདུག་བ། ཨེ་དེ་ག་པར་སྦྱར་དགོས་རེད་ཟེར་ན་ཕར་ཕྱོགས་ལ་ག་རེ་རེད། ཨ་ནི་vowel sound ཡོད་པ་ཡིན་ན་ཨེ་སྦྱར་དགོས་རེད། An apple འདྲ་བོ་འདྲ་ལབ་བྱས་རེད་བ། ཨ་ནི་vowel sound མེད་པ་ཡིན་ན་ཨ་སྦྱར་དགོས་རེད། A book, a bag, a ག་རེ་ག་རེ་ལབ་དགོས་ཡོད་ནའི་རེད་བ། འོ་དེ་འདྲའི་རུ་ཅིག་གི་ད་ཡི་གེའི་འདྲེན་སྟངས་ཀྱི་ཆ་ནས་མ་གཏོགས་མི་འདུག་ཨ། ད་བོད་པའི་ཡི་གེ་ལ་ཐུ་མིས་སྦྱར་བྱའི་ཡི་གེ་རྣམ་གཞག་ལན་གཉིས་གསུང་གི་འདུག་བ། ང་ཚོ་ག་པར་གསུང་གི་ཡོད་རེད། གཅིག་སུམ་ཅུ་པ་ཁོ་རང་ནང་གསུང་གི་འདུག་བ། སུམ་ཅུ་པ་ནང་དབྱངས་དང་གསལ་བྱེད་གཉིས་གསུངས། དང་པོ་དབྱངས་གསུངས། དེ་ནས་གསལ་བྱེད་གསུངས། དེ་ནས་རྗེས་འཇུག་10་གསུངས། དེ་ནས་སྔོན་འཇུག་ལྔ་གཅིག་གསུང་གི་འདུག་བ། ད་དེ་ནས་རྟགས་འཇུག་ནང་ལ་ཡང་བསྐྱར་ཕོ་ཡི་གེ་འབའ་ཞིག་ལ་ཟེར་ཡ་དེ་ནས་མར་བྱས་བྱས་རེད་བ། ཨ་ནི་མ་གི་ལ་ཡ་ཨན་ཚད་མེད་ཅིས་ཀྱང་བྱ་ཟེར་ཡ་དེ་བར་དུ་གཅིག་བྱས། དེ་ནས་ཀྱི་སྔོན་འཇུག་གི་ནང་གསེས་ཀྱི་རྟགས་དབྱེ་བ་གཅིག་བྱས། ག་རེ་ཟེར་རྟགས་དབྱེ་བ་བྱས། རྗེས་འཇུག་གི་རྟགས་དབྱེ་བ་ཡོད་རེད་བ། ད་བྱས་ཙང་དེ་རིང་བྱ་ཚིག་དང་འབྲེལ་བ་ཡོད་པ་སོང་ཙང་རྗེས་འཇུག་གི་རྟགས་དབྱེ་བ་དེ་དགོས་ཡ་ཡོད་མ་རེད། འདི་ང་ཚོའི་ཕྲད་རྣམ་དབྱེ་འདྲེན་ཚུལ་དང་མིང་མཐའ་འདྲེན་ཚུལ་དང་དེ་འདྲའི་གི་རྣམ་གཞག་རེད། ཡིན་ནའི་མིང་གཞི་དང་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དེ་ད་བོད་པའི་བརྡ་སྤྲོད་སྤྱི་དང་འབྲེལ་བ་ཡོད་རེད། ལྷག་པར་དུ་བྱ་ཚིག་དང་འབྲེལ་བ་ཞེ་པོ་ཅིག་ཡོད་ངེས་རེད། བྱས་ཙང་འདི་ལ་ཡ་རྟགས་ཀྱི་རྣམ་གཞག་དེ་ངེས་པར་དུ་སྦྱང་དགོས་པ་རེད། ད་གང་ལྟར་ཕོ་མོ་མ་ནིང་མིང་བཏགས་ཀྱི་ཡོད་ནའི་འདྲ། མིང་བཏགས་ཀྱི་མེད་ནའི་འདྲ། སྒྲ་དྲག་ཞན་ཅིག་གི་དབང་གིས་རེད་བ། དཔེར་ན་ཀ་དང་ཁ་ག་གསུམ་བྱས་པ་ན་ཀ་དེ་སྒྲ་དྲག་ཤོས་རེད། ག་དང་ཁ་གཉིས་དེ་སྒྲ་ཞན་པ་རེད་བ། ཅ་སྒྲ་དྲག་པ་བྱས་ཆ་དང་བྱ་གཉིས་སྒྲ་ཞན་པ་རེད་བ། བྱས་ཙང་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་འདྲ་པོ་བྱས་པ་ན་ཅ་ཆ་ཟེར་མིང་གཞིའི་དབང་དུ་བྱས་པ་ཡིན་ནའི་རེད་བ། ཨ་ནི་བཀོལ་ཁོལ་ཟེར་ཡ་འདྲ་པོ་དང་ཕོ་དང་མ་ནིང་གཉིས་ཐོན་ཡོང་གི་འདུག་བ། རེད་བ། ཀ་འག་ཟེར་ཡ་ཕོ་དང་མོ་ཐོན་ཡོང་གི་འདུག་བ། འོ་ད་ག་ནང་བཞིན་ག་རེ་རེད། གཏོར་འཐོར་ཟེར་ཡ་འདྲ་པོ་དང་རྡིབ་རྡིབ་ཟེར་ཡ་འདྲ་པོ་དང་རེད་བ། འོ་འདུག་བྱས་ནས་ད་ད་ལྟ་མིང་གཞིའི་དབང་དུ་བྱས་པ་ཡིན་ན། ད་སྔོན་འཇུག་འདྲ་བོ་ཡིན་ན་སྔོན་འཇུག་ང་ཚོའི་ཁ་ནས་འདོན་གྱི་ཡོད་མ་རེད་དེ། ཡི་གེ་བྲིས་དུས་གནའ་སྔ་མོ་ནང་བཞིན་བྲིས་ཀྱི་ཡོད་རེད་བ། འདོན་པའི་སྐབས་ནང་བཞིན་བྲིས་ཀྱི་ཡོད་རེད་བ། བྲིས་ཀྱི་ཡོད་པ་སོང་ཙང་གནའ་སྔ་མོ་འདོན་པའི་སྐབས་ནང་བཞིན་བྱས་ན། ག་རེ་འདུག་དཔེར་ན་བྱེད་འབྲེལ་ལས་ཚིག་གི་སྔོན་འཇུག་གཙོ་བོ་བ་རེད་བ། བྱེད་མེད་ལས་ཚིག་གི་སྔོན་འཇུག་དེ་འ་རེད་བ། དཔེར་ན་དུས་འགྱངས་ཟེར་ཡ་ཅིག་ན་བ་འོག་འགྱ་ང་འགྱངས། མིང་གཞི་དང་དབྱངས་དེ་ཚོ་ཁྱད་པར་ཁྱོན་ནས་མེད་ནའི་རེད་ད། བ་འོག་འགྱངས་ལབ་ན་དུས་ཚོད་བཀང་སྟེ་ནས་འགྱངས་པའི་དོན་དག་རེད། འ་འོག་འགྱངས་ལབ་ན་ཁོ་རང་རང་བཞིན་གྱི་དུས་ཚོད་འགོར་སོང་བའི་དོན་དག་འདྲ་པོ་ཅིག་ཡོད་རེད་བ། འོ་དེ་འདྲ་ནང་བཞིན་བྱས་ནས་ག་རེ་ཟེར་དེ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གི་ཁྱད་པར་དེ་ཡང་དེ་ནས་འགྲོ་གི་འདུག་བ། ད་ངས་དེ་ད་ལྟ་འདིའི་ཆེད་དུ་ད་བྱ་ཚིག་རིགས་གཉིས་འདྲ་པོ་ཅིག་ད་དུས་གསུམ་འདྲ་པོ་བྱས་པ་ཡིན་ནའི་དུས་གསུམ་སྤྱི། དུས་གསུམ་བྱེ་བྲག་དུས་གསུམ་ཐོར་བུ་ཆ་ཚང་ལོག་གི་འདས་པ་ག་རེ་བ་སྔོན་འཇུག་རྐྱང་རྐྱང་རེད་བ། བྱས་ཙང་དུས་འདས་པ་སྔོན་འཇུག་བ་གིས་སྟོན་གྱི་ཡོད་རེད་བ། རེད་བ། ད་དེ་ནས་ག་རེ་ཟེར་དེ་དུས་གསུམ་བྱེ་བྲག་ལ་ཡང་ད་ལྟ་བ་ལ་སྔོན་འཇུག་ཡོད་མ་རེད་མ་གཏོགས་དུས་གསུམ་སྤྱི་དང་དུས་གསུམ་ཐོར་བུ་གཉིས་ཀྱི་ད་ལྟ་བ་འ་སྔོན་འཇུག་རེད་བ། ད་དུས་གསུམ་སྤྱི་ལ་སྤྱི་བརྗོད་བདེ་བརྗོད་རེད། ག་འོག་ཅ་ན་ཅོ་ད་ཅོད། ག་འོག་ས་ན་སོ་ག་སོག་ཟེར་ཡ་འདི་ཚོའི་རིགས་ཉུང་ཤས་ཅིག་ལ་མོ་འགྲོ་ས་མེད་ནས་མ་ནིང་འགྲོ་གི་ཡོད་རེད་མ་གཏོགས་རེད་བ། གཞན་མ་གཏོགས་སྔོན་འཇུག་མོ་རྐྱང་རྐྱང་མོ་འ་ཡིག་རྐྱང་རྐྱང་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དུས་གསུམ་སྔོན་འཇུག་དང་མིང་གཞི་གཉིས་ཀའི་ག་ས་སྔོན་འཇུག་དང་མིང་གཞི་གཉིས་ཀའི་གི་རྟགས་དེ་ང་ཚོའི་བྱ་ཚིག་གི་གཟུགས་འགྱུར་སྟངས་དང་འབྲེལ་བ་ཡོད་པ་ཡིན་པ་སོང་ཙང་ཨ་ནི་ངེས་པར་དུ་སྦྱང་དགོས་ཀྱི་རེད་ལབ་བྱས། ད་བོད་ཀྱི་སྐད་ཡིག་གི་མིང་གཞི་སྔོན་འཇུག་མིང་གཞི་དང་སྔོན་འཇུག་ གཉིས་ཀྱི་ཨ་ནི་ག་རེ་ཟེར་སྒྲ་རྩོལ་དང་སྐྱེ་གནས་ལེགས་པར་ཤེས་དགོས་ལབ་བྱས། ད་འདི་ངེས་པར་དུ་ཤེས་དགོས་ཀྱི་རེད་བྱས། ད་སྒྲ་རྩོལ་ཤེས་དགོས་ཟེར་ཡ་དེ་ད་ལྟ་ངས་ལབ་རྒྱུ་དེ་གས་རེད། ད་སྐྱེ་གནས་ཤེས་དགོས་ཟེར་ཡ་དེ་ག་རེ་བྱས་ལབ་ན་ཡང་ང་ཚོ་ཁྱད་པར་གཅིག་འདུག་ཨ། ཁྱད་མཚར་བོད་ཀྱི་ཡི་གེ་གི་འགྲོ་སྟངས་རོ་ཞིག་ཞེ་པོ་ཞིག་འདུག་ཨ། དཔེར་ན་ག་སྔོན་འཇུག་རེད་དེ། ག་འོག་ཀ་ག་འོག་ག་ག་འོག་ག་ག་འོག་ང་ཁྱོན་ནས་ཡོད་མ་རེད་བ། སྐྱེ་གནས་གཅིག་པ་ཡིན་ན་ཁྱོན་ནས་ཡོད་མ་རེད། ད་ག་ནང་བཞིན། ད་སྔོན་འཇུག་རེད་དེ། ད་འོག་ཏ་ད་འོག་ཐ་ད་འོག་ད་ད་འོག་ན་ཁྱོན་ནས་ཡོད་མ་རེད། གང་ཟེར་སྐྱེ་གནས་གཅིག་པ་རེད་བ། རེད་བ། སྤྱིར་བཏང་ཕོ་དང་ཕོ་ནས་ཕོ་དང་མོ་ལ་འཇུག་ཟེར་ཡ་ཡོད་རེད་བ། སྔོན་འཇུག་ཕོ་དེ་སྔོན་འཇུག་ཕོ་དང་མོ་ལ་མིང་གཞི་ཕོ་དང་མོ་ལ་འཇུག་གི་རེད་ལབ་ཀྱི་ཡོད་རེད་དེ། བ་སྔོན་འཇུག་ཕོ་རེད་དེ། ཡིན་ནའི་བ་འོག་པ་ག་བ་ཡོད་མ་རེད་བ། བ་འོག་ཕ་ཡོད་མ་རེད། བ་འོག་བ་ཡོད་མ་རེད། བ་འོག་མ་ཡོད་མ་རེད། བྱས་ཙང་ཕ་དེ་མ་ནིང་ཕུད་པས་པ་བྱས་བ་བྱས་མ་དེ་ཡི་གེ་མིང་གཞི་ཕོ་མོ་རེད་བ། མིང་གཞི་ཕོ་མོ་རེད་དེ། བ་འོག་པ་བ་འོག་ཕ་བ་འོག་བ་བ་འོག་མ་ཁྱོན་ནས་མེད་པ། དེ་མེད་པ་སོང་ཙང་། ཕ་གི་དུས་གསུམ་བཤད་དུས་དུས་གསུམ་སྤྱི་དམིགས་བསལ་ཟེར་ཡ་དེ་ག་རེ། དབྱེ་བྱ་འབྱེད་བྱེད་ཆེ། དབྱུང་བྱ་འབྱུང་བྱེད་ཆུང་ཟེར་ཡ་ཚང་མ་འདས་པ་ལ་ཡ་བ་སྔོན་འཇུག་མ་འཇུག་པ་དེ་ག་རེ་ཟེར་ན་མིང་གཞི་དེ་མ་ནིང་ག་རེ་ཟེར་མིང་གཞི་དེ་ཁོ་པ་དེ་རེད་དེ་བ་ཆུ་ལ་སྐྱེ་རྒྱུ་རེད་བ། འོ་དེ་འདྲ་སོང་ཙང་ངས་སྐྱེ་གནས་དང་སྒྲ་དྲག་རྩོལ་གཉིས་པོ་དེ་ངེས་པར་དུ་ཤེས་དགོས་ཀྱི་རེད། འདི་གི་བྱ་ཚིག་རིགས་གཉིས་དང་། ཨ་ནི་རིགས་གཉིས་སོ་སོའི་དུས་གསུམ་སྐུལ་ཚིག་བཅས་པ་སྒྲུབ་སྟངས་ལ་ཁྱད་པར་ཞེ་པོ་འགྲོ་གི་རེད། སྐད་ཡིག་དང་ཐད་ཀར་འབྲེལ་བ་ཡོད་རེད། བརྡ་སྤྲོད་དང་ཐད་ཀར་འབྲེལ་བ་ཡོད་རེད། འདི་ཤེས་དགོས་ཀྱི་རེད་ཟེར་ཡ་གཅིག་རེད། བྱས་ཙང་དེ་གས་གཅིག་ཐུགས་སྣང་བཏང་དགོས་ཀྱི་རེད་ཟེར། ད་དེ་རྗེས་བོད་སྐད་ཀྱི་སྔོན་འཇུག་ཅན་གྱི་མིང་ཚིག་ཅི་ཙམ་གྲུབ་ཚུལ་ཤེས་དགོས་ཟེར་ཡ་དེ་ད་ཕལ་ཆེར་འདི་ཞེ་པོ་ད་གལ་ཆེན་པོ་མ་རེད་དེ། ཡིན་ནའི་ངས་འདི་ལབ་དགོས་རེད། ད་ང་ཚོ་རྟགས་འཇུག་ནང་ལ་ཡིན་ན་ཕོ་ནས་ཕོ་དང་མོ་ལ་འཇུག་མོ་ནས་མོ་དང་མ་ནིང་ལ་མ་ནིང་ཡང་ནས་ཕོ་མོ་ལ་ཟེར་ཡོད་རེད་བ། སྔོན་འཇུག་དེ་མིང་གཞི་ག་ལ་འཇུག་མ་འཇུག་ཡོད་རེད་བ། འོ་དེ་གས་ཤེས་དགོས་ཀྱི་རེད་ཟེར་བྱས། དེ་རྗེས་སྔོན་འཇུག་གི་ཁར་དེ། བོད་སྐད་ཀྱི་སྔོན་འཇུག་ཅན་གྱི་མིང་ཚིག་ཅི་ཙམ་གྲུབ་ཚུལ་ཤེས་དགོས་ཀྱི་རེད་ཟེར། སྔོན་འཇུག་ཅན་གྱི་མིང་ཚིག་ག་ཚོད་སྔོན་འཇུག་མེད་མཁན་དེ་གས་འབྲེལ་བ་ཡོད་མ་རེད། སྔོན་འཇུག་ཡོད་མཁན་དེ་གས་ཨ་ནི་སྔོན་འཇུག་དེ་ག་འདྲས་ཐོབ་མ་ཐོབ་ཡོད་རེད་བ། འོ་དེ་ཤེས་དགོས་ཀྱི་རེད་ཞིག་བྱས། ཨོ། ད་དེ་ནས་དེའི་རྗེས་ག་རེ་འདུག་ཨ་ནི་དེ་ནས་དེ་རྗེས་དོན་གྱི་འཇུག་ཡུལ་དུ་མ་ཅན་གྱི་བརྡ་སྤྲོད་ཀྱི་ཐ་སྙད་ཀྱི་དོན་གྱི་འཇུག་ཡུལ་རྣམས་རེ་རེ་ནས་ཨ་ནི་ག་རེ་ལེགས་པར་ངོ་འཕྲོད་པར་བྱས་ཏེ། ཨ་ནི་ག་རེ་འདུག་ཟེར་ན་སླད་སྐབས་དོན་གྱི་འགྲེལ་བ་ལྟར་གོ་དོན་མ་ནོར་བ་དགོས་ཅེས། དཔེར་ན་བྱ་ཡུལ་བྱེད་པ་བྱ་བ། ད་དེ་ནས་གཅིག་དེ་ང་ཚོ་བརྡ་སྤྲོད་སྦྱང་འདོད་ཡིན་ནའི་རེད། དཔེར་ན་གཞུང་སྦྱང་འདོད་ཡིན་ནའི་དེ་འདྲ་རེད་བ། གཞུང་སྦྱང་འདོད་དཔེར་ན་གྲུབ་མཐའ། གྲུབ་མཐའ་མ་འདྲ་བའི་ད་སྟོང་པ་ཉིད་ལབ་དགོས་པ་གཅིག་པ་རེད་དེ། སེམས་ཙམ་པའི་སྐབས་ཀྱི་བཤད་སྟངས་ཁ་ཁ། དབུ་མ་པའི་བཤད་སྟངས་ཁ་ཁ། མདོ་སྡེ་པའི་སྐབས་ཀྱི་བཤད་སྟངས་ཁ་ཁ་ཡོང་གི་འདུག་བ། ཐ་སྙད་གཅིག་རང་རེད་དེ། དེ་ནང་བཞིན་བྱས་ང་ཚོས་བརྡ་སྤྲོད་བཤད་དུས་སྒང་ལ་བྱ་ཡུལ་ལབ་དུས་བྱ་ཡུལ་གཉིས་མ་ནོར་བ་བྱེད་ཡ་གལ་ཆེན་པོ་རེད། བྱེད་པ་ལབ་པ་ཡིན་ན་བྱེད་པ་ཁོ་རང་མ་ནོར་ཡ་གལ་ཆེན་པོ་རེད། དཔེར་ན་བྱ་ཡུལ་ཟེར་དུས་བྱ་ཡུལ་གཉིས་ཡོད་རེད་བ། གཉིས་དེ་གཅིག་རྣམ་དབྱེ་གཉིས་པའི་བྱ་ཡུལ་རེད། གཅིག་བདག་གཞན་གཉིས་ཀྱི་བྱ་ཡུལ་རེད། བྱ་ཡུལ་གཉིས་པོ་དེ་ཡག་པོ་ཞེ་པོ་ཅིག་ངོས་ཟིན་ཡ་ཆེ་གལ་ཆེན་པོ་རེད། རྣམ་དབྱེ་གཉིས་པའི་བྱ་ཡུལ་ལ་བོད་པའི་སྐད་ཀྱི་རང་བཞིན་ལ་རྣམ་དབྱེ་གཉིས་པའི་བྱ་ཡུལ་ཡིན་ན་ལ་དོན་ཐོབ་ཀྱི་རེད། ཕྲད་ཐོབ་ཀྱི་རེད། དཔེར་ན་དཔེ་བཞག་པ་ཡིན་ན་ངས་ནག་པང་ལ་ཡི་གེ་བྲིས་ལབ་ན། ངས་ཤོག་གུ་ལ་ཡི་གེ་བྲིས་ལབ་པ་ཡིན་ན། བྱ་ཡུལ་གཉིས་ཀའི་སླེབས་བསྡད་ཡོད་རེད། ཤོག་གུ་དེ་ཡང་ཤོག་གུའམ་ནག་པང་དེ་ཡང་བྱ་ཡུལ་རེད་ལ་ཡི་གེ་དེ་ཡང་བྱ་ཡུལ་རེད། ཡིན་ནའི་ངས་ནག་པང་ལ་ཡི་གེ་ལ་བྲིས་ཁྱོན་ལབ་ཀྱི་མ་རེད་བ། རེད་བ། ཨོ་བྱས་ཙང་ནག་པང་ལ་ཡི་གེ་བྲིས་ལབ་ཀྱི་རེད་བ། ད་དེ་ལ་ཚིག་གྲོགས་དབང་གིས་དཔྱད་པ་བྱེད་ན། བྱ་ཡུལ་གཙོ་བོ་དེ་ཡིན་པ་ཡིན་ན་བདག་གཞན་གཉིས་སྐབས་ཀྱི་བྱ་ཡུལ་དེ་ཡིན་ན་བྲི་ཡ་ག་རེ་རེད་ལབ་ཀྱི་རེད། ང་ཚོས་བྲི་བྱ་ག་རེ་རེད། བྲི་རྒྱུ་ག་རེ་རེད། བྲི་ཡ་ག་རེ་རེད། ཚིག་གྲོགས་དེ་འདྲས་སྦྱར་གྱི་རེད། ནག་པང་དང་ཤོག་གུ་དེ་ཡིན་ན་བྲི་ས་ག་རེ་རེད་ལབ་ཀྱི་རེད་བ། བྲི་ས་ག་རེ་རེད། བྲི་ས་ག་རེ་སྒང་བྲིས་ཡིན་ལབ་ཀྱི་རེད་བ། བྲི་ཡ་ག་རེ་བྲི་ས་ག་རེ་སྒང་བྲིས་ཡིན། རྩད་གཅོད་བྱེད་ནས་རྩད་གཅོད་བྱེད་དུས་ཁག་ཁག་འདུག་བ། བྱས་ཙང་འདི་གཉིས་ངས་ཡག་པོ་ཤེས་དགོས་ཀྱི་རེད་ཟེར། སྤྱིར་བཏང་བྱ་ཡུལ་གྱི་མིང་གོ་བ་ཙམ་གྱིས་དེ་གཉིས་འཁྲུག་ཡ་ཉེན་ཁ་ཡོད་རེད། རྒྱུ་མཚན་གཅིག་དེ་རེད། གཉིས་པ་ལ་དེ་གཉིས་ཀྱི་རྒྱབ་ལྗོངས་ཡག་པོ་མ་ཤེས་པ་ཡིན་ན། ལེགས་སྦྱར་སྐད་ཡིག་ལ་བྱ་ཡུལ་གཉིས་ཀའི་ལོག་བྱེད་སྒྲ་ཐོབ་ཀྱི་ཡོད་རེད། བྱ་ཡུལ་དེ་གཉིས་ཀའི་བྱེད་སྒྲ་ཐོབ་ཀྱི་རེད། དཔེར་ན་ང་ཚོས་པུས་ཏ་ཀམ་པ་ཋ་མི་ལབ་ཀྱི་ཡོད་པ། དེབ་ལ་ཀློག་གི་ཡོད་ཟེར་མཁན་འདྲ་པོ་ཡོད་རེད། རྣམ་དབྱེ་གཉིས་པ་ཐོབ་ཀྱི་འདུག་ཨ། པུས་ཏ་ཀམ་པ་ཋ་མི་ལབ་བྱས། ང་ཚོས་དེབ་ཀློག་གི་ཡོད་ལབ་ཀྱི་མ་རེད་ལབ་ཀྱི་རེད་མ་གཏོགས་དེབ་ལ་ཀློག་གི་ཡོད་ལབ་ཀྱི་མ་རེད་བ། ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལ་སྐད་རྒྱག་མཁན་ནང་ལ། བྱ་ཡུལ་གཙོ་བོ་དེ་ལ་བདག་གཞན་གཉིས་ཀྱི་སྐབས་ཀྱི་གཞན་འམ་བྱ་ཡུལ་དེ་ལ་རྣམ་དབྱེ་གཉིས་པ་སྦྱར་མཁན་མང་པོ་འདུག་དཔེར་ན་ང་གྲོགས་པོ་ལ་སྒུག་བསྡད་ཡོད་ཟེར། ད་ངས་རྟག་པར་འཛིན་གྲྭ་ནང་ལབ་ཀྱི་ཡོད། མ་ལབ་ཨ་ལབ་སྟེ། ཨ་མས་ང་ལ་བརྡུངས་སོང་ལབ་ཀྱི་འདུག་ཨ། ཕྲུ་གུ་ཚོས་ང་ལ་བརྡུངས་སོང་། ཁོས་ང་ལ་བརྡུངས་སོང་ཟེར་བྱས། ཨ་ནི་ཁོ་ལ་སྐད་བཏང་ད་ཟེར་འདི་ལབ་ཀྱི་འདུག་ཨ། ཁོ་བོས་དང་མ་ལབ་བྱས་ཁོ་ལ་སྐད་བཏང་ད་ཟེར་འདྲ་བོ་དང་། ང་ལ་བརྡུངས་སོང་ཟེར་འདྲ་བོ་དང་། ཁྱོད་དེ་ག་རེ་བྱེད་ཀྱི་ཡོད་ཟེར་ན། ང་དེ་གྲོགས་པོ་སྒུག་བསྡད་ཡོད། འཛིན་གྲྭ་གཅིག་པ་སྒུག་བསྡད་ཡོད་ཟེར་ཚབ་ལ་འཛིན་གྲྭ་གཅིག་པ་ལ་སྒུག་བསྡད་ཡོད། ང་གྲོགས་པོ་ལ་སྒུག་བསྡད་ཡོད། གྲོགས་མོ་ལ་སྒུག་བསྡད་ཡོད་ཟེར་གྱི་འདུག་ཨ། ཨོ་དེ་གས་ཚང་མ་བྱ་ཡུལ་གཉིས་པོ་དེ་དབྱེ་བ་ཡག་པོ། ད་ངས་ད་གཙོ་བོ་ཚིག་འཇུག་སའི་དེ་རེད་བ། བྱས་ཙང་སྐབས་བབ་ག་པར་འཇུག་གི་རེད། གང་ཟེར་ང་ཚོ་མ་གི་བདག་གཞན་སྐབས་ལ་བྱ་བའི་ཡུལ་དང་བྱ་ཡུལ་ག་ཟེར་བྱེད་པ་པོ་དང་བྱ་ཡུལ་གཅིག་ལབ་ཀྱི་ཡོད་རེད་བ། ཨོ་སུམ་ཅུ་པའི་སྐབས་ལ་བྱེད་པ་པོ་དང་བྱ་ཡུལ་ལབ་ཀྱི་ཡོད་རེད་བ། བྱས་ཙང་བྱ་ཡུལ་གཉིས་པོ་དེ་ཡིན་གཅིག་མིན་གཅིག་མིང་གཅིག་པ་རེད་དེ། ཁོ་གཉིས་ཁག་ཁག་བྱས་ཤེས་པ་བྱེད་དགོས་རེད་བྱས། ད་དེ་ཁྱེད་རང་ཚོ་ཨིན་ཇི་ཡག་པོ་ཤེས་མཁན་ཡིན་ན་ཨིན་ཇི་ཚོས་ཀྱི་direct object དང་indirect object ལབ་ཀྱི་དེ་གཉིས་ལ་ཡ། ད་ལྟ་ང་ཚོས་ལ་དོན་ཐོབ་ས་དེ་ལ་indirect object ལབ་ཀྱི་ཡོད་རེད། ལ་དོན་མ་ཐོབ་ས་དེ་ལ་direct object ལབ་ཀྱི་ཡོད་རེད། ཨོ། བྱས་ཙང་འདི་གཉིས་ཤེས་ཡ་དེ་གལ་ཆེན་པོ་རེད། དམིགས་བསལ་དེང་སང་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་ད་དེ་ནས་ངས་བྱེད་པ་ལབ་པ་ཡིན་ན། དཔེར་ན་བྱ་བྱེད་ལས་གསུམ་ག་ལ་བྱེད་པ་པོ་ག་རེ་ཟེར་དེ་བྱེད་པ་ཟེར་ཡ་གཅིག་ལབ་ཀྱི་རེད། དེ་ནས་ག་རེ་ལབ་ཀྱི་རེད། ང་ཚོས་བྱེད་པ་པོ་ཕལ་པ་ལ་བྱེད་པ་ལབ་ཀྱི་རེད། དེ་ནས་བྱ་ཚིག་ད་ལྟ་བ་ལ་བྱེད་པ་ལབ་ཀྱི་རེད། ཤེས་ཀྱི་འདུག་ཨ། བྱས་ཙང་བྱེད་པ་ལབ་ས་དེ་ཚིག་གཅིག་རང་རེད་དེ། ལབ་ས་མ་འདྲ་མ་འདྲ་ཡིན་པ་དེ་ཧ་གོ་དགོས་རེད་ལབ་བྱས། བྱེད་པ་པོ་ལས་བྱེད་པ་ལབ་པའི་སྐབས་ཡོད་རེད། དཔེར་ན་ག་དུས་ཡོང་གི་འདུག་ཟེར་ན། བྱ་བྱེད་ལས་གསུམ་ལབ་དུས་བྱེད་ཟེར་བྱེད་པ་པོ་ལབ་ཀྱི་ཡོད་ཅིག་ལབ་ཀྱི་ཡོད་པ། དེ་ནས་ང་ཚོས་རྟགས་འཇུག་གི་ད་དེ་གི་ག་རེ་ཟེར་ཤོ་ལོ་ཀ་གཅིག་པོ་དེ་གི་དོན་དག་ཡག་པོ་བྱས་ནས་འགྲེལ་བཤད་བརྒྱབ་པའི་གཞུང་ག་རེ་རེད། དཀའ་གནད་གསལ་བའི་མེ་ལོང་རེད། དཀའ་གནད་གསལ་བའི་མེ་ལོང་ནང་ལ་ག་རེ་ལབ་ཀྱི་ཡོད། ང་ཚོས་དཔེར་ན་བདག་གཞན་གྱི་གོ་དོན་བཤད་པའི་སྒང་ལ་ཐོག་མར་དེ་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས། བྱེད་པོ་དང་དེ་ཡི་བྱེད་པ་གཉིས་པོ་ནི་ཟེར་བྱེད་པ་བརྗོད་པ། དེའི་སྐབས་ལ་མི་མང་ཆེ་གིས་བྱེད་པ་ཕལ་པ་དེ་ལ་གོ་བ་ལེན་གྱི་འདུག་ཨ། ཁ་ཤས་ཁ་ཤས་དེབ་བྲིས་སྐྱོར་ནང་ལས་བྱེད་པ་ཕལ་པ་ལ་གོ་བ་ལེན། ཁྱོན་ནས་བྱེད་པ་ཕལ་པ་མ་རེད། བྱེད་པ་སུས་བྱ་ཚིག་ད་ལྟ་བ་རེད་དེ། བྱ་ཚིག་ད་ལྟ་བ་རང་དང་བྱ་ཚིག་ད་ལྟ་བ་མ་ལབ་ན་འགྲིག་ཡག་ཁོ་རང་ཡོད་མ་རེད་དེ། འོ་ཕར་ཕྱིན་སི་ཏུ་འགྲེལ་ཆེན་ནང་ལྟ་དང་རྦད་ནོར་བསྡད་ཀྱི་རེད། གལ་སྲིད་བྱེད་པ་སུ་བྱེད་པ་པོ་ཕལ་པ་ལ་གོ་བ་ལེན་སོང་ན། ད་འདི་མིན་པ་བྱས། བྱེད་པ་པོ་ལ་དབྱེ་དུས་ཙམ་ནས་ཨ་ནི་བྱེད་པ་པོ་དང་བྱེད་པ་གཉིས་ལབ་ཀྱི་ཡོད་པ། དཔེར་ན་ཤིང་མཁན་གྱིས་ཤིང་མཁན་གྱིས་སྟ་རེས་ཤིང་བཅད་ཟེར་དུས་ཨ་ནི་ཤིང་མཁན་ནི་བྱེད་པ་པོ་དང་སྟ་རེ་བྱེད་པ་ཡིན་ལབ་ཀྱི་འདུག་ཨ། འོ་དེ་དུས་ཙམ་ནས་བྱེད་པ་པོ་ཕལ་པ་དེ་ལ་ལབ་ཀྱི་ཡོད་རེད། བྱེད་པ་པོ་གཙོ་ཕལ་གཉིས་ནང་ནས་ཕལ་པ་དེ་ལ་བྱེད་པ་ལབ་ཀྱི་ཡོད་རེད། ཡིན་ནའི་ད་ལྟ་དཀའ་གནད་གསལ་བའི་མེ་ལོང་ནང་གི་བྱེད་པོ་དང་དེ་ཡི་བྱེད་པ་གཉིས་པོ་དངོས་པོ་བདག་ཡིན་ཟེར་དུས་བྱེད་པ་དེ་བྱ་ཚིག་ད་ལྟ་བ་རེད་མ་གཏོགས་འདི་ག་རེ་ཟེར་དེ་བྱེད་པ་དེ་ཁྱོན་ནས་མ་རེད། ད་ག་ནང་བཞིན་ངས་འདིའི་འོག་ལ་བྱ་བ་ལ་ཡ་བྱ་བ་གོ་བ་ལེན་དགོས་རེད་ལབ་ཀྱི་འདུག་ཨ། བྱ་བ་ལ་གོ་བ་ལེན་དགོས་རེད་ཟེར་དུས། བྱ་བ་ལབ་དུས་བྱ་བ་སྤྱི་ཙམ་ལ་གོ་བའི་སྐབས་ཡོད་རེད། འོ་བྱ་བ་ལབ་དུས་བྱ་ཚིག་མ་འོངས་པ་ལ་དམིགས་བསལ་བྱ་ཚིག་མ་འོངས་པ་གཅིག་པོ་ལ་གོ་བའི་སྐབས་ཡོད་རེད། དཔེར་ན། ཡང་བསྐྱར་དེའི་རྐྱེན་བྱས་ནས་འདི་མ་ཤེས་ནས་ནོར་གྱི་འདུག་ཨ། ག་རེ་ཟེར་དེ་ཨ་ད་ངས་ད་ལྟ་རང་འདི་ལ་བྱེད་པོ་དང་དེའི་བྱ་བ་གཉིས་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་དེའི་བྱ་བ་གཉིས་པོ་དངོས་གཞན་ལབ་ཀྱི་འདུག་ཨ། བྱ་ཡུལ་དང་དེའི་བྱ་བ་གཉིས་པོ་དངོས་པོ་གཞན་ལབ་དུས་བྱ་བ་སྤྱི་ཙམ་ལ་གོ་བ་ལེན་གྱི་འདུག་ཨ། བྱ་བ་སྤྱི་ཙམ་ལ་ཁྱོན་ནས་གོ་བ་ལེན་ཡ་མ་རེད། བདག་གཞན་གཉིས་ལ་ཡོད། བདག་གཞན་གཉིས་ཀྱི་ནང་ནས་གཞན་གྱི་ནང་ལ་ཡོད་པའི་དངོས་པོ་གཉིས་སྦྱོར་བ་འདི་གཉིས་ལ་གོ་བ་ལེན་ཡ་རེད། གཞན་གྱི་ནང་ལ་དངོས་པོ་ག་རེ། བྱ་བའི་ཡུལ་དང་བྱ་ཚིག་མ་འོངས་པ་དེ་རེད་མ་གཏོགས་ཡོད་མ་རེད་བ། བྱས་ཙང་འཕོ་ནས་འདས་དང་གཞན་སྒྲུབ་ཕྱིར་ཟེར་གཞན་གྱི་དཔེ་བརྗོད་གཞན་གྱི་དོན་དག་བཤད་ཡོང་གི་ཡོད་རེད་བ། འོ་ད་འདི་ནང་བཞིན་གྱི་ད་དེ་ངས་འདི་ལ་ད་དཔེ་བརྗོད་ཙམ་ཞིག་རེད། འདི་འདྲས་གང་ལྟར་མིང་ཅན་གྱི་འདི་འདྲས་ག་རེ་ཟེར་དེ། ཕ་གའི་ཐ་སྙད་གཅིག་ཡིན་པ་ལ་སྐབས་ཐོབ་གོ་ས་མ་འདྲ་མ་འདྲ་ཡོད་པ་དེ་ནོར་རྒྱུ་ཡོད་མ་རེད། ད་ག་ནང་བཞིན་ལས། དེ་ད་ལྟ་ངས་ལས་ལབ་མི་འདུག་ཨ། ལས་ལབ་དུས་ཙམ་ནས་ཡང་། ལས་དང་བྱ་ཡུལ་དོན་གཅིག་སྟེ། དེ་ལྟའི་བྱ་བའི་ཡུལ་ཞིག་ལ་བྱ་བ་བྱེད་པ་སྟོན་པ་ན་གཉིས་པ་ལས་སུ་བྱ་བ་དང་ལབ་ཀྱི་འདུག་ཨ། ལབ་ཀྱི་འདུག་ཨ། ལས་གཅིག་ལབ་ཀྱི་འདུག་ཨ། དེ་དུས་ཙམ་ནས་ལས་ག་རེ། ལས་སུ་བྱ་བ་ཞེས་པའི་ལས་དེ་རེད། རྣམ་དབྱེ་གཉིས་པའི་བྱ་ཡུལ་རེད། ལས་དང་བྱ་ཡུལ་གཉིས་དོན་གཅིག་ལ་རྣམ་དབྱེ་གཉིས་པའི་བྱ་ཡུལ་ལས་ལབ་དགོས། བྱས་ཙང་ལས་སུ་བྱ་བ་ཟེར་སཾ་སྐྲྀཏ་ནང་ཀ་རམ་ཟེར་ཡ་ད་ག་རང་ཚུར་བསྒྱུར་བཞག་རྒྱུ་རེད། ད་ཡང་ལས་གཅིག་ག་པར་ཡོང་གི་རེད། ལས་རྒྱུ་འབྲས་ལས་དེ་ཚོ་ལབ་ཀྱི་མེད། ད་ངས་ལས་རྒྱུ་འབྲས་ཀྱི་ལས་དང་ལས་ལས་དགོས་རེད་ཟེར་བྱ་ཚིག་དེ་ཚོ་ད་ལབ་ཀྱི་ཁོ་རང་མེད། ད་ག་རང་རྟགས་འཇུག་གི་གཞུང་ཁོ་རའི་ནང་ལ་ལས་ཟེར་དུས་ཡང་ག་རེ་ཡོད་རེད། ང་ཚོ་བྱ་བྱེད་ལས་གསུམ་ཞེས་པའི་ལབ་ཀྱི་ཡོད་པ། བྱ་བྱེད་ལས་གསུམ་ཟེར་དུས་བྱ་ཟེར་དུས་བྱ་བ་དང་ཟེར། ལས་ཟེར་དུས་ག་རེ། ཡུལ་དང་། བྱ་བྱེད། བྱ་ཟེར་དུས་བྱ་བ། བྱེད་ཟེར་དུས་བྱེད་པ་པོ། ལས་ཟེར་དུས་ག་རེ། ཨ་ནི། ག་རེ་ཡུལ་གོ་དགོས་རེད་ལབ་ཀྱི་ཡོད་པ། ཨོ་དེ་འདྲས་སོང་ཙང་ཡང་བསྐྱར་ལས་ཞེས་པའི་སྐབས་ལ་ལས་དེ་རྣམ་དབྱེ་གཉིས་པའི་བྱ་ཡུལ་ལ་གོ་བའི་སྐབས་ཡོད་རེད་ལ། བདག་གཞན་གཉིས་ཀྱི་ཡུལ་དེ་ལ་གོ་བའི་སྐབས་ཡོང་གི་འདུག་ཨ། ཨོ་ད་དེ་འདྲ་ནང་བཞིན་བྱས་ནས་ཐ་སྙད་དེ་ཚོའི་རིགས་དེ་ཡག་པོ་ཤེས་དགོས་རེད། རྫོབ་རྒྱག་རྒྱུ་ཡོད་མ་རེད་ཟེར། དེ་ཚོ་ཐ་སྙད་དེ་འཁྲུག་འགྲོ་ན་སྐབས་བབ་ག་པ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 ་གོ་དགོས་ཀྱི་ཡོད་མེད་དེ་ཧ་མ་གོ་བ་ཡིན་ན་ཨ་ནི་གཞུང་གི་གོ་དོན་ག་དུས་ནས་གསལ་པོ་ཆགས་ཀྱི་མ་རེད། ཨོ་ད་འདི་ལབ་ཡག་དེ་རེད། དེ་འདྲ་སོང་ངས་འདིའི་སྐབས་ལ་བཤད་བཞག་འདུག་ཨ། ཨོ་དེ་རྗེས་ཟེར་དོན་གྱི་འཇུག་ཡུལ་དུ་མ་ཅན་གྱི་དོན་གྱི་འཇུག་ཡུལ་གཉིས་གསུམ་བཞི་དེ་འདྲ་ཡོད་པས་སོ། ཡོད་པས། དུ་མ་ཅན་གྱི་བརྡ་སྤྲོད་ཀྱི་ཐ་སྙད་རྣམས་ལབ་དུས་ཨོ་དེ་རེད་ད། ཡུལ་དང་བྱེད་པ་དང་བྱ་བ་དང་བྱས་པ་དང་ཟེར་ཡ་འདྲ། དཔེར་ན་བྱས་པ་ལབ་ནས་བྱས་ཟེར་ཡ་དེ་གཉིས་གོ་དགོས། གཅིག་བྱ་བ་བྱས་ཟིན་པ་ལ་འདས་ཚིག་ལ་གོ་དགོས་རེད། རོ། བྱས་པ་ལབ་ཡོང་དུས། གཅིག་ག་རེ་བྱས་བྱ་བ་ག་རེ་ཟེར་འདས་པ་ལ་གོ་ཡ་གཅིག་དང་གཅིག་བྱ་བ་བྱས་ཟིན་པ་ཙམ་ལ་གོ་ཡ་གཅིག་བྱ་བྱེད་བྱས་ཨིན་ཇི་གི་done ཟེར་ཅོ་རོ་བ། do did ལབ་དང་done ཟེར་ཅོ་ར། དེའི་སྐབས་ལ་གོ་གི་རེད། ངས་བྱ་བ་བྱས་ཡིན། གཅིག་བྱས་པ་ཟེར་དུས་བྱ་བ་འདས་པའི་མིང་ཙམ་ལ་བྱས་པ་ཟེར་གི་རེད། དཔེར་ན་ག་བར་དུ་དེ་ག་རེ་ཟེར་དེ། མི་ཕམ་རིན་པོ་ཆེ་གི་འདིའི་ནང་ལ་ཡོང་གི་འདུག་བ། ས་མཐའི་རྣམ་དབྱེ་གི་ནང་ལ་ཡ། དེ་དག་བྱས་པ་ཟེར་ཡང་བྱ་ཚིག་གི་རང་བཞིན་ཡིན་ཕྱིར་ས་མཐའ་མི་དགོས་སོ་ཟེར་ཅོ་རེད། དེ་དག་འདས་པ་ཟེར་ཡང་བྱ་ཚིག་གི་རང་བཞིན་ཡིན་ས་མཐའ་མི་དགོས་སོ། ས་མཐའ་ས་ཡང་འཇུག་མ་ཐོབ་ས་གི་བྱ་ཚིག་འདས་པ་དེ་འདྲ་ཡོད་རེད་ཟེར་ཅོ་རེད། དེ་འདྲའི་སྒང་ལ་བྱས་པ་ཟེར་ཡང་ཟེར་ན་འདས་པ་ཟེར་ཡང་ཟེར་འདས་པ་ཙམ་བྱ་ཚིག་སྤྱི་ཡོངས་ཀྱི་འདས་པའི་མིང་ཙམ་ལ་གོ་གི་ཡོད་རེད་ད། འོ་དེ་འདྲ་ཡོད་རེད། འོ་བྱས་ཙང་བརྡ་སྤྲོད་ཀྱི་ཐ་སྙད་ཀྱི་འཇུག་ཡུལ་རྣམས་རེ་རེ་བྱས་ནས་ལེགས་པར་ངོ་འཕྲོད་པར་བྱས་ཏེ་སླད་ཨ་ནི་མ་འོངས་པ་ལ་ཟེར། ཨ་ནི་ག་རེ་སྐབས་དོན་གྱི་འགྲེལ་བ་ལྟར། སྐབས་ཐོག་དོན་དག་ག་བ་རེད། རྣམ་དབྱེ་གཉིས་པ་བཤད་པའི་སྐབས། རྟགས་འཇུག་བཤད་པའི་སྐབས། འོ་བྱ་བྱེད་ལས་གསུམ་གྱི་བཤད་པའི་སྐབས་ཀྱི་འགྲེལ་བ་ལྟར། བརྡ་སྤྲོད་ཀྱི་འགྲེལ་བ། སྐབས་དོན་བརྡ་སྤྲོད་ཀྱི་འགྲེལ་བ་ལྟར་ཨ་ནི་གོ་དོན་མ་ནོར་བ་དགོས་སོ། འོ་དེ་བྱས། ད་དེ་ནས་བོད་བརྡའི་བྱ་ཚིག་གི་གོ་དོན་དང་འདིར་དབྱེ་བ་གཉིས་ཤེས་དགོས་ཀྱི་རེད་བྱས། ད་ངས་ཁྱེད་རང་ཚོར་གཅིག་ཞུ་ཡག་ཅིག་ལ་ཡ། ད་ཡང་ཐུགས་ལ་མ་བདེ་ན་གང་གང་ཡོད་མ་རེད། ད་འདི་ང་རའི་བཤད་སྟངས་ཤིག་རེད། ད་ལྟ་བར་དུ་ཕལ་ཆེར་བརྡ་སྤྲོད་ཀྱི་གཞུང་། ང་རང་ཚོའི་སུམ་རྟགས་ཀྱི་གཞུང་། རྟགས་འཇུག་གཞུང་གསུང་མཁན་ཆ་ཚང་གིས་བདག་གཞན་དང་བྱ་ཚིག་རིགས་གཉིས་མཉམ་དུ་གསུང་གི་རེད། བདག་གཞན་གཉིས་དང་། དངོས་པོ་བདག་གཞན་གཉིས་དང་བྱ་ཚིག་རིགས་གཉིས་མཉམ་དུ་བཤད་ཡོང་གི་རེད། བྱ་ཚིག་རིགས་གཉིས་གཙོ་བོར་རྩལ་དུ་བཏོན་ནས་གསུང་གི་མ་རེད། དངོས་པོ་བདག་གཞན་ངོས་འཛིན་བྱེད་ཡག་ཆེད་དུ་བྱ་ཚིག་རིགས་གཉིས་ཀྱི་རྣམ་གཞག་ཕྱེ་ཡོང་གི་རེད། ག་འདྲས་ལབ་འདུག་ཟེར་ན། དཔེར་ན་བྱ་ཚིག་བདག་གཞན་གཉིས་ངོ་སྤྲོད་བྱེད་ཡག་ཆེད་དུ་བདག་གཞན་གོ་བ་ག་པར་གོ་དགོས་རེད་ལབ་ཡོང་དུས། ཨ་ནི་ག་རེ་ལབ་འདུག་སིནྡྷུ་འགྲེལ་ཆེན་ནང་ལ་ད། བོད་པའི་གི་ད་རྟགས་འཇུག་གི་གཞུང་ཅི་ཕྱིར་འཇུག་པའི་གཞུང་སྦྱོར་བ། ཅི་ཕྱིར་འཇུག་པའི་གཞུང་དེ་འགྲེལ་པ་མ་ནོར་བ་རྒྱབ་མཁན་དང་པོ་དེ་པྲ་ཏི་རེད། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་རེད། དེ་ནས་འགྲེལ་པ་དེ་ལ་ཡང་རྒྱབ་ལྗོངས་ཀྱི་གནས་ཚུལ་ཞིབ་རྒྱས་བྱས་ནས་བཤད་མཁན་དེ་སི་ཏུ་པཎ་ཆེན་རེད། ད་དེའི་སྔོན་གྱི་རྣམ་གླིང་པཎ་ཆེན་དང་ཞྭ་ལུ་ལོ་ཙཱ་བ་དང་དེ་ཚོ་ལ་ཡང་ད་བདག་གཞན་གྱི་གོ་བ་ག་ས་ག་ལ་སླེབས་ནས་དཔེ་དེ་མིང་རྐྱང་འདྲ་བོ་དེ་འདྲས་ད་ཨ་ནི་གཅིག་དཔེ་བརྗོད་འདྲ་མ་འདྲ་བཀོད་བཞག་ད་དེ་ཁྱེད་རང་ཚོ་ཚང་མས་གཟིགས་གྲུབ་རེད་བ། ད་དེ་ནས་སི་ཏུ་པཎ་ཆེན་གྱིས་རྒྱས་བཤད་བྱས་པ་དེ་ཚུར་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཚུར་བྲིས་བཞག་རྒྱུ་ཅིག་རེད་བ། འོ་དེ་བཤད་དུས་ཙམ་ནས་ག་འདྲས་བཤད་ཀྱི་ཡོད། བྱས་ཙང་བདག་གཞན་གྱི་ངོས་འཛིན་ཡག་པོ། དཔེར་ན་ཅི་ཕྱིར་འཇུག་པའི་གཞུང་ཡག་པོ་ཤེས་པ་བྱེད་ལ་ཐ་སྙད་ལྔ་ཡག་པོ་ཤེས་དགོས་རེད་ལབ་བཞག་ཐ་སྙད་ལྔ། ཐ་སྙད་ལྔ་ག་རེ་ཟེར་ན། བདག་དང་གཅིག་བྱས། གཞན་དང་གཉིས་བྱས། དུས་ད་ལྟ། དུས་མ་འོངས། དུས་འདས་པ་ཟེར་མཁན་དེ་ལྔ་དེ་རེད་གསུངས་བཞག་རེད་བ། རེད་བ། འདི་ལྔ་དེ་ཡག་པོ་ཤེས་དགོས་ཀྱི་རེད་ལབ་ནས། ཨ་ནི་འདི་ལྔ་གི་གོ་དོན་བཤད་དུས་དཀའ་གནད་གསལ་བའི་མེ་ལོང་ནང་ལ་ཁོས་གི་ཕ་ཇོ་དེ་ཚུར་སྙིང་བསྡུས་བྱས་ནས་བཤད་དུས་ག་རེ་འདུག་ཅི་ཕྱིར་འཇུག་པ་བྱེད་ཅེ་ན། ག་རེ་ཟེར། ཐོག་མར་དེ་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་བྱ་བ་དངོས་པོ་དངོས་པོ་གཞན་ལབ་བྱས་བདག་གཞན་གཉིས་གོ་དོན་སྤྲད། དེ་བྱས་ཚར་བའི་རྗེས་ལམ་སང་ག་པར་འགྲོ་གི་འདུག་དུས་གསུམ་སྒང་འགྲོ་བཞག་གི་འདུག་ཨ། འགྲོ་ནས། དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་། བྱ་བ་བྱས་ཟིན་འདས་པ། བྱ་བ་བྱེད་རྒྱུ་མ་འོངས། བྱེད་བཞིན་པ་ད་ལྟའོ་ཟེར་དུས་གསུམ་སྒང་འགྲོ། དེ་ནས་བདག་གཞན་དུས་གསུམ་གྱི་ཁྱབ་ཆེ་ཆུང་བལྟས་ཚེ་གསུངས། དེ་རྗེས་ལ་ཨ་ནི་དཔེ་བརྗོད་འགྲོ་ཚར་རེད། ད་ག་རང་ཚར་རེད། ཡིན་ནའི་ངས་བྱས་ན་འདི་བལྟས་འགྲིག་གི་མི་འདུག་བསམ་གི་འདུག་ད་སྔས་མ་ཡིན་ན་ང་ཚོས་མང་པོ་སྦྱངས་ནས་ཁོ་ག་རེ་ཟེར་རེད། ཤེས་འགྲོ་གི་ཡོད་རེད། ད་དཀའ་ལས་མང་པོ་བརྒྱབ་ནས། ཡིན་ནའི་ཁྱེད་རང་ཚོ་མཇུག་མ་དགེ་རྒན་བྱེད་དུས་ཙ་ནས་ངས་ཁྱེད་རང་ཚོ་ལ་བཤད་དུས་འདི་འདྲ་རང་བཤད་གི་ཡོད་རེད། ད་བར་སྐབས་གཅིག་ནས་བྱས། བདག་གཞན་བདག་གཞན་ལོགས་ཀ་བཤད་རོགས། ཨ་ནི་བྱ་ཚིག་རིགས་གཉིས་བྱ་ཚིག་གཉིས་རེད་ལོགས་ཀ་བཤད་འོ་འདུག་འོ་དེ་རེད། ངས་བྱ་ཚིག་རིགས་གཉིས་ཟེར་དུས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་རེད། ཁོ་རང་དཔེ་བོད་ཀྱི་ཐུན་མོང་མ་ཡིན་པའི་བྱ་ཚིག་གི་ཁྱད་ཆོས་རེད། ཨིན་ཇི་འདྲ་བོ་ཡིན་ན་broken ཡིན་ན་broken། མི་གཅིག་གིས་གཞན་པ་གཅིག་གིས་འདུག་སེ་བཅག་ནས་རྩོལ་བ་བྱས་ནས་བཅག་ནས་broken རེད། ཁོ་རང་ཁོ་རང་དུམ་བུ་གཉིས་ཕྱིན་ནས་broken རེད། Broken itself འདྲ་ལབ་ན་མ་གཏོགས་གང་ཡོད་མ་རེད། Fall down and broken itself འདྲ་ལབ་ན་མ་གཏོགས་གང་ཡོད་མ་རེད་བ། This was broken by me. འདི་ངས་བཅག་ཡིན་ཟེར་གྱི། བོད་སྐད་ནང་ལ་བཅག་ཆག་བཅད་ཆད་གཏོར་འཐོར་ལབ་བྱས་རྦད་དེ་གསལ་པོ་བྱས་ནས་ཁོ་རང་ཚིག་རྦད་ཁ་ཁ་ཡོང་གི་རེད་བ། རེད་བ། ཚིག་ཁ་ཁ་འདུག་བ། བྱས་ཙང་འདི་རྦད་དེ་བྱ་ཚིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ཁྱད། ཨིན་ཇི་ཙམ་ཨིན་ཇི་དང་བསྡུར་གྱི་ཡིན་ན་ཁྱད་ཆོས་རྦད་དེ་ཡག་ག་ཅིག་རེད་བསམ་བསམ་དྲན་གྱི་ཡོད་ངས། རེད་བ། ཨིན་ཇི་དང་ཧིན་དི་དེ་ཚོ་བསྡུར་གྱི་ཡིན་ན་ཁ་སང་ཐ་སྙད་ག་ཚོད་ཕྱུག་པ་ཡིན་ན་ཡག་ག་རེད་བ། བྱས་ཙང་དངོས་པོའི་གནས་ཚུལ་ལ་ཕ་གི་གང་ཟག་གཞན་པ་གཅིག་གིས་བྱེད་མཁན་ཡོད་ནས་བྱ་བ་བྱུང་བའི་འབྲས་བུ་དེ་དང་གང་ཟག་གཞན་པ་གཅིག་གིས་བྱེད་མཁན་མེད་པ་དང་མ་མཐོང་བ་དང་དེ་འདྲའི་གཅིག་གི་དབང་གིས་ལོགས་ཀ་ཡོང་ཡག་གི་འབྲས་བུ་ལོགས་ཀ་ཐོན་ཡག་ཅིག་དངོས་པོའི་གནས་ཚུལ་སྒང་ལ་ཡོད་པ་སོང་ཙང་དངོས་པོའི་གནས་ཚུལ་ཇི་ལྟར་ཡོད་པ་དེ་ལྟར་མཚོན་ཐུབ་མཁན་གྱི་བརྡ་སྤྲོད་ཡིན་ན་བརྡ་སྤྲོད་ཡག་པོ་བརྩི་གི་ཡོད་རེད། རེད་བ། འོ་དེ་རེད། བྱས་ཙང་ངས་དེ་ཨ་ད་ག་རེ་ཟེར་དེ། བོད་བརྡའི་བྱ་ཚིག་གི་གོ་དོན་དང་དེར་དབྱེ་བ་གཉིས་ཡོད་ཟེར། འདི་གཉིས་ཡག་པོ་ཤེས་དགོས་ཀྱི་རེད་ཟེར། ད་གཉིས་ཀྱི་ནང་ནས་དང་པོ་བཤད་ཡ་དེ་བྱ་ཚིག་གི་གོ་དོན་འདི་གང་ད་ང་ཚོ་མ་འོངས་པ་ལ་ཡང་བསྐྱར་ཐག་གཅོད་གསར་པ་བྱེད་དགོས་འདུག་མི་འདུག་ལྟ་རྒྱུ་རེད། ཧིན་དི་དང་ཨིན་ཇི་དང་སཾ་སྐྲྀཏ་དང་དེ་ཚོ་ཡིན་པ་ཡིན་ན། བྱ་ཚིག་གི་ལས་ཀ་གཉིས་བྱེད་ཀྱི་ཡོད་འདྲ་བོ་ཅིག་ཡོད་རེད། བྱ་ཚིག་གི་ལས་ཀ་གཅིག་གིས་མ་ཚད་བྱ་ཚིག་གི་ལས་ཀ་གཉིས་བྱེད་ཀྱི་ཡོད་པ་འདྲ་བོ་ཅིག་ཡོད་རེད། བྱ་ཚིག་ལས་ཀ་གཉིས་དེ་ག་རེ་ཟེར། གཅིག་དེ་གཡོ་འགུལ། དངོས་པོ་ཕ་གའི་གཡོ་འགུལ་གྱི་རྣམ་པ་གཉིས། ང་ཚོ་འདུས་བྱས་ཀྱི་ག་རེ་ཟེར། སེམས་ལྡན་དང་སེམས་མེད་དང་སེམས་ཀྱི་འདུ་ཤེས་དང་ཚོར་བ་དང་ང་རང་ནང་དོན་རིག་པ་བཤད་ན་ག་རེ། བེམ་པོ་དང་ཨ་ནི་ག་རེ་ཤེས་པ་དང་ལྡན་མིན་འདུ་བྱེད་ཟེར་ཕལ་ཆེར་དེ་གསུམ་ནང་འདུས་བཞག་ན་འགྲིག་གི་རེད་བ། དངོས་པོ་དེ་འདྲ་ག་འདྲས་ཅིག་ཡིན་པ་དེ་གྱད་ཀྱི་ནང་ནས་གཡོ་འགུལ་གྱི་རྣམ་པ་ཡོད་མཁན་དེ་གྱད་མཚོན་མཁན་དེ་བྱ་ཚིག་རེད། གཡོ་འགུལ་གྱི་རྣམ་པ་ཡོད་མཁན། རོ། གཡོ་འགུལ་གྱི་རྣམ་པ་མེད་པ་བྱས་ཁོ་རྣམ་པ་གཏན་ཆགས་པ་ཡིན་མཁན་དེ་གྱད་མཚོན་མཁན་དེ་མིང་ཚིག་དེ་གྱད་རེད། རྣམ་པ་གཏན་ཆགས་པ་དེ་གྱད་དང་གཡོ་འགུལ་གྱི་རྣམ་པ་ལ་ཡང་བསྐྱར་ཁྱད་ཆོས་བརྗོད་དགོས་ཀྱི་ཡོད་ན་ཨ་ནི་དེ་བྱ་བའི་ཁྱད་ཚིག་དང་མིང་གི་ཁྱད་ཚིག་རེད། Adjective དང་adverb རེད། བྱས་ཙང་ཇི་ལྟར་ཕ་གའི་དངོས་པོའི་གནས་ཚུལ་ལ་ཡོད་པ་ད་ག་ནང་བཞིན་ཕར་འགྲེལ་བཤད་རྒྱག་མཁན་གྱི་ཚིག་ཏག་ཏག་ཡོད་རེད། ད་ཡིན་ནའི་ཁོང་ཚོ་དེ་གའི་ཚིག་རེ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 ་དེ་གའི་གི་ཁ་ད་ག་སྒྲིག་ནི་སྐད་ཆགས་ཀྱི་མ་རེད་བ། སྐད་ཆགས་པ་ལ་ཨ་ནི་ག་རེ་ཕའི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་ན་ཚིག་ཕྲད་དེ་གའི་གི་ལས་ཀ་བྱེད་ཀྱི་ཡོད་རེད། ཁྱད་མཚར་ཞེ་པོ་ཅིག་ཡོད་རེད། དཔེར་ན་ང་རང་ཚོའི་མོ་ཊ་གི་རླངས་འཁོར་གྱི་འཁོར་ལོ་དང་རླངས་འཁོར་མི་བསྡད་ས་དང་རླངས་འཁོར་གྱི་འཕྲུལ་ཆས་དང་དེ་གས་ཚང་མ་སྣུམ་བླུགས་ས་དང་འཕྲུལ་ཆས་ཨ་མ་དེ་གས་ཚང་མ་ལོ་བཟོ་གྲྭ་ནས་སོ་སོ་བཟོ་ས་བཟོ་གྲྭ་ཁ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 ་རེད་འདུག་བ། དེ་གས་ཚུར་ཡོང་བྱས་དེ་སྤུང་གུ་བརྒྱབ་བཞག་ན། སྤུངས་བཞག་ན་མོ་ཊ་དེ་ནམ་ཡང་འགྲོ་ཡ་ཡོད་མ་རེད། དེ་མོ་ཊ་ཆགས་ཡོད་མ་རེད། ཁོ་རྒྱུ་ཆེན་ཆ་ཚང་འཛོམས་རེད་དེ། ད་ག་པར་བྱེད་དགོས་རེད་ཟེར་ན་སྣུམ་བླུགས་ས་སྣུམ་བླུགས་ས་དེ་ཁོ་རང་སྒར་ས་སྒར་ས་ཡོད་རེད། འཁོར་ལོ་སྔ་མ་སྔ་མ་སྒར་ས་ཕྱི་མ་ཕྱི་མ་སྒར་ས། མེ་འབར་སའི་གི་འཕྲུལ་ཆས་ཁོ་རང་དེ་དེ་ནས་རླངས་འཁོར་ཁ་ལོ་བ་བསྡད་ས་དེ་ནས་མེ་དོ་པོ་བཞག་ས་ཡིན་ནའི་རེད། མི་འཛུལ་ས་ཡིན་ནའི་བཞག་ས་དེ་ཏག་ཏག་འགྲིག་ནས་ཨ་ནི་གཅིག་ཁོ་ལ་ཡ་དེ་ག་རེ་ཟེར་གློག་དེ་སྤར་ཡོང་དེ་དེར་ལབ་བྱས་ཨ་ནི་མོ་ཊ་འགྲོ་ཡ་ཡོད་རེད་བ། དེ་ནང་བཞིན་བྱས་ང་རང་ཚོ་ཕྲད་དེ་གས་ལ་ཡ་ད་ཅི་ངས་ག་རེ་ཡིན་པ། འགུལ་སྐྱོད་ཅན་གྱི་མཚོན་མཁན་དེ་གས་བྱ་ཚིག་གི་ཆེད་ལས་ཀ་བྱེད་ཀྱི་ཡོད་རེད། འགུལ་སྐྱོད་མེད་ཅན་མེད་པ་བྱས་རྣམ་པ་གཏན་ཆགས་ཀྱི་དངོས་པོ་དེ་གས་ཚང་མ་མིང་གིས་མཚོན་གྱི་ཡོད་རེད། ད་དེ་ནས་ཡིན་ནའི་གི་འགུལ་སྐྱོད་དང་འགུལ་སྐྱོད་མེད་མཁན་གཉིས་ཀའི་ལ་ཁྱད་ཆོས་ཡོད་རེད། འགུལ་སྐྱོད་མེད་མཁན་ལ་དཔེར་ན་གྲུ་བཞི་དང་ནག་ནག་དང་ལེབ་ལེབ་དང་སྒོར་སྒོར་དང་དཀར་པོ་དང་ནག་པོ་ཟེར་ཡ་ད་ཚེ་དཔག་ཏོག་ཙམ་བསྡད་ན་འགྲིག་ས་ད་ལྟ་ཏོག་ཙམ་འགོར་གྱི་རེད། ད་ག་རང་ངང་འགྲོ་བཞག་གི་རེད། ངས་སློབ་སྦྱོང་ཞིག་ད། བྱས་ཙང་དེ་གས་ཚང་མ་ལོ། བྱ་བའི་ག་རེ་ཟེར་མིང་གི་ཁྱད་ཚིག་གི་ག་རེ་ཟེར་དེ་ག་རེ་ཨེཌ་ཝརབ་ཡོད་རེད་བ། ཨེཌ་ཇེག་ཊིབ་ཡོད་རེད། དེ་གས་མཚོན་གྱི་རེད། ད་དེ་ནས་བྱ་བ་མྱུར་པོ་དང་མགྱོགས་པོ་དང་ག་ལེ་ག་ལེ་དང་ཨ་ནི་བྱ་བ་ག་དུས་བྱས་ཡིན་མིན་དུས་ཚོད་དང་གཅིག་ཟེར་ཡ་ཅིག་ཡོད་རེད་བ། དེ་གས་ག་དུས་ཡོང་གི་རེད་ཟེར་ན་བྱ་བ་འགྲེལ་བཤད་རྒྱག་མཁན་དེ་ཨེཌ་ཇེག་ཊིབ་དེ་གས་རྒྱག་གི་རེད་བ་བྱས། ཡིན་ནའི་ཚིག་བཞི་པོ་དེ་མཉམ་དུ་འཛོམས་ནས་ལས་ཀ་ཁྱོན་ནས་བྱེད་ཐུབ་ཀྱི་མ་རེད། ད་ཚིག་བཞི་པོ་དེ་ཏག་ཏག་ཁོ་རང་བང་བསྒྲིགས་བྱས་ཤོག་གུ་གསུམ་བཞི་ལྔ་དེ་འདྲའི་ཡི་གེ་བྲིས་བཞག་ནས་སྐད་ཆགས་ཀྱི་མ་རེད། དེ་གའི་བར་ལ་ག་རེ་ཡོད་རེད་ཟེར་ན་བརྡ་སྤྲོད་ཀྱི་གོ་དོན་ཅན་གྱི་ཕྲད་ཚིག་ཕྲད་དེ་གས་ཡོད་རེད་བ། ཚིག་ཕྲད་དེ་གས་མོ་ཊ་དེ་གས་ཀྱི་གཅུས་པོ་འདྲ་པོ་ཅིག་སྒར་མཁན་གྱི་ཕ་གའི་བར་ལ་གཅུས་གཟེར་འདྲ་པོ་ཅིག་ཡོད་རེད། འོ་དེ་གས་ང་ཚོ་མི་ཡིན་ན་དེ་གས་ཚིག་དེ་གས་འདྲ་པོ་ཡོད་རེད། ཚིག་དེ་གས་རེད་བ། འོ་ཕྱོགས་གཅིག་ནས་ཚིག་དེ་གས་འདྲ་པོ། འོ་འདུག་བྱས་ནས་ཐ་སྙད་གང་ལྟར་དུམ་བུ་ལྔ་ལ་འགྲོ་གི་རེད་བ། ད་དུམ་བུ་ལྔའི་གི་ནང་ནས། དུམ་བུ་ལྔའི་ཐ་སྙད་དུམ་བུ་ལྔ་གི་ནང་ནས་ང་ཚོ་དེ་རིང་ག་རེ་བཤད་དགོས། བྱ་ཚིག་བཤད་ཀྱི་ཡོད་རེད་བ། བྱས་ཙང་བྱ་ཚིག་གི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ཡོང་དུས། གཅིག་དེ་ན་ཅི་རྣམ་པ་འགུལ་བ་རྣམ་པ་འགུལ་སྐྱོད་ཅན་ཅིག་ཡོད་རེད་བ། ད་འདི་ལ་ཡ་འདི་ཡིན་པ་ཡིན་ན་ག་རེ་ཟ། དཔའ་རིས་སངས་རྒྱས་ཀྱི་ད་བརྡ་སྤྲོད་ངག་སྒྲོན། བརྡ་སྤྲོད་གསལ་བའི་ག་རེ་ཟ། བརྡ་སྤྲོད་གསལ་བ། བརྡ་སྤྲོད་གསལ་བྱེད་ངག་སྒྲོན་ནང་ལ་ཡ། ཨ་ནི་སེམས་ཅན་གྱི་རྩོལ་བ་དང་བེམ་པོའི་འགྱུར་བ་མཚོན་པའི་ངག་ཡིན་ན། བེམ་པོའི་འགྱུར་བ་མཚོན་པའི་བརྡ་ཡིན་ན་དེ་འདྲ་ཅིག་ཡོད། ད་ཕལ་ཆེར་བེམ་པོ་མཚོན་པའི་འགྱུར་བ་མཚོན་པའི་བརྡ་ཡིན་ས་ཡོད། ཕལ་ཆེར་ངས་དེ་ངག་འདྲ་བོ་བྲིས་ཡོད་དེ། སེམས་ཅན་གྱི་རྩོལ་བ་དང་ལབ་བྱས་རེད་བ། ཨ་ནི་སེམས་པའི་བེམ་པོ་དེ་ཚོའི་གི་འགྱུར་བ་མཚོན་པའི་ཟེར་ཡ་རེད་བ། ཅོག་ཙེ་ཆག་བཞག་ཟེར་ཡ་འདྲ་བོ་དང་། ཅོག་ཙེ་ལུག་བཞག་ཟེར། ཅོག་ཙེ་རིལ་སོང་ཟེར་ཡ་འདྲ་བོ་དང་རེད་བ། གཅིག་ཡོད་རེད། ཅོག་ཙེ་གན་རྐྱལ་ལངས་བཞག་ཟེར་ཡ་དང་། ཅོག་ཙེ་གཅིག་ཁོ་རང་ཁོ་རང་ལ་རྐྱེན་བྱས་འགྱུར་བ་མཚོན་ཏེ་སླེབས་ཡོང་གི་ཡོད་རེད་བ། བྱས་ཙང་སེམས་ཅན་གྱི་རྩོལ་བ་དང་རྩོལ་བ་དང་སེམས་མེད་བེམ་པོའི་འགྱུར་བ་མཚོན་པའི་བརྡ་ཟེར། འདི་བྱ་ཚིག་མཚན་ཉིད་བཞག་ཡོད། ད་བྱ་ཚིག་གི་མཚན་ཉིད་གསལ་ཤོས་གསར་ཤོས་ཕལ་ཆེར་འདི་ཡིན་གྱི་རེད་བསམ་གྱི་ཡོད་ངས། འོ་གཅིག་འདི་རེད། ད་འདི་གཅིག་པ་རེད། སྐད་ཡིག་གཞན་པ་དང་གཅིག་པ་རེད། ཡིན་ནའི་སྐད་ཡིག་གཞན་པ་ནང་ལ་ཡང་བསྐྱར་གཉིས་པ་ཅིག་ག་རེ་ཡོད་ཟེར་ན། བྱ་ཚིག་གི་ག་རེ་བྱེད་ཀྱི། བརྗོད་པ་སྒྲུབ་པ་བྱེད་ཀྱི་ཡིན་ལབ་ཡོད། བརྗོད་པ། སེན་ཊེན་སི་རེད་བ། སེན་ཊེན་སི་གཅིག་ནང་ལ་without verb, sentence cannot be made. རེད་བ། སེན་ཊེན་སི་བཟོ་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད། ཝརབ་མེད་པ་ཡིན་ན། དཔེར་ན། ངས་ཞོགས་ག་རེ་ཟ། ངས་ང་ཚོའི་ག་རེ་ཟ། ངས་ང་ཚོའི་མཐོ་རིམ་སློབ་གྲྭའི་སློབ་མ་རྣམས་ལ་ཨ་ནི་ཚོགས་ཁང་སམ་བྷོ་ཊ་གི་ས་དེ་ག་རེ་ཟ། ཚོགས་ཁང་སྟེང་མ་དེའི་གི་ནང་ལ་ཆུ་ཚོད་2་དང་ཕྱེད་ཀའི་ཐོག་ཨ་ནི་བོད་ཀྱི་སྐད་ཡིག་གི་སྐོར། བོད་ཀྱི་སྐད་ཡིག་གི་ནང་ནས་བྱ་ཚིག་གི་སྐོར་ལ་ལབ་ནས། ཨ་ནི་དེ་བྱས་ན་ང་དྲན་པ་རེ་འཐོར་སོང་ན་ག་རེ་ལབ་ཡ་ཡིན་ན་བསམ་གི་རེད། སྐད་ཆ་མང་པོ་ཞེ་པོ་འགྲོ་ས་སོ་ཨ། ཨོ་བྱ་ཚིག་གི་སྐོར་ལ་ཨ་ནི་བཤད་ལབ་སོང་ན། བརྗོད་པ་ཆ་ཚང་ཆགས་ཚར། ད་བརྗོད་པ་རིང་པོ་ཆགས་རེད། རེད་བ། སེན་ཊེན་སི་ཞིག་གཞི་ནས་ཆགས་རེད། དེ་བར་དུ་སེན་ཊེན་སི་ཆགས་ཡོད་མ་རེད་བ། དེ་འདྲ་སོང་ཙང་བརྗོད་པ་ཆགས་པ་ལ་བྱ་ཚིག་ངེས་པར་དུ་དགོས་ཀྱི་རེད། བྱ་ཚིག་མེད་ན་བརྗོད་པ་ཁོ་རང་ཆགས་ཐུབ་ཀྱི་མ་རེད་ལབ་ནས། ད་དགེ་རྒན་སྐད་གྲགས་ཆེན་པོ་ཚོས་སྔས་མ་ནས་གསུང་གི་འདུག་རྒྱ་གར་དགེ་རྒན་ཚོས། बिना क्रिया का कुछ नहीं होता है ལབ་བྱས་བྱས། ད་འདི་ཡིན་དུས། བརྗོད་པ་ཆགས་ཡིན་དུས། ད་ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། is དང་ are དང་ am དང་ was འདི་ག་ཚང་མ་ལོ་བརྗོད་པའི་ནང་བཏང་གི་ཡོད་རེད། Helping verb, auxiliary verbs ལབ་བྱས། དེ་ཡིན་དུས་ང་ཚོས་ཡིན་དང་རེད་དང་འདུག་དེ་གའི་བྱ་ཚིག་ནང་བཏང་གི་ཡིན་བཏང་གི་མེད་ང་ཚོ་བསམ་བཏང་ཡ་ཡོད་རེད། འོ་དེ་རེད། ད་ངས་ལབ་ཡ་དེ། ང་ཚོ་དེ་ཚོ་མ་བཏང་ན་ནི་ཨ་ནི་ཕ་གའི་འགུལ་སྐྱོད་ཀྱི་རྣམ་པ་མཚོན་པ་ཙམ་བྱས་ན་ད་ང་ཚོ་འདི་འགྲིག་གི་ཡོད་རེད། ཡིན་ནའི་རེད་དང་འདུག་དེ་ཚོ་མ་བཏང་ཡིན་ན་ཨ་ནི་ཁོ་ཚོ་དང་གཅིག་པ་རེ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ནའི་ཁྱད་ཆོས་གཅིག་པ་གཅིག་རྐྱང་ཡོད། ད་ང་ཚོ་བོད་སྐད་ལ་འདི་མི་འདུག་ཨ། ད་ལྟ་ག་རེ་ཟ། ཡིན་དང་རེད་དེ་ཚོ་ལ་དུས་གསུམ་གྱི་འགྱུར་བ་འགྲོ་གི་མི་འདུག་ཨ། ད་ལྟ་ཨིན་ཇི་ཚོ་ཡིན་ན་ཡོང་གི་འདུག་ཨ། I was student of this institute རེད་བ། And I'm teacher of this ལབ་ཀྱི་རེད་བ། ལབ་དུས་ཙམ་ནས་ང་སྔས་མ་དགེ་ཕྲུག་ཡིན་དེ་འདྲས་ལབ་ཀྱི་མ་རེད། ང་ད་ལྟ་དགེ་རྒན་ཡིན་ལབ་ཀྱི་མ་རེད། ཁ་ཤས་is དང་ was ཁོ་རང་སྟོན་གྱི་ཡོད་རེད་བ། འདི་འདྲས་སོང་ཙང་། གང་ལྟར་དེ་ཚོ་དེ་བྱ་ཚིག་གི་འདི་རེད་གསུང་གི་ཡོད་རེད། ག་ས་དེ། བྱ་ཚིག་ནང་བཏང་གི་ཡོད་རེད། དེ་འདྲས་སོང་ཙང་ང་ཚོའི་བྱ་ཚིག་ལ་ཡ་ད་ལྟ་ ནམ་རྒྱུན་གྱི་ངོས་འཛིན་བྱེད་ས་འདི་ཙམ་གྱིས་འགྲིག་གི་འདུག་པས། དེ་ནས་ཡང་བསྐྱར་གོམ་པ་གང་སྤོས་དགོས་དེ་ད་བསམ་བློ་གསར་པ་ཅིག་རེད། འོ་འདི་གཅིག་བྱས། བོད་ཟླའི་བྱ་ཚིག་གི་འདི་མ་གཏོགས་གཞན་ཞིག་ཕལ་ཆེར་འགྲིག་གི་ཡོད་ས་རེད། དེ་ནས་འདིར་དབྱེ་བ་གཉིས་ཡོད་ཚུལ་ཤེས་དགོས་ཟེར། ད་དབྱེ་བ་གཉིས་དེ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་རེད། ད་ང་རང་ཚོ་མ་འོངས་པ་ལ་ང་རང་ཚོའི་མི་རྒྱུད་ཚོ་སོ་སོའི་སྐད་ལ་སོ་སོའི་སྐད་ཡིག་སོ་སོ་ལ་ལྐོག་ཏུ་གྱུར་མཁན་མང་རུ་མང་རུ་འགྲོ་གི་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་གྲ་སྒྲིག་དེ་ཚོས་ཀྱི་གྲ་སྒྲིག་བྱེད་དགོས་ཡ་ཆགས་ཡོང་གི་ཡོད་རེད། ད་ང་ཚོ་ད་དུས་ཚོད་རྫོགས་ཚར། ད་ཧ་ལས་ན་ལོ་ཡང་བསྐྱར་15 20་བསྡད་ཡོད་ཀྱི་རེད། དེ་ནི་སློབ་གྲྭ་འདིའི་ནང་འགྲིག་གི་རེད། ཁྱེད་རང་ཚོ་འདྲ་པོ་སློབ་ཕྲུག་ཡག་ཐག་ཆོད་རག་ཡོང་གི་ཡོད་རེད། ཨའུ་ཙི་རེད། ད་མ་འོངས་པ་ལ་ཁྱེད་རང་ཚོ་ཨིན་ཇིའི་སྐད་དང་རྒྱ་སྐད་དང་ཧིན་དི་དང་དེ་འདྲའི་ཐོག་ནས་ཨ་ནི་བསླབ་དགོས་བྱུང་སོང་ན། དེ་དུས་ད་བྱ་ཚིག་རིགས་གཉིས་པོ་དེ་ཡག་པོ་ཅིག་གོ་བརྡ་མ་སྤྲོད་ན་དཔེ་དཀའ་ལས་ཡོད་རེད། གང་ཡིན་ཟེར་ན་སྐད་ཡིག་གཞན་པ་ལ་ཡོད་མ་རེད་བ། ང་ཚོས་ནམ་རྒྱུན་ནོར་སྡོད་ལྟ་དང་ང་རང་ཚོ་སྐད་ཀྱི་རང་བཞིན་ལ་མེད་སྐྱོ་མང་ཕལ་ཆེར་སྒྲ་ཡིན་ནའི་རེད། བརྗོད་པ་སྒྲུབ་སྟངས་ཡིན་ནའི་ང་ཚོའི་སྐད་ཀྱི་རང་བཞིན་ལ་མེད་སྐྱོ་དེ་གས་མང་ང་ནོར་གི་རེད། སྐད་གཞན་པ་བརྒྱབ་ཡོང་དུས་ཨོ་མང་ང་ནོར་གི་རེད། དཔེར་ན་ང་ཚོ་ཧིན་དི་ཨའུ་ཙི་ཡག་པོ་ཤེས་ནའི་ཕུ་ཚིག་མུ་ཚིག་དེ་དཔེ་ང་ཚོས་ད་གཏོར་བཞག་གོ་རེད་བ། གང་བྱུང་མང་བྱུང་རེད་བ། मैं लड़का ཁ་ས मैं लड़की हूँ मैं आता हूँ འདྲ་པོ་འདྲ་ལབ་བྱས་བྱས་རེད་བ། རྦད་ཁོ་ར་ཇེན་ཌར་ཚང་མ་तहस नहस कर दिया ལབ་འདུག་རྒྱ་གར་ཚོས་ཇེན་ཌར་རྦད་དེ་རེད་བ། ཕུ་ཚིག་མུ་ཚིག་ཚང་མ་གཏོར་བཞག་གི་ཡོད་རེད་བ། འདི་ནང་བཞིན་ང་ཚོའི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ང་ཚོ་ལ་ཁ་ས་སྐད་ཡིག་གཞན་པ་ལ་མེད་པ་སོང་ཙང་དཔེ་དཀའ་ལས་འཕྲད་ཀྱི་རེད། དམིགས་བསལ་ད་ལྟ་ཡང་ང་རང་ཚོ་ལ་དཀའ་ལས་འཕྲད་མཁན་ཡོད་རེད། ད་བྱ་ཚིག་རིགས་གཉིས་དེ་ཡག་པོ་མ་ཤེས་ན། དཔེར་ན་ལྕགས་ཆག་བཅད་ཆད་དེ་ཚོ་ད་ང་ཚོ་བོད་སྐད་ཤེས་མཁན་སྤུ་གུ་ལོ་ལྔ་དྲུག་དེ་ཚོས་ཀྱིས་ཤེས་ཀྱི་ཡོད་རེད། ད་ཡང་ཁྱོད་ཀྱིས་དེ་ལྕགས་འདུག་བ་ལབ་ན་ལྕགས་མེད་ཨ་མ་ཁོ་རང་ཆག་བཞག་ཟེར་ཡ་འདྲ་པོ་དང་ཁོ་རང་ལག་པ་ནས་ཤོར་སོང་ཆག་སོང་ཟེར་ཡ་འདྲ་ལབ་ཀྱི་རེད། ད་ལྟ་ཡང་ལབ་ཐུབ་ཀྱི་ཡོད་རེད། ད་ཡིན་ནའི་དེ་ཚོའི་རིགས་དེ་དཔེར་ན་ས་ལ་བཏགས་སླ་ན་རོ་སློག་དང་ལ་ད་བཏགས་ལྡ་ན་ལྡོག་ཟེར་ཡ་འདྲ་པོ་དང་འ་འོག་ད་ཞབས་ཀྱུ་དུ་ས་དུས་དང་བ་འོག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ས་སྡུད། ད་འདི་པ་ལ་ཡ་ག་རེ་ད་མདོ་སྨད་ད་ཁོང་ཚོ་འདྲ་པོ་ད་དེ་ནས་ག་བ་ད་ས་ཆ་ཁུག་ཀྱོག་ཁུག་ཀྱོག་འདི་པ་ལ་ཡ་འགའ་ཤས་འགའ་ཤས་སྐད་དག་པོ་བསྡད་མཁན་འདྲ་ཡོད་རེད་བ། དེ་ཚོའི་གི་སྒྲ་ལ་ཁྱད་པར་ཐོན་གི་ཡོད་ན་ནི་གང་ཞིག་མ་གཏོགས་ང་ཚོ་དབུས་གཙང་སྐད་འདྲ་པོ་ང་འདྲ་པོ་ཡིན་ན་བ་འོག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ས་སྡུད་དང་འ་འོག་ད་ཞབས་ཀྱུ་སྡུ་ས་ལ་ཡ་ཁྱད་པར་ཁྱོན་ནས་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་བ་འོག་ག་ཡ་བཏགས་གྱ་ང་གྱང་དང་འ་འོག་ག་ཡ་བཏགས་གྱ་ང་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། འོ་ད་དེ་འདྲའི་གང་ལྟར་དེ་ག་ནང་བཞིན་བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུབ་དང་འ་འོག་ག་ར་བཏགས་གྲ་ཞབས་ཀྱུ་གྲུབ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། ད་དེ་ཚོའི་གྲས་ཁྱད་པར་མེད་མཁན་དེ་གས་ཀྱི་ཨ་ནི་བྱ་ཚིག་རིགས་གཉིས་པོ་དེ་གི་ལྟ་གྲུབ་ཡག་པོ་མ་ཤེས་ན། ལྟ་གྲུབ་ཤེས་ན་འགྲིག་གི་རེད། དཔེར་ན་རྣམ་དབྱེ་གསུམ་པ་དང་དྲུག་པའི་ལྟ་གྲུབ་ཤེས་ཚར་མཁན་དེ་གིས་ཁྱོན་ནོར་གི་ཡོད་མ་རེད། ས་རྒྱག་ས་ལ་ཨིན་ཏན་ས་ཡོད་ས་ལ་ས་ཏག་ཏག་སྦྱར་མཁན། ས་མེད་ས་ས་ཏག་ཏག་ག་རེ་ཟེར། ས་མེད་ས་ལ་ས་མེད་མཁན་དེ་སྦྱར་ཡོང་གི་ཡོད་རེད། ལྟ་གྲུབ་དེ་མ་ཤེས་ཡིན་དུས་ཨ་ནི་མང་པོ་ཞེ་པོ་ཅིག་ས་གོ་སོ་སྐབས་རེ་སྐབས་རེ་འགྲིག་བསྡད་མཁན་སྐབས་རེ་ནོར་བསྡད་མཁན་ཁོ་ལྟ་གྲུབ་གཙང་མ་མ་ཆགས་ཡིན་པ་སོང་ཙང་དེ་གི་རྒྱུ་མཚན་དངོས་གནས་དེ་རོ་ག་པར་ཐོབ་དགོས་ཀྱི་ཡོད་མེད་དེ། ས་མཐའ་ཅན་དེ་གས་ཀྱི་བྱེད་པ་པོ་དང་བྱེད་པ་གང་རུང་ཅིག་གསལ་པོ་བྱས་ནས་སྟོན་གྱི་ཡོད་པ་དང་ས་མཐའ་མེད་པ་དེ་གས་ཀྱི་འབྲེལ་བ་སྟོན་གྱི་ཡོད་པ་དེ་གསལ་པོ་མ་ཆགས་ན་ག་དུས་ཡིན་ནའི་ནོར་ཡོང་གི་རེད་རོ། འོ་དེ་ནང་བཞིན་བྱེད་འབྲེལ་བྱེད་མེད་གཉིས་དེ་ནོར་ཡོང་གི་རེད། ངས་ད་ག་དཔེ་མཚོན་བཤད་བཞག་ན་ང་ཚོ་སྔས་མ་རྒན་ལགས་གཉིས་ཡོད་རེད། ད་ངས་ད་ལྟ་མཚན་ཞུ་གི་མེད། རྒན་ལགས་གཉིས་བྱས་ནས་རྒན་ལགས་གཅིག་རིག་གནས་ཞེ་དྲག་ཡག་པོ་ཡོད་རེད། གཞུང་དང་རིག་གནས་གཉིས་ཀ་ཡག་པོ་བྱས། རྒན་ལགས་གཅིག་ཡང་ཏོག་ཙམ་ཕལ་ཆེར་སྐད་ཡིག་ཏོག་ཙམ་སྐྱོ་ཡོད་ས་རེད། ཨ་ནི་དཔེ་ཆ་ད་སྐད་གྲགས་ཡོད་རེད། ད་གདན་ས་ཁག་ལ་སྐད་གྲགས་ཡོད་མཁན། བྱས་ཙང་རྒན་ལགས་རིག་གནས་ཏོག་ཙམ་སྐྱོ་ཡོད་མཁན་དེ་རིག་གནས་ཡག་ག་ཡོད་མཁན་དེ་ལ་ཞུ་དག་བཏང་བཅུག་འདུག་བ། ཞུ་དག་བཏང་བཅུག་དུས་ཟ་ལ་བཏགས་ཟླ་ན་རོ་ཟློག་དང་འ་འོག་ད་ན་རོ་ག་རེ་ལ་ད་བཏགས་ལྡ་ན་རོ་ལྡོག་ཡོད་རེད་བ། རྒན་གྱི་ཕ་གིའི་དཔེ་ཆའི་ནང་ལ་འདི་འདུག་ས། ཕལ་ཆེར་ཟ་ལ་བཏགས་ཟླ་ན་རོ་ཟློག་འདུག་ཡིན་ན་གཅིག་ས། ད་འདི་གཉིས་ཏག་ཏག་ངེས་ཀྱི་མི་འདུག་གང་ལྟར་གཅིག་ཡོད་གང་རུང་གཅིག་ཨ་ནི་རྒན་གྱིས་འདི་ལ་ད་བཏགས་ལྡ་ན་རོ་ལྡོག་བཟོས་བཞག་ཡིན་ས། བཟོས་བྱས་ཞུ་དག་གཅིག་བཏང་ནས་རྒན་ཁོ་རང་ཕར་སྤྲད་ཚར་དུས་ཡང་ཉི་མ་གཅིག་རྒན་ཚུར་ཞུ་དག་བཏང་ཡ་སྤྲད་སོང་ས། དཔེ་ཆ་གཞན་པ་དེ་བརྩམ་དགོས་པ་རེད་ད། བྲིས་དགོས་པ་རེད་ད། ད་ཁོང་རིག་གནས་ཡག་པོ་ཡོད་མ་རེད། ཨ་ནི་རིག་གནས་ཡག་པོ་ཡོད་མཁན་དེ་ལ་ཞུ་དག་བཏང་ཡ་སྤྲད་རེད། ཡང་རྒན་གྱིས་ལ་ད་བཏགས་ལྡ་ན་རོ་ལྡོག་དེ་ད་དེ་ག་རེ་ཨ་ལ་ང་ཚོ་གཅིག་གཟིམ་ན་མ་གཏོགས་ཡོང་ས་མ་རེད། ད་ལ་ད་བཏགས་ལྡོག་དེ་ས་ལ་བཏགས་སླ་ན་རོ་ལྡོག་བཟོས་བྱེད་འབྲེལ་ལས་ཚིག་བཟོས། རྒན་གྱིས་བྱེད་འབྲེལ་ལས་ཚིག་བཟོས་བཞག་ཡིན་ས། ཡང་རྗེས་མ་ཞུ་དག་བཏང་དུས་ཡང་བསྐྱར་ཁོ་རང་ཚུར་བཅོས་བཞག་ས། ད་ག་རེ་ལབ་ཡིན་ས། ངས་ཁ་སང་ལ་ལྡོག་དེ་ཕར་བཅོས་ནས་ཡང་ཁྱེད་རང་ཚུར་བཅོས་བཞག་ངས་ཕར་བཅོས་ནས་ག་ཡིན་ས། ཁྱེད་རང་དེ་བྱེད་མེད་ལས་ཚིག་བྱེད་འབྲེལ་ལས་ཚིག་རེད་འདུག་བྱེད་འབྲེལ་ལས་ཚིག་ན་ཟ་ལ་བཏགས་ཟླ་ན་རོ་ལྡོག་ཐོབ་གི་མ་གཏོགས་ལ་ད་བཏགས་ལྡ་ན་རོ་ལྡོག་ཐོབ་གི་མ་རེད་ཕར་གསལ་བཤད་བྱས་ཡིན་ས། མ་རེད་མ་རེད། དཔེ་ཆའི་ནང་དེ་འདྲས་རང་ཡོད་རེད་ཟེར་གི་འདུག་ས་ཚུར། འོ་ད་ཨ་ནི་དེ་རིང་ནས་ངས་ཞུ་དག་བཏང་གི་མེད། གཡུག་ཞིག་ད་ཁྱེད་རང་དཔེ་ཆའི་ནང་ལ་ཡོད་ན་ཡོད་པ་ནང་བཞིན་ཁྱེད་རང་བྱེད་ཤོག་ལབ་ནས་ང་རྦད་དེ་ཁོང་ཁྲོ་ཟ་སོང་ས། བྱས་ཙང་ཚུར་ཕྱོགས་ཀྱི་རིག་གནས་ཤེས་ཀྱི་ཡོད་པ་སོང་ཙང་། དཔེ་ཆའི་ནང་ལ་ད་ག་པར་ཡོད། དཔེ་ཆ་དག་མ་གཏོགས་སྣ་ཚོགས་ཡོང་གི་རེད་བ། ཡིན་ནའི་སྐབས་ཐོབ་དེ་བྱེད་འབྲེལ་ལས་ཚིག་དགོས་ཀྱི་ཡོད། བྱེད་མེད་ལས་ཚིག་དགོས་ཀྱི་ཡོད་དེ་ཧ་གོ་གི་ཡོད་རེད་བ། དཔེར་ན་ཨིན་ཇིའི་དམག་མི་རྒྱང་རྩེ་ནས་བོད་པའི་དམག་གིས་ཟློག་ལབ་པ་ཡིན་ན། རེད་བ། ད་ཨིན་ཇིའི་དམག་མི་རྒྱང་རྩེ་སླེབས་རེད་བ། ང་ཚོ་ལོ་རྒྱུས་ནང་ལ་ཡོད་རེད་བ། ཟློག་རེད། འོར་རྡོ་འཕངས་ནས་རྦད་དེ་མདེའུ་ཅིག་དང་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་ཟེར་ཡོད་རེད་བ། འོ་ཟློག་རེད། དེ་ཡིན་ན་བ་འོག་ས་ལ་བཏགས་ཟླ་ན་རོ་ལྡོག་ག་ལྡོག་བྲིས་དགོས་ཀྱི་ཡོད་རེད། ཟ་ལ་བཏགས་ཟླ་ན་རོ་ལྡོག་ག་ལྡོག་ད་གལ་སྲིད་ཨིན་ཇིའི་དམག་མི་རྒྱང་རྩེ་བར་དུ་སླེབས། ད་ལུང་པ་འདི་ད་ཟས་མ་ཟས་ཆོ་ཡོང་ས་མ་རེད། ཕར་ལོག་རེད་ལབ་ན་ཨ་ནི་ལ་ད་བཏགས་ཟླ་ན་རོ་ལྡོག་ག་ལྡོག་བྲིས་ཀྱི་རེད་མ་གཏོགས་ཟ་ལ་བཏགས་ཟླ་ན་རོ་ལྡོག་བྲིས་ཀྱི་མ་རེད། ང་ཚོས་ལྡོག་པ་རྒྱབ་ལབ་དུས་ཡེ་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་ལབ་ཀྱི་ཡོད་བ། དེ་ལ་ཟ་ལ་བཏགས་ལྡོག་བྲིས་ཀྱི་འདུག་བ། འོ་ད་འདི་ནང་བཞིན་བྱས་ནས་ད་ག་ནང་བཞིན་དེ་ད་ནི་དུས་འཁོར་དབང་ཆེན་ལ་ཡ་ཨ་ནི། ད་ངས་ཟླ་ཉིན་2016 17གྱི་དུས་འཁོར་དབང་ཆེན་ལ་མི་100000འདུས་ཤག་ལབ་པ་ཡིན་ན་འདུས་དེ་འ་འོག་འདུས་བྲིས་དགོས་རེད་མ་གཏོགས་བ་འོག་ས་ད་བཏགས་ད་ད་ཞུ་འདུས་ས་འདུས་བྲིས་ཡ་མེད་ད། ད་གཞིས་ཀ་རྩེ་ལ་ཡ་ཕ་གའི་རྒྱལ་མཚན་ནོར་བུས་ཨ་ནི་པཎ་ཆེན་རྒྱལ་མཚན་ནོར་བུས་དུས་འཁོར་དབང་ཆེན་གནང་གི་འདུག་འདི་ལ་མི་500་འདུས་ཤག་ལབ་པ་ཡིན་ན་ད་མི་500་མ་གོ་ག་རེ་300་ཡིན་ནའི་དེ་ཕལ་ཆེར་འདུས་པ་ཡིན་གྱི་རེད། འདི་ག་ལ་ཡ་ཉན་མཁན་ཚང་མ་ལོ་ལས་བྱེད་དང་དགེ་རྒན་རེད་ཤག་ལབ་འདུག་གཞུང་གི་མི་སྣ། ག་ཟེར་ན་ཡོང་དགོས་རེད། མ་ཡོང་ན་འགྲིག་གི་མ་རེད་ལབ་བཞག་ཡོད་རེད་བ། བོད་པ་ས་ད་ད་ད་བོད་པ་ས་ད་ད་ད་ཞིག་འདུས་ས་དུས་ཆེ་འབྲིང་ལས་རྩིས་ཁྲིད་དགོས་ཀྱི་ཡོད་རེད་བ། ཨོ་བྱས་ཙང་འདི་འདྲས་ཀྱི་ཁྱད་པར་ཡོད་རེད་ད་གང་ལྟར་རེད་བ། ཨོ་འདི་ཡིན་དུས། བྱ་ཚིག་རིགས་གཉིས་དེ་ཡག་པོ་བྱས་ཤེས་དགོས་ཀྱི་ཡོད་རེད། ཨོ་འདི་རེད། ད་ཁྱེད་ཚོ་བྱེད་འབྲེལ་ལས་ཚིག་བྱས་ཙང་འདི་པད་ཁོ་རང་ཁག་ཁག་ལབ་ཡ་རེད། ད་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བདག་གཞན་དང་མཉམ་དུ་མེད་པ་ཞིག་ཁོ་རང་ལོག་ཤེས་དགོས་ཀྱི་རེད་ཟེར། ད་དེ་ནས་ག་པར་དགོས་རེད་ཟེར་དུས་ཙ་ནས་བོད་ཟླའི་བྱ་ཚིག་གི་དུས་གསུམ་སྐུལ་ཚིག་བཅས་ཀྱི་དག་སྡེབ་ཤེས་དགོས་ཀྱི་རེད་ཅེས། ད་ང་ཚོས་དག་སྡེབ་དང་དུས་གསུམ་གཉིས་ཡང་བསྐྱར་འདྲ་པོ་རེ་བྱས་སྦྱངས་བསྡད་ཀྱི་ཡོད་ནམ་རྒྱུན། དག་སྡེབ་དང་དུས་གསུམ་འདི། དཔེར་ན་ང་ཚོས་ད་ལྟ་འཛིན་གྲྭ་འོག་ལ་ཡ་ཡོད་བསྡད་པའི་དུས་གསུམ་སྤྱི་བྱེ་བྲག་ཐོར་བུ་སྦྱང་གི་ཡོད་པ། འོ་དེ་ཚོ་དང་ཨ་ནི་ག་བ་ཅད་དང་ཅད་མ་འོངས་པ་རེད། ག་བ་ཅ་ན་རོ་ཅོ་དང་ཅོད་ད་ལྟ་བ་རེད། བ་བ་ཅད་འདས་པ་རེད་ལབ་དགོས། འདི་དུས་གསུམ་གྱི་དག་ག་རེ་ཟ་འདི་འདས་པ་ལ་ཡ་ཨ་ནི་བ་བ་ཅད་ཐོབ་ཀྱི་རེད། ད་ལྟ་བ་ལ་ག་བ་ཅད་ཐོབ་ཀྱི་རེད་ཟེར་ཡ། མ་འོངས་པ་ལ་ག་བ་ཅད་རེད་ཟེར་ཡ་ཅིག་ཡོད་རེད་བ། འདི་ཚང་མ་ལོ་འདིར་ད་དག་སྡེབ་བཤད་ཀྱི་ཡོད་རེད། ད་ཡང་མིན་ན་ངས་སྐད་ཆ་གཞན་པ་ཅིག་བཤད་སོང་ན། རྟགས་འཇུག་གི་ཅི་ཕྱིར་འཇུག་པའི་གཞུང་ནང་ལ་བཤད་པའི་ཕོ་ནི་འདས་དང་ཞབས་འབྲིང་ཕྱིས། མ་ནིང་གཉིས་ཀ་ད་ལྟ་བྱེད། མོ་ནི་བདག་ལྟ་མ་འོངས་བྱེད། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་དེ། སྔོན་འཇུག་གི་ཕྱོགས་ནས་ཨ་ནི་དུས་གསུམ་གྱི་དག་སྡེབ་ཐུབ་ཚུལ་དེ་རེད། དེ་དག་སྡེབ་རང་རེད། Spelling, verbal forming ཟེར་གྱི་ཡོད་རེད་བ། ཨིན་ཇི་ནང་ལ་verbal word དེ་གས་བྱ་ཚིག་གི་ཚིག་གྲུབ་འགྱུར་བ་བཞི་ཐེབས་ཀྱི་ཡོད་རེད་བ། ད་མང་ཤོས་བཞི་ཐེབས་ཀྱི་ཡོད་རེད། ང་ཚོ་ད་ཨིན་ཇི་གཅིག་པ་རེད། ང་ཚོ་ལ་མ་འོངས་པ་ལ་གཉིས་ཐོན་གྱི་ཡོད་རེད། ཨིན་ཇི་ལ་འདས་པ་ལ་གཉིས་ཐོན་གྱི་ཡོད་རེད་བ། དོ། ག་བ་ཅད་མ་འོངས་པ་རེད་བ། ག་བ་ཅོད་ད་ལྟ་བ་རེད་བ། བ་བ་ཅད་འདས་པ་རེད་བ། ཡང་ད་དེ་ནས་སྐུལ་ཚིག་སྦྱོར། སྐུལ་ཚིག་དེ་དུས་གསུམ་གྱི་ནང་བྱས་ན་ག་པར་འགྲོ་གི་རེད། མ་འོངས་པ་ནང་གཏོགས་འགྲོ་གི་རེད། བྱ་བ་བྱེད་རྒྱུ་གཞན་ལ་བྱེད་ལ་བཅུག་རེད་བ། ཡིན་ཨིན་ཇི་ལ་ཡིན་ན་འདི་ལ་ལོགས་སུ་གང་ཡོད་མ་རེད། You should ལབ་འདྲ་པོ་དང་རེད་བ། I will འདྲ་པོ་དང་we will འདྲ་པོ་འདྲ་མ་གཏོགས་ཡོད་མ་རེད་བ། མ་འོངས་པ་སྟོན་ཡག་ལ་will གི་དེ་འདྲ་རོགས་པ་སྦྱར་ན་མ་གཏོགས་ཁོ་རང་will go རང་འཇགས་རེད། ང་ཚོ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་དཔེར་ན་ཤིང་བཅད་ཡིན་ན་ག་རེ་ད་མ་འོངས་པ་ལ་ཤིང་ག་བ་ཅད་རེད་དེ། སྐུལ་ཚིག་ལ་ཆོད་ཅིག་རེད་བ། རེད་བ། མ་འོངས་པ་ལ་གཏོར་རེད་དེ། སྐུལ་ཚིག་ལ་འཐོར་ཅིག་རེད་བ། མ་འོངས་པ་ལ་གཏན་ལ་དབབ་བྱ་དེ་གཏན་ལ་དབབ་བྱ་རེད་དེ། མ་འོངས་པ་ལ་ག་རེ་ཕོབ་ཤིག་རེད་བ། རེད་བ། འོ་དེ་འདྲས་སོང་ཙང་སྐུལ་ཚིག་གི་དག་ཆ་མ་འདྲ་གཅིག་བྱས་ནས་གང་ལྟར་དག་ཆ་མ་འདྲ་བཞི་ཡོད་རེད་བ། དག་ཆ་མ་འདྲ་བཞི་གི་འགྱུར་བ་འགྲོ་སྟངས་དེ་བཤད་ཡོང་གི་ཡོད་རེད་བ། དུས་གསུམ་གྱི་ནང་ལ། དུས་གསུམ་གཅིག་གི་ནང་ལ། ད་ང་ཚོ་དུས་གསུམ་འདི་གའི་དག་ཆ་འགྱུར་བ་འགྲོ་སྟངས་ཏག་ཏག་ཤེས་ནས་ཀྱི་སྤུ་གུས་ཡི་གེ་བྲིས་དུས་ཙ་ནས། སློབ་ཕྲུག་ཚོ་ཡི་གེ་བྲིས་དུས་ཡིན་ནའི་རེད། མི་རྒན་པས་ཡི་གེ་བྲིས་དུས་ཙ་ནས་དག་ཆ་མ་ནོར་བ་ངེས་པ་ཡོད་རེད་ཟེར་ན་ཡོད་མ་རེད་ཁྱོན་ནས། དཔེར་ན་ང་ཁ་སང་ཤིང་བཅད་པའི་སྐབས་ལ། ཁ་སང་ང་ཤིང་བཅད་པའི་སྐབས་ལ་ངའི་གྲོགས་པོ་རོགས་པ་ལ་སླེབས་བྱུང་ལབ་ཡོང་དུས་ཙ་ནས་ག་འདྲ་བྲིས་ག་ལབ་ད། སྤུ་གུ་ཚོ་ལམ་སང་ནོར་ས་གཉིས་ནོར་གི་ཡོད་རེད། གཅིག་འགའ་ཤས་ཀྱིས་ཁ་ས་ལབ་གི་འདུག་བསམ་བྱས་ལམ་སང་ད་ག་རང་འདས་པ་ཐག་བཅད་བཞག་གི་ཡོད་རེད། ད་འདི་ལྟ་བས་དེ་བྱ་ཚིག་གི་འདས་པ་ལ་བསམ་བློ་བཏང་ཡོད་མ་རེད། དུས་ཚོད་ཁ་ས་འདས་པ་བསམ་བཏང་རེད། བྱས་ཙང་དུས་གསུམ་དེ་དུས་ཀྱི་སྟེང་གི་དུས་གསུམ་ག་རེ་ཟེར། དུས་ཀྱི་སྟེང་གི་ཨ་ནི་བྱ་ཚིག་ག་རེ་ཟེར། དུས་ཀྱི་སྟེང་གི་དུས་གསུམ། ཨ་ནི་བྱ་བའི་སྟེང་གི་དུས་གསུམ། སྤྱིར་དངོས་པོའི་སྟེང་གི་དུས་གསུམ་དེ་གས་ཁག་ཁག་སྦྱང་དགོས་ཀྱི་ཡོད་རེད་བ། རེད་བ་ཡ། བུམ་པ་སྐྱེས་ལ་མ་འགགས་པ་ཟེར་ན་དངོས་པོའི་སྟེང་གི་དུས་གསུམ་རེད་བ། རེད་བ། ཁ་ས། དེ་རིང་། སང་ཉིན་ཟེར་དེ་དུས་ཀྱི་དུས་གསུམ་དེ་རེད་བ། བྱ་ཚིག་གི་དུས་གསུམ་དེ་མ་རེད་བ། རེད་བ། འོ་དེ་ལ་བསམ་བཏང་རེད། ཡང་འགའ་ཤས་ཀྱིས་ཁ་ས་ཤིང་བཅད་ལབ་དུས་གང་ལྟར་ཤིང་རྟ་བཅད་ཚར་རེད་བ་བསམ་བྱས། ཨ་ནི་བྱས་ཙང་འདས་པ་རེད་བསམ་བྱས་ཡང་བསྐྱར་འདས་པ་བྲིས་མཁན་ཡོད། གང་ལྟར་གཉིས་ཀའི་བ་བ་ཅད་དང་ཅད་བྲིས་ཀྱི་ཡོད་རེད། ཡིན་ནའི་སྔོན་བྱས་ན་ག་རེ་བྲིས་དགོས་རེད། ད་ལྟ་བ་བྲིས་དགོས་ཀྱི་རེད། གང་ཟེར་ང་ཁ་ས་ཤིང་བཅད་དུས་ལབ་ཀྱི་འདུག་ཨ། ཤིང་བཅད་དུས་ངའི་རོགས་པ་སླེབས་སོང་ལབ་ཀྱི་རེད་བ། དཔེར་ན་ཨིན་ཇིས་ང་ཁ་ས་ཡོང་དུས། ང་ད་རང་ཞོགས་ཀས་ཡོང་དུས་ལབ་པ་ཡིན་ན། When I was coming, coming ལབ་ཀྱི་རེད་བ། Coming from Sarnath this morning ལབ་ཀྱི་རེད་བ་ཡ། ལབ་དུས་I was coming ལབ་ཀྱི་འདུག་ཨ། was ག་རེ་བྱས་ནས། ཊའིམ་གྱི་ཆ་ནས་འདས་པའི་ལས་ཀ་ནི་འདས་པའི་ནང་ལ་ལས་ཀ་བྱས་ཏེ་ཡིན་རྒྱུ། འགྲེལ་བཤད་ག་པར་རྒྱག་དགོས་རེད། ད་ལྟ་རི་ཤོ་འདྲ་པོ་ཅིག་ནང་ཞོན་བྱས་ཏོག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 ་ལ་ཡོང་བཞིན་པའི་སྐབས་དེ། ཡང་ན་རྐང་པའི་གོམ་པ་འདི་འདྲ་སྤོས་ཏེ་ཡོང་བཞིན་པའི་སྐབས་དེ་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་གི་སི་ཅུ་ཨེ་ཤུན་དེ། དེའི་གི་གནས་སྐབས་དེ་ད་ངས་སྒྲ་སྐད་རྐང་དེ་རྒྱག་གི་ཡོད། ད་འགའ་ཤས་ལ་ཡ་དེ་གསལ་པོ་ཆགས་ན་བསམ་བྱས། བྱས་ཙང་དེའི་གི་གནས་སྐབས་དེ་ཡ་གི་གནས་སྐབས་མཚོན་ཡག་གི་ཆེད་དུ་ལབ་གི་ཡོད་པ་སོང་ཙང་། བྱ་ཚིག་དེ་བྱ་ཚིག་དོན་དངོས་པོའི་གནས་ཚུལ་བྱ་ཚིག་འདས་པ་ཡིན་ནའི་འདས་པའི་ངེས་པ་གང་ཡང་ཡོད་མ་རེད། བྱས་ཙང་འདི་ག་རེ་རེད། ཨིན་ཇི་ནང་ཊེན་སི་ལབ་ཡ་འདི་རེད། དུས་གསུམ་དངོས་གནས་དེ་འདི་རེད། བྱས་ཙང་ང་ཚོ་བཅད་ག་པར་བེད་སྤྱོད་བཏང་དགོས་རེད། གཅོད་ག་པར་བེད་སྤྱོད་བཏང་དགོས་རེད། བཅད་ག་བ་ཅད་བེད་སྤྱོད་བཏང་ས་ག་ཚོད་ཡོད་རེད། ག་བ་ཅོད་བེད་སྤྱོད་བཏང་ས་ག་པར་ཡོད་རེད། བ་བ་ཅད་བེད་སྤྱོད་བཏང་ས་ག་ཚོད་ཡོད་རེད་ལབ་སོང་ན། འོ་འདི་རེད་བ། ཨིན་ཇི་ནང་12་ཆགས་ཡོང་གི་འདུག་བ། ཆགས་ཀྱི་འདུག་བ། ཨོ་བྱས་ཙང་དུས་གསུམ་ལབ་ན་འདི་རེད་བསམ་གི་ཡོད། ང་རང་བྱས་པ་ཡིན་ན། ཨིན་ཇི་ནང་བྱ་ཚིག་གི་དག་ཆ་ད་ལབ་གི་ཟེར་མི་འདུག་ཨ། ཚིག་མཛོད་ཀྱི་ཞབས་འདི་པ་འདྲ་བོ་དང་བརྡ་སྤྲོད་ཀྱི་ཞབས་འདི་པ་ཁོང་ཚོས་ཀྱི་ལྷན་ཐབས་ལ་ཡ་པང་བྲིས་ནས་སྤྲད་བཞག་གི་འདུག་མ་གཏོགས་ཅིག་གི་མི་འདུག་ཨ། གཅིག་ནས་ཨིན་ཇིའི་སྐད་དེ་ཡང་ད་བྱ་ཚིག་རིགས་དེ་ད་ལྟ་ཁོང་ཚོ་ཁ་ལ་ཡག་པོ་བཞག་བསྡད་ཡོད་རེད། ང་ཚོ་བྱ་ཚིག་དཔེ་དེ་ཟད་ཚར་རེད་བ། མཐོང་གི་མཐོང་གི་ལས་ཟད་པ་ཧ་གོ་གི་འདུག་ཨ། དཔེར་ན་ང་རང་འདྲ་བོ་གི་ཉམས་ཐོག་བྱས་པ་ཡིན་ནའི་ད་སྐད་ཡིག་ལབ་དུས་ད་ལོ་རྒྱུས་ལོ་སྟོང་ཕྲག་སྐད་ཆ་རེད་བ། ང་རང་རང་གི་ཉམས་ཐོག་བྱས་པ་ཡིན་ནའི། ང་བོད་ནས་ཡོང་དུས་ངས་ང་འགྲོ་ཡི་ད་ཁྱོན་ནས་ལབ་གི་མ་རེད། ད་ང་ཕྱིན་ཡིན་ལབ་གི་རེད་མ་གཏོགས། ད་དེང་སང་འགྲོ་ཡི་ལབ་མི་ཚང་མས་ལབ་གི་ཡོད་ར། ངས་ཁ་རེ་ཁ་ནས་ང་འགྲོ་ཡི། ང་ཁ་ས་ཁྲོམ་ལ་འགྲོ་ཡི་ལབ་མཁན་ཆགས་ཡོང་གི། ཁ་ནས་དོན་འགྲོ་གི་འདུག་རྦད་དེ་གོ་ཡ་ཁོ་རང་མང་དྲགས་ནས། ད་ཁ་ལག་ཟས་པས་ཟེར་ན་ང་ཟ་ཡིན་ང་ཟ་ཚར་ཡིན་ལབ་འདུག་ང་ཚོས་ང་བོད་ནས་ཡོང་དུས་ངས་ཟས་ཡིན་མ་གཏོགས་ཟ་ཡིན་ཁྱོན་ནས་ལབ་ཀྱི་ཡོད་མ་རེད། གང་ལྟར་ཟ་དང་ཟས་གཉིས་བར་ལ་ཟས་ཟེར་དུས་སྒྲ་ཏོག་ཙམ་མ་འདྲ་ཡོད་རེད། ད་ལྟ་དང་མ་འོངས་པ་ལ་ཁག་ཁག་ཡོད་མ་རེད། འདས་པ་དེ་ཁག་ཁག་ཡོད་རེད། ང་ཚོ་ཟས་ཡིན་འཐུང་ཡིན་ལབ་ཀྱི་རེད་བ། ད་ཡིན་ནའི་ད་ལྟ་ཁྱོན་ནས་རང་བསྡད་ཡོད་མ་རེད། ད་ང་ཚོ་ཉིན་རེ་ཉིན་རེ་ལས་ཕལ་ཆེར་ག་རེ་ཟེར་ལོ་རེ་ལོ་རེ་ལ་ཉམས་འགྲོ་གི་ཡོད་པ་ད་ཧ་གོ་གི་འདུག་བ། ཡིན་ནའི་ཨིན་ཇིའི་སྒང་ལ་ཡ་དེ་འདྲས་མེད་པ་བྱས་ཁོང་ཚོ་གསལ་པོ་འདུག going ལབ་འདྲ་went ལབ་འདྲ go འདྲ་བོ་དང་gone འདྲ་བོ་ལབ་ཀྱི་འདུག་བ། དེ་བྱས་ནས་མེད་ན་དཀའ་ལས་མེད་བྱས་ཁོ། དུས་གསུམ་གྱི་དག་ཆ་དེ་སྒང་ལ་ཞེ་པོ་སྦྱང་གི་མི་འདུག་ང་ཚོས་དཀའ་ངལ་ག་པར་རྒྱབ་པ་དུས་གསུམ་གྱི་དག་ཆའི་སྒང་ལ་དཀའ་ངལ་མང་ང་རྒྱབ། ཨ་ནི་དུས་གསུམ་བེད་སྤྱོད་བཏང་ཡ་དེ་ཞོར་ལ་ཤེས་འགྲོ་གི་ཡོད་པ་འདྲ་པོ་ཡོད་རེད། དེའི་དབང་གིས་ཨ་ནི་དུས་གསུམ་གྱི་བྲིས་སྟངས་ཡང་མ་འདྲ་སྣ་མིན་སྣ་ཚོགས་ཡོད་རེད། བྱ་ཚིག་སྤྱི་ཙམ་ལ་ཡ་ད་ལྟ་བ་བྲིས་མཁན་ཡོད་རེད། མ་འོངས་པ་བྲིས་མཁན་ཡོད་འདྲ་མ་འདྲ་རེད་ད། ཨ་ནི། ཁོས་སློབ་སྦྱོང་སྦྱངས་ན་ཡག་པོ་ཆགས་ཀྱི་རེད་ལབ་དུས་སྦྱངས་ལ་མ་འོངས་པ་བྲིས་མཁན་ཡོད་རེད། ད་ལྟ་བ་བྲིས་མཁན་ཡོད་རེད། འདས་པ་བྲིས་མཁན་ཡོད་རེད། སློབ་སྦྱོང་བྱེད་ན་ལས་ཀ་བྱེད་ན་མ་བྱེད་ན་ཟེར་དུས་འགའ་ཤས་ཀྱིས་རྟག་པ་མཐའ་གསུམ་དབང་དུ་བྱས་པ་ཡིན་ན་དེ་འདྲས་ཆགས་ཀྱི་རེད་ལབ་ཀྱི་ཡོད་རེད་བ། བྱས་ཙང་འདས་པ་བྲིས་ཀྱི་རེད། མ་རེད་མ་རེད། འགའ་ཤས་ཀྱིས་མ་འོངས་པ་བྱས་ན་ལབ་ཀྱི་ཡོད་རེད། དེ་འདྲས་སོང་མ་འོངས་པ་བྲིས་དགོས་རེད་ཟེར་མཐུན་གྱི་མ་རེད། ང་ཚོ་ག་ལ་ཡ། ཨོ། མཐུན་གྱི་ཡོད་མ་རེད། རེད་བ། ད་གང་ལྟར་སྐབས་ཐོབ་ཀྱི་གོ་བ་རག་གི་ཡོད་རེད་མ་གཏོགས་ཅིག་གི་བྱ་ཚིག་མ་མཐུན་པ་མང་པོ་ཡོད་རེད། ང་ཚོས་གང་ཟེར་ཊེན་སི་ངེས་པ་གང་གསལ་པོ་ཡོད་མ་རེད། ང་ཚོས་དུས་གསུམ་ངེས་པོ་ཡོད་རེད། ད་ཁ་ཤས་གདམ་ག་ཡོད་རེད་མ་གཏོགས་གཞན་དུས་གསུམ་ཏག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 ་དུས་གསུམ་གྱི་དག་ཆ་དེ་ག་བ་བཅད་མ་འོངས་པ་མ་རེད་སུ་གཅིག་ལབ་གི་མ་རེད། ག་བ་བཅད་ད་ལྟ་བ་མ་རེད་སུ་གཅིག་ལབ་གི་མ་རེད། བ་བ་བཅད་འདས་པ་མ་རེད་སུ་གཅིག་ལབ་གི་མ་རེད། ད་ཅིག་ཟ་ཟོས་ཟས་ཟེར་འདྲ་བོ་ཡིན་ན་ཕལ་ཆེར་མདོ་སྨད་ཕྱོགས་ཚོས་ཟ་ན་རོ་ཟོས་ཟ་ཟོས་མང་བྲིས་ཀྱི་འདུག་བ། དབུས་གཙང་ཡིན་ན་བ་བ་ཟ་ཟ་ཟས་བྲིས་ཀྱི་འདུག་བ། འདས་པ་ལ་ཡ། འོ་དེ་འདྲའི་གི་དག་ཆ་ཏོག་ཙམ་ཏོག་ཙམ། ཨ་ནི་སྐུལ་ཚིག་ལ་ཁྲིད་ཟེར་ཡ་འདྲ་བོ་དང་བྲིས་ཟེར་ཡ་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་གཞན་དག་ཆ་ལ་མ་མཐུན་པ་ཡོད་མ་རེད། དུས་གསུམ་ལ་མཁས་པའི་ནང་ལ་བྲིས་སྟངས་མ་འདྲ་བ་སྣ་ཚོགས་ཡོད་རེད། དེ་འདྲ་སོང་ངས་ད་བཤད་ཡ་ག་རེ་བཤད་རེད། ཁྱེད་རང་ཚོ་ངས་བརྗོད་བྱ་གཙོ་བོ་དེ་མ་ལབ་གནང་རོགས་གནང་། བྱས་ཙང་བོད་ཟླའི་བྱ་ཚིག་གི་དུས་གསུམ་སྐུལ་ཚིག་བཅས་ཀྱི་དག་སྡེབ་དེ་ཤེས་དགོས་ཀྱི་རེད་ཟེར། ད་དག་སྡེབ་ཡག་པོ་ཤེས་ཡ་ལ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་ས་ཇི་ལྟོ། འོ་དེ། དེའི་འོག་ལ་ཁ་སྐོང་དང་བཅས་པ་སྦྱང་དགོས་ཡ་ཞེ་པོ་ཅིག་མ་གལ་ཆེན་པོ་རེད། ད་དེ་ཡང་བསྐྱར་འཕྲོས་ནས་བལྟས་ཀྱང་བཤད་ཀྱི་ཡིན་ན་དུས་གསུམ་དང་རེ་རེ་ནང་གསེས་འགྲོ་གི་མེད་ད། ནང་གསེས་འགྲོ་གི་མེད་ད། སྤྱི་ཡོངས་བྱས་ན་ང་ཚོའི་བོད་ཨིན་ཇི་ཡིན་ན་དག་སྡེབ་མང་ཆེ། ཡི་གེ་གི་མཐའ་ནས་བརྗེ་འགྲོ་གི་འདུག་བ། ཡི་གེ་གི་མཐའ་ནས་end of the word ནས་བརྗེ་པོ་ཐེབས་འགྲོ་གི་འདུག་བ། བོད་སྐད་ལ་དག་སྡེབ་གཙོ་བོ་དེ་མདུན་ནས་བརྗེ་པོ་ཐེབས་འགྲོ། སྔོན་འཇུག་ནས་བརྗེ་པོ་ཐེབས་འགྲོ་གི་རེད། ཨ་ནི་མིང་གཞི་བརྗེ་པོ་ཐེབས་ཀྱི་རེད། དབྱངས་ཐེབས་ཀྱི་རེད། རྗེས་འཇུག་ཐེབས་ཀྱི་རེད། ཡིན་ནའི་གཙོ་བོ་སྔོན་འཇུག་ཐེབས་ཀྱི་ཡོད་རེད། བྱས་ཙང་རྟགས་འཇུག་གི་རྩ་བའི་ནང་ལ་སྔོན་འཇུག་གི་དག་སྡེབ་དེ་གས་བཤད་བཞག་འདུག་བ་མ་གཏོགས་མིང་གཞི་བཤད་མི་འདུག་བ། དབྱངས་བཤད་མི་འདུག་བ། རྗེས་འཇུག་ད་ག་པར་བཤད། བཤད་ཀྱི་ཁོ་རང་མི་འདུག་བ། རྗེས་འཇུག་བཤད་བཤད་ཀྱི་རེད། ཡིན་ནའི་ག་རེ་སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར་ཆོག་འདི་མ་གཏོགས་ཡོད་མ་རེད། རོབ་ཙམ་བཤད་ཀྱི་རེད་མ་གི་ལ་རོ། འོ་དེ་རེད། བྱས་ཙང་། དཔེར་ན་བ་འོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་ཨ་ལས་མིང་ཚིག་ད་དེ་ཡིན་པ་ཡིན་ན། དུས་གསུམ་བྱེ་བྲག་དེ་ཚོ་ཡིན་པ་ན་མིང་གཞི་འགྱུར་བ་ཐེབས་ཀྱི་ཡོད་མ་རེད། དེ་མེད་པ་དུས་གསུམ་དཔེར་ན་སྤྱི་འདྲ་བོ་ཡིན་པ་ན་མིང་གཞི་ཞེ་པོ་ཅིག་འགྱུར་བ་ཐེབས་འགྲོ་གི་རེད་བ། མ་འོངས་པ་ལ་ག་འོ་ཞལ་ལ་ཞལ། ད་ལྟ་བ་ལ་འ་འོ་འཇལ་ལ་འཇལ། ད་འདས་པ་ལ་བ་འོ་བཅལ་ལ་བཅལ། སྐུལ་ཚིག་ལ་ཆོལ་ལབ་དུས་མིང་གཞི་ཁོ་རང་ཞ། ཇ། ཅ། ཆ། དེ་འདྲས་ཆགས་འགྲོ་གི་འདུག་བ་ཡ། གཞོམ་བྱ། འཇོམས་བྱེད། བཅོམ། ཆོམ། དེ་འདྲས་ཆགས་འགྲོ་གི་འདུག་བ། ད་དེ་ནས་ག་རེ་རེད། དུས་གསུམ་གྱི་སྔོན་འཇུག་ཡིན་ནའི་ད་ག་རང་གཞོམ་བྱ་ཟེར་དུས་ག་འོ་རེད། འཇོམས་བྱ་ཟེར་དུས་འ་འོ་རེད། བཅོམ་ལབ་དུས་བ་འོ་རེད། ཆོམ་ལ་སྔོན་འཇུག་ཡོད་མ་རེད་རོ། དུས་གསུམ་ཆགས་སོང་ཨ། ད་ག་རེ་ཟེར་ཏེ་གཞལ་བྱ། འཇལ་བྱེད། བཅལ། ཆོལ་ཅིག་ལབ་དུས་ནས། དབྱངས་ཨ་ཁས་ལེན་པ་ཡིན་ན། མ་འོངས་པའི་དབྱངས་དང་འདས་པའི་དབྱངས་དེ་ཨ་རེད། ད་ལྟ་བའི་དབྱངས་ག་རེ། གཞོམ་བྱ་འཇོམས་བྱེད་ན་རོ་རེད། འདས་པའི་སྐུལ་ཚིག་དབྱངས་དེ་ན་རོ་རེད། ད་ང་ཚོ་ལས་ཀ་བྱས་པ་འདྲ་བོ་ཡིན་ན་བྱ། བྱེད། བྱས། ཆོལ་ལབ་དུས་ནས་དེ་མ་འོངས་པ་དང་འདས་པ་གཉིས་དེ་དབྱངས་ཨ་རེད། ད་ལྟ་བའི་དབྱངས་དེ་དབྱངས་ཨེ་རེད། སྐུལ་ཚིག་དབྱངས་ཨོ་རེད། བྱས་ཙང་དབྱངས་འགྱུར་བ་ཐེབས་ཀྱི་འདུག་ཨ། ད་ད་ག་ནང་བཞིན་བྱ་ལ་བཤད་ན་བ་འོ་ག་རེ་ཟེར་བྱ་བ་ཡ་བཏགས་བྱ་བྱ། མ་འོངས་པའི་རྗེས་འཇུག་ང་རེད། རྗེས་འཇུག་འ་རེད། བ་ཡ་བཏགས་བྱ་དང་བྱེད་དང་བྱེད། ད་ལྟ་བའི་རྗེས་འཇུག་ད་རེད། བ་ཡ་བཏགས་བྱེད། འདས་པའི་རྗེས་འཇུག་ས་རེད། སྐུལ་ཚིག་རྗེས་འཇུག་ས་རེད། འོ་དེ་འདྲ་རེད། བྱས་ཙང་། ངས་ག་རེ་ཞུ་ཡ་ཡིན་ཟེར་ན། སྔོན་འཇུག་སྒོ་ནས་འགྱུར་བ་ཐེབས་ཀྱི་རེད། དག་ཆ། མིང་གཞིའི་སྒོ་ནས་འགྱུར་བ་ཐེབས་ཀྱི་རེད། རྗེས་འཇུག་སྒོ་ནས་འགྱུར་བ་ཐེབས་ཀྱི་རེད། དབྱངས་སྒོ་ནས་རྗེས་འཇུག་འགྱུར་བ་ཐེབས་ཀྱི་རེད་ལབ་བྱས། དེ་འདྲས་སོང་ཙང་དེ་གའི་ཆ་ཚང་སྦྱང་དགོས་པ། ད་ཆ་ཚང་སྦྱང་གི་ཡིན་ན་ཨ་ནི་ད་ལྟ་རྟགས་འཇུག་གི་ག་རེ་ཟེར། གསང་མཛོད་འབྱེད་པའི་ལྡེ་མིག་ཟེར་ཡ་རྒན་འདི་ནང་ལ་ཆ་ཚང་གསུང་གི་འདུག་བ། དེ་ནས། འདི་ནང་བཞིན་ང་རང་ཚོའི་བཙན་བྱོལ་ནང་ལ་རྒན་བྱས་རྗེས་ཆེན་པོ་ཞིག་ད་བོད་ནང་ནས་འདི་དང་འབྲེལ་བ་ཡོད་རྒྱུ་སུས་ཐོན་གི་འདུག་ཨ་ཤ་ཨ་ལ་དུར་ཤི་གི་དེབ་ལྗང་ཁུ་ཅིག་རང་ཡོད་རེད། ཁྱེད་རང་ཚོ་གཟིགས་ཀྱི་ཡིན་ན་འདམ་ས་དཔེ་མཛོད་ནས་སྒོར་མོ་160་ཡིན་ན་70་ཡིན་ན་དེ་འདྲ་སྦྱིན་པ་ཡོད་བསམ་བསྡད་བཞག་དཔེ་མཛོད་ནས་དེབ་དྲུག་པ་ཡིན་ན་བདུན་པ་ཡིན་ན་བྱས་བྱ་ཚིག་སྐོར་བྱོས་རོགས། འོ་དེ་པོ་རྒྱས་པོ་ཞེ་དྲག་ཡོད་རེད། ཁོང་གིས་དཔེ་རྒྱས་པོ་བྱས་ནས་བྲིས་བཞག་འོ་འདི་རེད་ད། བྱ་ཚིག་གི་གཟུགས་གྲུབ་ཚུལ་སྐོར་དེ། ད་གཟུགས་གྲུབ་ཚུལ་བྱས། ད་དེ་ངས་དོན་གྱི་འཇུག་ཚུལ་དེ་གས་བྱས། ག་རེ་ལབ་ཤག་ངས་བོད་ཟླའི་བྱ་ཚིག་གི་དུས་གསུམ་སྐུལ་ཚིག་བཅས་ཀྱི་དག་སྡེབ་ཤེས་དགོས་ཀྱི་ཡོད་རེད་བྱས། ད་ ད་དེ་ནས་ག་རེ། དག་སྡེབ་དེ་ལྡན་གྱི་བྱ་ཚིག་རྣམས་དུས་གསུམ་སྟོན་ཕྱིར་བཀོལ་ཚུལ་ཤེས་དགོས་ཀྱི་ཡོད་རེད་ཟེར་ཏེ། འོ་དེ་རེད། ད་ག་བ་བཅད་ད་བཅད་བེད་སྤྱོད་ག་པར་བཏང་གི་ཡིན། ག་བ་གཅོད་བེད་སྤྱོད་ག་པར་བཏང་གི་ཡིན། བ་བ་བཅད་བེད་སྤྱོད་ག་པར་བཏང་གི་ཡིན། ཆ་ན་རོ་ཆོད་བེད་སྤྱོད་ག་པར་བཏང་གི་ཡིན་ཟེར་ཏེ་རེད་བ། ད་ང་ཚོ་ཨིན་ཇི་ནང་བཞིན་ལྟ་རྒྱུ་འདུག་ཨམ་ད་ལྟ་རྒྱུ་རེད། ག་རེ་ཟེར། ཨིན་ཇི་ནང་བཞིན་བྱས་མ་འོངས་པ་ལ་དབྱེ་ན་གསུམ། ད་ལྟ་བ་ལ་དབྱེ་ན་གསུམ། འདས་པ་ལ་དབྱེ་ན་གསུམ། དེ་འདྲ་འདུག་ཨམ་ད་ལྟ་རྒྱུ་རེད་རེད་བ། མ་འོངས་པ་ཁོ་རང་ལ་ཡ་ཁ་སང་ངས་ཤིང་བཅད་དུས། ཁ་སང་ངས་སློབ་ཁྲིད་བྱེད་དུས་ལབ་དུས་ཙམ་ད་ལྟ་བ་བྲིས་བྱས། ཁ་སང་ང་ཤིང་བཅད་ནས་ཨ་ནི་ཡོང་ཡིན་ཟེར་དུས་ཙམ་ནས་འདས་པ་བྲིས་ཡ་བྱས། ཁ་སང་ང་ཨ་ནི་ག་རེ་ཟེར། ཤིང་ག་རེ་ཟེར། ད་བཅད་ག་རེ་ཟེར། བཅད་པར་འགྲོ་དུས་དེ་དུས་ཡང་ཚིག་གཞན་པ་ཆགས་སོང་ཨ། ད་དེ་མ་འོངས་པ་ལ་ཡང་མ་འོངས་པ་སྦྱར་ས་ག་འདྲ་ཞིག་འདུག་འདས་པ་ལ་མ་འོངས་པ་སྦྱར་ས་ག་འདྲ་ཞིག་ཡོད་རེད། སྤྱིར་བཏང་མང་པོ་རག་གི་རེད། ད་ཡིན་ནའི་ད་ལྟ་དུས་གསུམ་འདིའི་ནང་འགྲོ་གི་མ་རེད། སྤྱིར་བཏང་ད་འགྲོ་ཡ་འགྲོ་ད་བྱས་ད་ད། འོ་ད་འདུག་སྟེ། ད་དེ་རིང་འདྲ་བ་ཡིན་ན་ང་ད་ལྟ་ཤིང་བཅད་ཀྱི་ཡོད་ཟེར་ཡ་རེད། ད་ང་ད་ལྟ་ཤིང་བཅད་ཀྱི་ཡིན་ཟེར་ཡ་རེད། ད་ལྟ་ཡིན་ཤིང་བཅད་ཀྱི་ཡིན་ལབ་ཀྱི་རེད་བ། ད་ང་ད་ལྟ་རང་བཅད་ཀྱི་ཡིན། ད་ཏོག་ཙམ་སྒུག་ཨ་ལབ་ཀྱི་རེད་བ། དེ་ཡིན་ན་མ་འོངས་པ་རེད་བ། ད་ད་ལྟ་བཅད་ཀྱི་ཡོད་ཤོག་ཨ། ད་ལྟ་རང་བཅད་ཚར་ཡིན་ཟེར་འདྲ་བ་ཡོང་གི་རེད་བ། ད་ག་ནང་བཞིན་ད་སང་ཉིན་ངས་ཤིང་བཅད་དུས་ཤོག་ཨ་ཟེར་ད་ལྟ་བ་འགྲིག་གི་རེད། རེད་བ། ཤིང་བཅད་པའི་སྐབས་ལ་རོགས་པ་ཅིག་ག་རེ་ཟེར། ཤིང་བཅད་ཚར་དུས་ཤོག་ཨ་ཟེར་དུས་འདས་པ་ཡོང་གི་རེད། ད་འདི་མ་འོངས་པ་དེ་ལྟ་རྒྱུ་འདུག་མི་འདུག་འདས་པ་དང་མ་འོངས་པ་གཉིས་ལ་ཡ་ཨ་ནི་ཅིག་ག་འདྲ་ཞིག་འདུག་ལྟ་ཡ་འདུག་འོ་འདུག་བྱས། འདུག་བྱས། ད་དེ་ནས་ཀྱི་ད་འདི་དང་མཉམ་དུ་ལ་དུས་གསུམ་བེད་སྤྱོད། དུས་གསུམ་དུས་ཚོད་འདི་བེད་སྤྱོད་བཏང་དུས་ཨ་ནི་འདི་མ་ནོར་བྱེད་དགོས་རེད། གཙོ་བོ་དེ་ག་རེ་མ་ནོར་བྱེད་དགོས་ལབ་ན། ང་ཚོ་འདི་མང་པོ་འཁྲུག་འགྲོ་གི་རེད། དུས་གསུམ་གྱི་དུས་སྦྱོར་བ་འདི་དང་བྱ་ཚིག་གི་དུས་གསུམ་འཁྲུག་འགྲོ་གི་ཡོད་རེད་མང་པོས། ད་མང་པོ་ཆགས་ཡ་དེ་འདི་རེད། དུས་གསུམ་གྱི་དུས་ཟེར་དུས་ཙ་ནས། 2019། 2020། 2021་སྦྱོར་བ་དེ་དུས་གསུམ་གྱི་དུས་གསུམ་རེད་བ། དུས་གསུམ་སྟེང་གི། དཔེར་ན། 2019་ཕྱིན་ཚར་རེད་བ། 2020་ད་ལྟ་རེད་དོ། 2021་རྗེས་ལ་ཡོང་གི་རེད་བ། བྱས་ཙང་། ང་ཚོས་ཀྱི་2019་ང་ཚོས་ག་རེ་ཡིན་ལབ་ཀྱི་རེད། འདས་པ་ཡིན་ལབ་ཀྱི་རེད། མ་འོངས་པ་ཡིན་ལབ་ཀྱི་རེད། 2019་འདས་པ་ཡིན་པ་རེད་བ། བྱས་ཙང་དུས་གསུམ་སྟེང་གི་དུས་དེ་ག་རེ་སྔོན་ལ་ཡོང་གི་རེད། འདས་པ་སྔོན་ལ་ཡོང་གི་འདུག་བ། བྱ་ཚིག་སྟེང་གི་དུས་གསུམ་འདས་པ་མ་རྗེས་ལ་ཡོང་གི་རེད། མ་འོངས་པ་སྔོན་ལ་ཡོང་གི་རེད། དཔེར་ན་ཤིང་བཅད་ཀྱི་ཡིན་ལབ་དུས་ད་ཁོས་བཅད་ཀྱི་འདུག་ད་བཅད་ཚར་སོང་ལབ་ཀྱི་རེད་བ། བྱ་བ་འབྱུང་རྒྱུ་སྔོན་ལ་ཡོང་གི་རེད་བ། བྱ་བ་བྱེད་རྒྱུ་མ་འོངས་དང་ལབ་ཀྱི་ཡོད་བ། བྱས་ཙང་འདི་ཁོ་རའི་སྒང་ནས་གསལ་པོ་ཡོད་རེད། བྱ་བ་བྱུང་བའི་རིམ་པ་དེ། དེ་ཡིན་དུས་ཕལ་ཆེར་བོད་རྒྱ་ཚིག་མཛོད་ཆེན་མོ་འདྲ་བོ་དང་འགའ་ཤས་འགའ་ཤས་ལ་དུས་གསུམ་གྱི་རིམ་པ་སྒྲིག་སྟངས་ཁོ་ར་འགའ་ཤས་འདས་པ་སྔོན་ལ་སྒྲིག་གི་འདུག་བ། འདས་པ་སྔོན་ལ་སྒྲིག་ཡ་དེ་ཕལ་ཆེར་ངས་སྤྱིའི་དུས་གསུམ་དེ་ལ་དགོངས་པ་བཞེས་ནས་ཨ་ནི་སྒྲིག་བཞག་ཡིན་གྱི་རེད་བསམ་འདུག་དགོངས་པ་ཞེ་པོ་དེ་ག་རེ་ཟེར། གཏིང་ཟབ་པོ་རང་མ་བཞེས་ཟེར་བ་རེད། གཟབ་གཟབ་མ་གནང་འགྲིག་མེད་ན་དྲན་གྱི་འདུག་ང་ཚོའི་རྒན་འདྲ་བོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་མ་འོངས་པ་སྔོན་ལ་སྒྲིག་ཤོག་ཨ་ཟེར་གྱི་རེད། རེད་བ། མ་འོངས་པ་སྔོན་ལ་སྒྲིག་དེ་ནས་ད་ལྟ་བ་སྒྲིག་དེ་ནས་འདས་པ་སྒྲིག་དེ་ནས་སྐུལ་ཚིག་སྒྲིག་ཤོག་གསུང་གི་རེད་དེ། ག་རེ་བྱས་ན་བྱ་བའི་རང་བཞིན་ཁོ་ར་དེ་འདྲས་རེད་ཟེར། བྱ་བ་བྱེད་རྒྱུ་སྔོན་ལ་ཡོང་གི་རེད། ཁ་ལག་ཟ་རྒྱུ་སྔོན་ལ་ཡོང་གི་རེད། དེ་ནས་ཁ་ལག་ཟ་བཞིན་པ་ཡོང་གི་རེད། དེ་ནས་ཁ་ལག་ཟས་ཚར་བ་དེ་ཡོང་གི་རེད། ཨ་ནི་གཞན་ལ་ཟོ་ཞིག་ཟེར། ད་ཁོ་ད་དེ་ཡིན་རྒྱུ་ད་མ་འོངས་ཁོངས་གཏོགས་རེད་དེ། ཁོ་དུས་གསུམ་གྱི་ནང་ལ་ག་རེ་ཟེར། རིམ་པ་འདིའི་ནང་ལ་མ་ཚུད་དེ་ལོགས་སུ་བཏོན་བཞག་འདུག་བ། འོ་འདུག་ཟེར་ནས་འདི་གས་ཅིག་སྦྱང་ཡ་ཡོད་རེད་བ། སྐུལ་ཚིག་དང་བཅས་དག་སྡེབ། ཨ་ལས་ད་དུས་ཚོད་ཞེ་པོ་རང་མི་འདུག་ཨ། འོ་དག་སྡེབ་དེ་གས་ཅིག་བྱས་རེད་བ། འོ་དུས་གསུམ་སྐུལ་ཚིག་དེ་གས་ཤེས་དགོས་ཀྱི་རེད་ཟེར་ནས། འོ་དེ་ཡིན་དུས་ད་དུས་གསུམ་གྱི་དུས་དེ་དང་ཨ་ནི་ང་ཚོའི་བྱ་ཚིག་སྟེང་གི་དུས་གསུམ་དེ་ཡིན་གཅིག་མིན་གཅིག་མ་ནོར་བ་བྱས་སོ་སོར་ངོས་ཟིན་དགོས་ཀྱི་རེད། འོ་དེ་གཅིག་བྱས། ད་དེ་ནས་ཁར་ཐོག་བྱ་ཚིག་ལ་བྱས། བྱ་ཚིག་ལ་བྱས། དགག་སྒྲ་ཇི་ལྟར་ཐོབ་མ་ཐོབ་དེ་ཡང་གཅིག་སྦྱང་དགོས་ཀྱི་རེད་བྱས། ད་བྱ་ཚིག་ལ་དགག་སྒྲ་བཤད་པའི་དེ་ཕྱིས་སུ་ཐོན་འདུག་བོན་གྱི་བརྡ་སྤྲོད་ཀྱི་འགྲེལ་པ་གཅིག་གི་ནང་ལ་བྱ་ཚིག་དགག་སྒྲ་ག་འདྲས་སྦྱར་དགོས་ཀྱི་ཡོད་མེད་འདུག་དེ་ནས་ང་ཚོའི་རྒན་ལགས་ཀྱི་རྒན་སྐུ་ངོ་འབའ་ཤི་ལ་སྔས་མ་བོད་ལ་བཞུགས་དུས་ཙ་ནས་དེབ་ཀྲབ་ཀྲབ་རག་བྱུང་ཟེར་བྱུང་ཉི་མ་གཅིག་ཨ་ནི་འདི་གི་སུས་རྩོམ་ཡིན་མིན་ཧ་གོ་གི་མི་འདུག་རྒྱབ་ཤ་ཚོ་ཚོ་མི་འདུག་ཡིན་ནའི་འདིའི་སྦུག་ལ་ཚིགས་བཅད་ཤོ་ལོ་ཀ་གཅིག་འདུག་ཟེར་བྱུང་རེད། འོ་འདི་ནང་ལ་ཨ་ནི་ག་རེ་ཟེར་དེ། འདས་དང་མ་འོངས་དགག་ལ་མ། ད་ལྟ་སྐུལ་ཚིག་དགག་ལ་མི་ཟེར་བྱུང་རེད། འོ་འདི་སྙིང་རྗེ་པོ་ཞེ་དྲག་ཡོད་རེད། འདས་དང་མ་འོངས་དགག་ལ་མ། ད་ལྟ་སྐུལ་ཚིག་དགག་ལ་མི་ཟེར། ད་འདི་ད་ག་རང་སེམས་ཤར་ན་འགྲིག་གི་ཡོད་རེད། འདས་པ་དགག་པ་དང་མ་འོངས་དགག་པ་ལ་ཡང་མ་སྦྱར་གི་རེད་ཟེར་བྱས། དཔེར་ན་མ་ཟ། མ་འགྲོ། ག་རེ་དེ། དཔེར་ན་ངས་ལས་ཀ་མི་བྱ་ལབ་ཀྱི་རེད་བ། མ་འོངས་པ་ལ། རེད་བ། དེ་ནས་ངས་ལས་ཀ་ག་རེ་མི་བྱེད་ལབ་ཀྱི་རེད་བ། དེ་ངས་ནོར་མ་སོང་ཁ་ནོར་ཡིན་ས་ད། ངས་ད་དེ་དཔེ་ཀླད་པ་ལས་ཀ་བྱེད་ཀྱི་མི་འདུག་བ། ད་ལྟ་དང་མ་འོངས་པར་ད་དགོངས་དག་ད་ལྟ་མ་འོངས་དགག་ལ་མི་རེད། འདས་དང་སྐུལ་ཚིག་དགག་ལ་མ་རེད། འོ་འདུག་སེ་ད་ངས་ཁ་ནོར་རེད། འདས་དང་སྐུལ་ཚིག་དགག་ལ་མ། ད་ལྟ་མ་འོངས་དགག་ལ་མི། འོ་དེ་རེད་ད། ད་ལྟ་བ་དང་མ་འོངས་དགག་ལ་མི། འདས་དང་སྐུལ་ཚིག་དགག་ལ་མ། འདས་དང་སྐུལ་ཚིག་དགག་ལ། དཔེར་ན་ང་ཚོས་མ་ཟས་མ་འཐུང་ལབ་ཀྱི་རེད་བ། ངས་མ་སྦྱངས་ནས་ནི་ཡག་པོ་ཆགས་མ་སོང་ལབ་ཀྱི་རེད་བ། ང་ཚོས་རེད་བ། མ་སྦྱངས་མ་ཟས་མ་འཐུང་མ་ཤེས་ཟེར་འདྲ་ལབ་ཀྱི་འདུག་བ། དེ་ནས་མི་གཞན་པ་ལ་བསྐུལ་དུས་ག་རེ་ད་མ་བྱེད་ཨ། མ་འདྲི་ཨ། ཨ་ནི་ག་རེ་མ་འགྲོ་ཨ་ལབ་ཀྱི་རེད་མ་གཏོགས་མི་འགྲོ་ཨ་ལབ་ཀྱི་མི་འདུག་ཨ། ཨོ་བྱས་ཙང་། འདས་དང་སྐུལ་ཚིག་སྒང་ལ་མ་ཐོབ་ཀྱི་རེད། ད་ལྟ་མ་འོངས་སྒང་ལ་མི་ཐོབ་ཀྱི་རེད་ཟེར་ལབ་བྱས། འོ་ད་དེ་འདྲ་ཙེ་དེ་ཡོད་རེད། འདས་དང་མ་འོངས་སྒང་ལ་མ་དེ་ད་ལྟ་ག་ད་ལྟ་སྐུལ་ཚིག་སྒང་ལ་མི། དབྱེ་བ་དེ་ནི་ཡང་དག་མཐོང་ཟེར་ཡ་ཅིག་ཡོད་རེད། ད་ཐ་མ་དེ་ལ་ཡ་རོ། འོ་དེ་འདྲ་ཅིག་དེ་དེབ་ཅིག་གི་ནང་ལ་ཡོད་རེད། བྱས་ཙང་སྐུ་ངོས་ཀྱི་ད་གིན་སྐུ་ངོས་འགྲེལ་པའི་ནང་ལ་ལྷན་ཐབས་ལས་ཟེར་ཅིག་ཡོད་རེད། འོ་དེ་འདྲ་ཅིག་ཡོད་རེད། ཕལ་ཆེར་དེབ་དེ་མིང་ལྷན་ཐབས་ཟེར་གྱི་འདུག་ཡིན་ན་དེ་འདྲ་གསུངས་བྱས། འོ་འདི་ཏག་ཏག་ཅིག་ངེས་དགོས་པ་རེད། འདི་རེད་གཅིག་དེ། ད་དེ་ནས་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་ར། སྐུལ་ཚིག་གི་དགག་པ་ལ་ཡང་ཨ་ནི་དག་ཆ་དེ་སྐུལ་ཚིག་གི་དག་ཆ་དངོས་གནས་དེ་བྲིས་ཀྱི་ཡོད་མ་རེད་ད། སྤྱིར་བཏང་སྐུལ་ཚིག་ལ་དག་ཆ་ཁག་ཁག་ཡོད་རེད་བ། དཔེར་ན་ཤིང་བཅད་གཅོད། ཨ་ནི་བཅད་ཆོད་ཅིག་རེད་བ། ཡིན་ནའི་སྐུལ་ཚིག་འགག་ལ་ཡང་ག་རེ་ཅ་ན་རོ་ཅོ་ད་གཅོད། ག་བ་ཅ་ན་གཅོ་ད་གཅོད་བྲིས་དགོས་ཡོད་རེད་ད། ཤིང་མ་གཅོད་ལབ་བྱས། དེ་ཡིན་དུས་ད་མ་འོངས་པ་དང་ད་ལྟ་བ་གཉིས་ག་རེ་སྐུལ་ཚིག་དང་ད་ལྟ་བ་གཉིས་དག་ཆ་གཅིག་པ་ཆགས་རེད་བ། དབྱེ་བ་ག་ནས་ཕྱེ་འགྲོ་གི་ཡོད་རེད། དགག་སྒྲ་ནས་ཕྱེ་འགྲོ་གི་ཡོད་རེད་ད། རེད་བ། ཤིང་། ཨོ། ཤིང་མི་གཅོད་དང་ཤིང་མ་གཅོད་གཉིས་ལབ་བྱས། ཤིང་མི་གཅོད་ཟེར་ན་ད་ལྟ་བ་རེད་བ། དེ་ནས་ཤིང་མ་གཅོད་ཟེར་ན་སྐུལ་ཚིག་ཆགས་འགྲོ་གི་ཡོད་རེད་བ། ཨོ་སྐུལ་ཚིག་དགག་པ། ཨོ་འདི་རེད། དེ་ཚོའི་རྣམ་གཞག་ཤེས་དགོས་རེད་ད། འདི་ད་ཕ་གིར་གསལ་གི་ཡོད་མ་རེད་བ། ངས་ལོགས་སུ་སྟོན་བཞག་ཡིན། དེ་ནས་བྱ་ཚིག་ལས་གྲུབ་པའི་བྱེད་ལས་གཉིས་ཀྱི་གོ་དོན། ད་ནམ་རྒྱུན་ངས་དངོས་པོ་བདག་གཞན་ཟེར་ཡ་འོ་འདི་རེད་དེ། ནམ་རྒྱུན་དངོས་པོ་བདག་གཞན་ལོགས་བཤད་ཡོང་གི་ཡོད་རེད་བ། ད་ངས་དངོས་པོ་བདག་གཞན། འདི་ནམ་རྒྱུན་བདག་གཞན་བཤད་སྟངས་འདི། རྟགས་འཇུག་གི་གཞུང་ཨ་མ་དེ་སྦྱངས་ན་ནམ་རྒྱུན་བཤད་སྟངས་ནང་བཞིན་མ་བཤད་རང་བཤད་རེད། གང་ཡིན་ཟེར་ན་མཉམ་དུ་བླུགས་བཞག་ཡོད་རེད་བ། ཕོ་ནི་འདས་དང་ཟེར་འདས་པའི་ནང་ལ་ག་རེ་བླུགས་ཡོད་རེད། ཕོ་ནི་འདས་དང་ཟེར་འདས་པའི་ནང་ལ་ག་རེ་ཡོད་རེད། ཨ་ལས་འདས་པ་ན་འདས་པ་རང་དུས་འདས་པ་རེད་བ། གཞན་སྒྲུབ་ཕྱིར་གཞན་ནང་ལ་ག་རེ་བྱ་ཚིག་མ་འོངས་པ་དང་བྱ་བའི་ཡུལ་གཉིས་བླུགས་བཞག་ཡོད་རེད་བ། གང་ཡིན་ཟེར་ན་དག་ཆ་གཅིག་པ་ཐོབ་ཀྱི་ཡོད་པ་སོང་ཙང་ཕྱོགས་གཅིག་ནས་འདིའི་གོ་རྒྱུ་ཡིན་གྱི་རེད་བསམ་གྱི་འདུག་རེད་བ། ག་རེ་ཟེར། ད་ག་ནང་བཞིན་མ་ནིང་གཉིས་ཀ་བདག་ལྟ་བྱས། མོ་ནི་བདག་ལྟ་ཟེར། མོ་ནི་བདག་ཟེར་དུས་བདག་ཟེར་དུས་བདག་དེ་ནང་ལ་ག་རེ་བྱེད་པ་པོ་དང་བྱ་ཚིག་ད་ལྟ་བ་གཉིས་ཀས་བླུགས་བཞག་ཡོད་རེད་བ། ཡིན་ནའི་ང་ཚོ་མར་བསླབ་དུས་ཙ་ནས་རྟགས་འཇུག་རྩ་བ་དེ་བསླབ་ན་འགྲེལ་བཤད་ཐུགས་སུ་མ་རྒྱག་རང་རྒྱག་རེད་མ་གཏོགས། དེ་མིན་པ་བྱས་ལོགས་སུ་བསླབ་ཀྱི་ཡིན་ན་ཨ་ནི་བྱ་ཚིག་རིགས་གཉིས་ཁོ་རང་ཁོ་རང་ལོགས་ཀ་བསླབ། དུས་གསུམ་ཁོ་རང་ཁོ་རང་ལོགས་ཀ་བསླབ། དེ་ནས་ག་རེ་འདུག་དེ་བྱ་ཚིག་ལས་གྲུབ་པའི་ག་རེ། བྱེད་ལས་གཉིས་ཟེར་འདུག་ཨ། འོ་དེ་བྱེད་པ་པོ་དང་བྱ་ཡུལ་ཡོད་རེད་བ། འདི་ཁོ་རང་ལོགས་ཀ་བསླབ་བཞག་ན་དཔེ་ཤེས་བདེ་བ་ཡོད་རེད། གཞན་དག་གི་ནང་ལ་བྱེད་པ་པོ་ཡོད་རེད། དེ་ནས་བྱ་ཚིག་ད་ལྟ་བ་ཡོད་རེད། དེ་ནས་བྱེད་པ་ཕལ་པ་ཡོད་རེད། དེ་ནས་གཞན་གྱི་ནང་བྱ་ཚིག་མ་འོངས་པ་ཡོད་རེད། བྱ་བའི་ཡུལ་ཡོད་རེད། བྱ་ཚིག་མ་འོངས་པ་དེ་བྱེད་འབྲེལ་ལས་ཚིག་རེད་ད་ཟེར་འདྲ་ལབ་ཡོང་དུས་དཔེ་མི་སྲིད་དཀའ་ལས་ཡོད་རེད། འདི་དཔེ་སྤུ་གུ་འཐོམ་པའི་རྐྱེན་རེ་བྱེད་ཀྱི་འདུག་མ་གཏོགས་ངས་ཕལ་ཆེར་ཤེས་བདེ་པོ་ཡོང་གི་མི་འདུག་དྲན་གྱི་འདུག་རེད་བ། དེ་འདྲ་ཡིན་པ་སོང་ཙང་མ་གིར་ལབ་ཨ་ནི་སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད། ད་ང་དང་འདོད་ཚུལ་ཏོག་ཙམ་ཁ་ཁ་འགྲོ་གི་རེད་ཅིག་བྱས་ན། ཕ་གི་དེ་ག་རེ་ཟེར་རྩ་བའི་དེ་ད། ད་བྱ་ཚིག་མ་གིར་ག་རེ་འདུག་བྱ་ཚིག་ལས་གྲུབ་པའི་བྱེད་ལས་གཉིས་ཀྱི་གོ་དོན་དང་དག་སྡེབ་བསླབ་དགོས་རེད་ལབ་རེད་བ། བྱེད་ལས་གཉིས་ཟེར་དུས་ད་དངོས་པོ་བདག་དང་གཞན་ཟེར་ཏེ། བདག་ཟེར་མཁན་ག་འདྲས་ཅིག་ཟེར་གྱི་ཡོད་རེད། གཞན་ཟེར་མཁན་ག་འདྲས་ཅིག་ཟེར་གྱི་ཡོད་རེད་ལབ་བྱས། སྐབས་དེར་བྱེད་པ་པོ་དང་བྱེད་པ་པོ་ལ་བདག་བྱས། བྱ་བའི་ཡུལ་ལ་གཞན་ཟེར་གྱི་ཡོད་རེད་ལབ། ད་དེ་ནས་དེའི་གི་དག་སྡེབ་ག་འདྲས་རེད་ལབ་དུས། ཨ་ནི་དག་སྡེབ་ག་རེ། བྱེད་པ་པོ་ལ་བྱེད་པ་པོའི་བྱ་ཚིག་དག་ཆ་ཡིན་ན་ད་ལྟ་བ་ཡིན་པས་ཁྱབ། བྱ་བའི་ཡུལ་གྱི་དག་ཆ་ཡིན་ན་མ་འོངས་པ་ཡིན་པས་ཁྱབ་ལབ་ནས། འོ་འདི་རེད། འདི་ནས་ལབ་ཚར་ཚར་ད། ཟ་མཁན་འགྲོ་མཁན་འཐུང་མཁན་བཤད་མཁན་ཉན་མཁན་ཀློག་མཁན་དེ་ལབ་ན། འདི་ག་དུས་ཀློག་མཁན་གྱིས་ཀློག་ཟ་མཁན་གྱིས་ཟ། འཐུང་མཁན་གྱིས་འཐུང་། ག་དུས་ཡིན་ན་ག་རེ་ད་ལྟ་བ་བྲིས་ལབ་བྱས་རེད་བ། དེ་ནས་ཟ་རྒྱུ་འཐུང་རྒྱུ་ཟ་རྒྱུ་འཐུང་རྒྱུ། ཨ་ནི་ག་རེ་ད་ལྟ་རྒྱུ་ཀློག་རྒྱུ་སྦྱང་རྒྱུ་ལབ་པ་ཡིན་ན་འདི་གི་ཟ་རྒྱུ་གི་ཟ། བཏུང་རྒྱུ་གི་བཏུང་། སྦྱང་རྒྱུ་གི་སྦྱང་། ཀློག་རྒྱུ་གི་བཀླག་འདི་གའི་ཚང་མ་ལོ་མ་འོངས་དག་ཆ་བྲིས་ལབ་ཙང་ཚར། ད་ད་ག་རང་ད་ཤེས་ཚར་རེད་མ་གཏོགས། འདི་གཉིས་ལ་འདས་པ་དང་སྐུལ་ཚིག་དག་ཆ་ག་དུས་ཡིན་ནའི་མ་བྲིས་ལབ་བཞག་ན་ད་ག་རང་རེད་ད། མཁྱེན་གྱི་འདུག་ཨ། འོ་འདུག་སེ་བྲིས་ནས། ད་དེ་ནས་འཕྲོས་ནས་ལབ་ཡ་ཡོད་རེད། དུས་ཚོད་ཀྱི་འདང་ས་མ་རེད། བཞག་བཞག་ཞུ། འོ་དེ་རེད། བྱེད་ལས་གཉིས་གོ་དོན་དང་དག་སྡེབ་བྲིས་བྱས། ད་དེ་ནས་ང་ཏོག་ཙམ་འཕྲོས་ཡ་ཡོད་དེ། ད་ལྟ་འོག་འགྲོ་གི་ཡིན། དེ་ནས་འཕྲོས་ཀྱི་མེད། དེ་ནས་དུས་དང་ག་རེ་འདུག་དུས་དང་བསྐུལ་བ་སོགས་སྟོན་པའི་ཚིག་གྲོགས་ཀྱི་རྣམ་གཞག་ཀྱང་ཤེས་དགོས་བྱས། ད་ང་ཚོས་དུས་གསུམ་དང་རེད་བ། དུས་དང་ཟེར་དུས་གསུམ། ཨ་ནི་སྐུལ་ཚིག་དང་བཅས་པའི་དེ་ཚོ་ཚིག་གྲོགས་ཡོད་རེད་བ། དཔེར་ན་བཞིན་སྦྱར་དགོས་ཡ་འདྲ་བོ་དང་། རྒྱུ་སྦྱར་དགོས་ཡ་འདྲ་བོ་དང་རེད་བ། ད་དེ་ཚོའི་རིགས་མང་པོ་ཡོད་རེད་བ། ད་ག་ནང་བཞིན་སྐུལ་ཚིག་ཡིན་ན་སྐུལ་ཚིག་ལ་ཚིག་གྲོགས་ག་རེ་ཡོད་རེད། ཅིག་ཤིག་ཤིག་སྦྱར་ཡ་འདྲ་བོ་དང་། དང་སྦྱར་ཡ་འདྲ་བོ་དང་། ཨང་སྦྱར་ཡ་འདྲ་བོ་དང་། དེ་འདྲས་བྱ་ཚིག་དང་འབྲེལ་བ་ཡོད་པའི་གི་ཚིག་མང་པོ་ཡོད་རེད། དེ་གས་མཉམ་དུ་ཤེས་དགོས་ཀྱི་རེད། འོ་ད་དུས་གསུམ་བསྐུལ་བ་སོགས་ཀྱི་རེད་བ། སོགས་སྟོན་པའི་ཨ་ནི་ཚིག་གྲོགས་རྣམ་གཞག་དེ་གས་ཤེས་དགོས་ཀྱི་རེད་བྱས། བྱ་ཚིག་དང་འབྲེལ་བ་ཡོད་པའི་ཐོག་ནས། ད་དེ་གི་ཞར་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ག་རེ་ད་ཞར་ལ་བྱ་ཚིག་ལས་ཨ་ནི་གྲུབ་པའི་ག་རེ་འདུག་ད་བྱ་ཚིག་ལས་གྲུབ་པའི་རེད། ངས་དེ་ཚིག་ཆད་བཞག་མི་མ་རེད་བ། དགོངས་དག་དགོངས་དག་ད་ག་རང་བྱ་ཚིག་ལས་མིང་རྐྱང་གྲུབ་ཚུལ་སོགས་ཀྱང་ལེགས་པར་ཤེས་དགོས་ཀྱི་རེད་ཟེར་བྱས། ད་བྱ་ཚིག་ད་ལྟ་བ་ལས་གྲུབ་མཁན་ཡོད་རེད། མ་འོངས་པ་ལས་གྲུབ་མཁན་ཡོད་རེད། འདས་པ་ལས་གྲུབ་མཁན་ཡོད་རེད། སྐུལ་ཚིག་ལས་གྲུབ་མཁན་ཡོད་རེད། ཨ་ནི་འདས་མ་འོངས་ད་ལྟ་སྐུལ་ཚིག་གང་ཡང་མིན་པ་ལས་གྲུབ་མཁན་ཡོད་རེད། ད་དེ་ནས་མགྱོགས་པོ་མགྱོགས་པོ་གཅིག་བཏང་གི་ཡིན་པས། སྐར་མ་ཁ་ཤས་འདུག་པས། ཨོ་སྐར་མ་5་མགྱོགས་པོ་མགྱོགས་པོ་བཏང་ད། ཨོ་དེ་ཚོ་མི་དགོས། དེ་ཚོ་འདི་ནང་ལབ་ན་མ་གཏོགས་དུས་ཚོད་ཡོད་མ་རེད། ད་ལྟ་ཡོད་མ་རེད། དེ་ཚོ་ཡང་མི་དགོས། དེ་ཚོ་ཡང་བློས་ད། བཏང་ཤོག་ད། དེ་ཚོ་ཡང་བཏང་ཤོག་ད། ཨོ་ད་མི་དེ་བཏང་ཤག་ད་བཏང་ཤག་ཨོ་ད་དེ་འདི་རོབ་ཙམ་ད་ང་ཚོ་བྱ་བྱེད་ལས་གསུམ་དབྱེ་བ་ཡིན་དུས་རེད་བ། ངས་ནམ་རྒྱུན་ནོར་བསྡད་ཡ་མི་མང་པོས་ནོར་བསྡད་ཡ་གཅིག་དེ། བྱ་བྱེད་ལས་གསུམ་གྱི་ནང་ནས་བྱེད་པ་པོ་ལབ་ཡོང་དུས་ཙམ་དཔེར་ན་སྟ་རེ་གི་ཤིང་མཁན་གྱིས་སྟ་རེ་ཤིང་བྱས། དགེ་རྒན་གྱིས་སློབ་ཁྲིད་བྱས་ལབ་དུས། བྱེད་པ་པོའི་ནང་ལ་དགེ་རྒན་སླེབས་ཡོང་གི་རེད་ད། རེད་བ། བྱེད་པ་པོ་གི་ནང་ལ་དགེ་རྒན་བཞག་ཆོག་གི་རེད། ཨ་ནི་ག་རེ་ཟེར་ཕ་གི་སློབ་ཁྲིད་ཀྱི་ནང་ལ་ཡ་ག་རེ་ཟེར་ལས་ཀྱི་ནང་ལ་སློབ་ཁྲིད་བཞག་ཆོག་གི་རེད། ཤིང་མཁན་གྱིས་སྟ་རེ་ཤིང་བྱས་ཟེར་དུས་ཙམ་ནས་བྱེད་པ་པོའི་ནང་ལ་བྱེད་པ་པོ་དང་བྱེད་པ་གཙོ་བོ་གཉིས་ལ་ཤིང་མཁན་དང་སྟ་རེ་བཞག་ཆོག་གི་རེད། ལས་ཀྱི་ནང་ལ་ཤིང་བཞག་ཆོག་གི་རེད། ཡིན་ནའི་བདག་གཞན་ལབ་དུས། ཡང་མིན་ན་ད་ཅི་མ་གི་བྱ་ཚིག་དེ་འདི་ལ་ཡིན་པ། ངས་བྱ་ཚིག་ལས་བྱུང་བའི་མིང་གཉིས་ལ་ཡིན་པ། འོ་དེ་དུས་ཙམ་ནས་ཨ་ནི་ཤིང་དང་དེ་སྟ་རེ་འབྲེལ་བ་ཁྱོན་ནས་ཡོད་མ་རེད་ད། ཤེས་སོང་ཨ། དགེ་རྒན་དང་སློབ་ཁྲིད་འབྲེལ་བ་ཡོད་མ་རེད། བྱ་ཚིག་ལས་གྲུབ་པའི་མིང་གཉིས་ལབ་སོང་ཨ་ངས་ཀྱི་རེད་བ། བྱས་ཙང་ག་རེ་ལབ་དགོས་རེད་ཟེར་ན། སློབ་ཁྲིད་བྱས་སོང་ཁྲིད་མཁན་དང་ཁྲིད་ཡག་ཟེར་དེ་རེད་བ། སྤྱོད་མཁན་དང་སྤྱོད་ཡག་ཟེར་དེ་རེད་བ། བདག་གཞན་བཤད་དགོས་རྒྱུ་མཚན་ད་ག་རང་ཆེད་དུ་རེད་ད། དེ་མ་གཏོགས་གཞན། བྱ་བྱེད་ལས་གསུམ་གྱི་སྒང་ནས་བདག་གཞན་བཤད་ཡོང་མཁན་མང་པོས་ཨ་ནི་འདི་ལབ་ཀྱི་འདུག་ཨ། བདག་གི་ནང་ལ་ག་རེ་ལབ་ཀྱི་རེད་ཟེར་དུས་ཨ་ནི་ཤིང་མཁན་གྱིས་སྟ་རེ་ཤིང་གཅོད་ལྟ་བུར་མཚོན་ནའང་ཟེར་བྱས་རེད་བ། ཤིང་མཁན་དང་སྟ་རེ་དང་ཨ་ནི་བྱ་ཚིག་ད་ལྟ་བ་གསུམ་དེ་བདག་ཡིན་ཟེར་བྱས་རེད་བ། ཨ་ནི་བྱ་ཚིག་མ་འོངས་པ་དང་ཤིང་གཉིས་པོ་དེ་གཞན་ཡིན་ལབ་འདུག་དེ་ཡིན་ན་ད་དེ་བདག་གཞན་བཤད་པའི་དགོས་པ་ཁོ་རང་ཡོད་མ་རེད་དེ། ཤིང་གི་དག་ཆ་ཤེས་ཡག་ཆེད་དུ་བདག་གཞན་ལབ་ཀྱི་ཡོད་མ་རེད་ལ། ཤིང་མཁན་གྱི་དག་ཆ་ཤེས་ཡག་ཆེད་དུ་བདག་གཞན་ལབ་ཀྱི་ཡོད་མ་རེད། སྟ་རེའི་དག་ཆ་ཤེས་དུ་བདག་གཞན་ལབ་ཀྱི་ཡོད་མ་རེད། བདག་གཞན་དེ་ག་རེ་ལབ་པ་རེད། བྱ་ཚིག་ལས་གྲུབ་པའི་མིང་ཚིག་གཉིས་པོ་དེ་བཤད་འདུག་དེ་འདྲ་སོང་ཙང་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་འདི་ལབ་འདུག་དུས་གསུམ་ལས་ལོགས་སུ་བདག་གཞན་ག་རེ་བྱས་ནས་བཤད་རེད་ལབ་དུས། བདག་གཞན་དབྱེ་བས་དེ་ཙམ་དུ་ཁྱབ་པ་མིན་ཡང་། བྱེད་པོ་དང་བྱ་ཡུལ་འདུ་བྱེད་དབྱེ་བ་ནི། མཛད་ནས་བདག་གཞན་དང་བྲལ་བ་ལབ་བྱས། བདག་གཞན་དབྱེ་བས་ཀྱི་དུས་གསུམ་ནང་བཞིན་ཁྱབ་ཀྱི་མ་རེད་དེ། ཡིན་ནའི་བདག་གཞན་སྦྱངས་སོང་ན་ཨ་ནི་བྱ་ཚིག་ལས་གྲུབ་པའི་མིང་ཚིག་གཉིས་སྦྱོར། དེ་གྱད་ཚང་མ་ལོ་བྱ་ཚིག་ལས་གྲུབ་པའི་བྱེད་པ་པོའི་གི་ཚིག་ཚང་མ་ལོ་ད་ལྟ་བ་ཐོབ་ཀྱི་རེད། བྱ་ཚིག་ལས་གྲུབ་པའི་བྱ་བའི་ཡུལ་གྱི་ཚིག་ཚང་མ་ལ་དག་ཆ་མ་འོངས་པ་ཐོབ་ཀྱི་རེད་ལབ་བྱས། ཁོ་གཉིས་ལ་བདག་དང་གཞན་མིང་གཉིས་བཏགས། ཨ་ནི་གནད་འགག་དེ་བཤད་བཞག་ན་ཨ་ནི། ག་དུས་ཡིན་ནའི་གང་ལྟར་དུས་གསུམ་གྱི་དག་ཆ་ཤེས་ཕྱིན་ཆད་སོ་སོ་ནོར་གི་མ་རེད། ཤེས་མ་གཏོགས་དེ་རིང་རྒན་ལགས་ཡི་གེ་ཀློག་མཁན་ཟེར་ནས་ག་བྲིས་དགོས་རེད། ཀློག་མཁན་ཀ་ལ་བཏགས་ཀླ་ན་ཀློག་ག་ཀློག་བྲིས་དགོས་རེད་ལབ། ད་སང་ཉིན་ཡང་རྒན་ལགས་ཡི་གེ་བྲིས་མཁན་ཟེར་དུས་བྲིས་དེ་བྲིས་མཁན་གྱི་བྲིས་དེ་ག་རེད། འོ་དེ་འོ་བར་ད་སྒྲ་གི་གུ་བྲིས་མ་འོ་མཁན་ན་མཁན་རེད། ཡང་གནངས་ཉིན་ཀ་རྒན་ལགས་ཤིང་གཅོད་མཁན་ལབ་དུས་ཡང་ཅ་ན་རོ་གཅོད་དང་གཅོད་མཁན་གྱི་གཅོད་དེ་ག་འདྲས་བྲིས། ཡང་ག་བ་ཅ་ན་རྫོགས་ཡག་ཁོ་ར་ཡོད་མ་རེད། དེ་ལས་ཤིང་གཅོད་མཁན་དང་ཡི་གེ་ཀློག་མཁན་དང་ཡི་གེ་བྲིས་མཁན་ཟེར་ཟིན་དེ་ཚོའི་རིགས་ཚང་མ་ལ་བྱེད་པ་པོ་རེད་བ། བྱས་ཙང་བྱེད་པ་པོ་ཟེར་མཁན་དེ་ཚུར་བསྡུས་བྱས་མིང་བདག་ལ་བཏགས་ལ། ཨ་ནི་དེ་ཚོ་དུས་གསུམ་གྱི་ནང་ནས་ག་རེ་དུས་ད་ལྟ་བ་ཐོབ་ཀྱི་རེད་ལབ་ཙང་ཚར་ཚར། ད་དེ་ནས་ར་འདི་ལས་ལྷག་པ་གང་གང་བཤད་ཡོད་མ་རེད། ཨ་ནི་དེ་ནས་ཀྱི་ཨ་ནི་ཡང་ཀློག་ཡག་ཟེར་ཀློག་ཡག་དེ་དག་ཆ་ག་རེ། ཀློག་ཡག་བ་བ་ཀླ་ག་ཀླག་མ་འོངས་པ་བྲིས་དགོས་རེད་ད། ཡང་ཤིང་བཅད་ཡག་ཟེར་བཅད་ཡག་ག་རེ། བཅད་ཡག་གི་ཤིང་ལབ་དུས་བཅད་ཡག་ག་འདི་ག་བ་བཅད་ད་བཅད་རེད། བྲིས་ཡག་ཡི་གེ་འདི་བར་ད་དྲ་གི་གུ་བྲིས་རེད། དེ་འདྲའི་རེ་རེ་ལབ་ན་ལབ་ཚུལ་ཁོ་ར་ཡོད་མེད་ཚུལ་ཁོ་ར་རྫོགས་ཡག་ཉེན་ཁ་ཡོད་རེད་བ། འདི་མིན་པ་བྱས་བྱས་ཚུར་ཡོང་བྱས་དེ་གྱད་ཚང་མ་ལ་ལས་གཞན་ལབ་དགོས་བ་རེད། མིང་བཏགས་ནས་གཞན་ཟེར་མིང་བཏགས། དེ་གྱད་ཚང་མ་ལ་དུས་མ་འོངས་ཐོབ་དགོས་བ་རེད་བསམ་ན་ལབ་སྟངས་གཅིག་གིས་ཚང་མ་ཤེས་ཚར་རེད། ད་ཡིན་ནའི་དུས་གསུམ་གྱི་དག་ཆ་ཕྱིན་ཆད་ཤེས་ཀྱི་མེད་ན་ཕན་ཐོགས་གང་ཡང་ཡོད་མ་རེད། ད་བདག་གཞན་ཤེས་ནས་ཀྱི། བྱེད་པ་པོ་དང་བྱ་ཡུལ་གྱི་དག་ཆ་ག་རེ་ཐོབ་ཀྱི་ཡོད་པ་ཧ་གོ་གི་ཡོད་པས། བྱེད་པ་པོ་ལ་ད་ལྟ་བའི་དག་ཆ་དང་བྱ་བའི་ཡུལ་ལ་མ་འོངས་པའི་དག་ཆ་ཐོབ་ཀྱི་ཡོད་པ་ཧ་གོ་ན་ཡང་། དུས་གསུམ་གྱི་དག་ཆ་དེ་ཤེས་ཀྱི་མེད་ན། ད་ལྟ་བའི་དག་ཆ་དང་བྲིས་དགོས་དེ་ནི་ད་ལྟ་བའི་དག་ཆ་ཁོ་རང་ག་རེ་རེད་ཟེར་ཡ་དེ་རེད། ཨ་ནི་ཧ་གོ་གི་མ་རེད་བ། བྱས་ཙང་དུས་གསུམ་དག་ཆ་ཤེས་དགོས་ཀྱི་རེད་བ། འོ་དེ་རེད། འོ་ཡ། ད་དེ་ནས་ག་རེ་འདུག་བྱ་བྱེད་ཐ་དད་པའི། འོ་ད་དེ་ཚོ་མིང་ཡང་ཆུ་དེ་གཡུག་ཤ་ད་པ་རྒྱུ་ད་ད་རུང་ད་ཡང་བསྐྱར་མ་རྒྱུ་ད་ད་དེ་ཚོ་ལབ་ལོང་མི་འདུག་དེ་ནས་ཡང་བསྐྱར་མ་རྒྱུ་ད། འོ་སྐར་མ་1་གོ་བ། འོ་ད་དེ་དག་གི་དཔེར་བརྗོད་རིམ་བཞིན་བྱས། ད་དཔེར་ན་འདི་འདྲས་ཡོད་རེད་བ། དཀྱིལ་འཁྱིལ། ད་དེ་ཚོ་ཡིན་ན་ལས་སླ་པོ་ད། དཀྱིལ་འཁྱིལ། ཐོ་འགོད་འཁོད། མགོ་སྐོར་འཁོར། སྐྱོང་འཁྱོངས། དེ་ཚོ་ལས་སླ་པོ་འདུག་ད་ཡང་བསྐྱར་རྒྱུ་ད། འོ་ཡ། ད། བྱེད་འབྲེལ་བྱེད་མེད་ནོར་ཉེན་ཆེ་བའི་རིགས་དེ་ཚོ་ལ་ཡོད་རེད། ངས་ད་ཅི་ལབ་ཡ་རེད། དཔེར་ན་ག་རེ། དོན་སྒྲུབ་དོན་སྒྲུབ། མདོག་འགྱུར་མདོག་འགྱུར། དུས་འགྱངས་དུས་འགྱངས། མདོར་ན་མིང་གཞི་ག་ད་དེ་ཚོ་མ་འོངས་པ་ཡིན་ནས་ངས་བརྗོད་རེད་བ། མིང་གཞི་ཁ་ཁ་མེད་དེ་ངས་ཅི། མིང་གཞི་ཁ་ཁ་མེད་མཁན་བྱས། མིང་གཞི་ཁ་ཁ་ག་པར་ཡོད་རེད་ཟེར་ན། མིང་གཞི་ཕོ་ནས་བྱེད་འབྲེལ་ཐོན་ན་མིང་གཞི་མ་ནིང་ནས་བྱེད་མེད་ཐོན་གྱི་རེད། དེ་གྱད་ཡིན་ན་ཁ་གཏད་དེ་བྱེད། ཕོ་མ་ནིང་ཕོ་མ་ནིང་ཕོ་མ་ནིང་འགྲོ་གི་ཡོད་རེད་བ། དེ་འདྲས་སོང་སྐྱོན་ཡོད་མ་རེད་ང་ཚོ། དེ་ནས་ཤིན་ཏུ་མོ་དེ་གྱད་ཡིན་པ་ཡིན་ན་ཡང་བསྐྱར་སྒྲ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ཤིན་ཏུ་མོ་དེ་གྱད་ཡིན་ན་སྨྱོར་སྨྱོར། སྙིལ་སྙིལ། ཨ་ནི་ག་རེ། ལུག་ལུག་ལུག་འོ་དེ་ནར་ནར་ལབ་བྱས་ཡང་ཁོ་རང་མགོ་དང་སྔོན་འཇུག་ཡོད་རྒྱུ་དེ་གྱད་སྒྲ་ཐོགས་ཡོད་རེད། ཤིན་ཏུ་མོ་བཞི་དེ་ང་གཉིས་རྣམས་ཤིན་ཏུ་མོ་རེད་བ། ད་འདི་མིན་པ་བྱས་ག་དང་ད་དང་དེ་ཚོའི་གྲས་ཅིག་ཡོད་རེད་བ། དེ་ཚོའི་གྲས་དེ་ཨ་ནི་སྒྲ་འགྱུར་གི་མ་རེད། ང་ཚོ་དམིགས་བསལ་དབུས་གཙང་སྐད་ཡིན་ན་སྒྲ་རང་འཇགས་བསྡད་གི་རེད། མིང་གཞི་གཅིག་པ་ཡིན་པ་སོང་ཙང་། ཤེས་སོང་ཨ། ད་ཅི་ངས་ག་རེ་དཔེ་ཁྱེར་སླེབས་སོང་། མདོག་དང་ལྡོག་ལས་ཡིན་པ་འདི་དམིགས་བསལ་ཅིག་རེད། ཟ་ལ་བཏགས་ཟླ་ན་ཟློག་དང་ལ་ད་བཏགས་ལྡོག་ན་ལྡོག་གཞན་མང་ཆེ་མང་ཆེ་དེ་ཚོ་རེད་བ། ད་དེ་ཚོ་སྒྲུབ་སྒྲུབ་དང་བསྒྱུར་བསྒྱུར་དང་འགྱངས་འགྱངས་དང་ཨ་ནི་ཆུར་ཁར་ཚད་འགྱེལ་འགྱེལ་དང་། ཆུར་འགྱེལ་བ་ཟེར་དུས་དེ་འགྱེལ་འདི་ཡིན་ན་རྐང་དེ་སྦོ་རྒྱག་བརྒྱབ་ནས་གཡུག་བཞག་པ་ལ་འགྱེལ་ལབ་དགོས་རེད། ཕ་གི་འགྱེལ་ཟེར་ན་འདྲེད་བརྡར་ཤོར་སོ་སོ་མར་རིལ་སོང་བ་རེད་བ། འོ་ད་ག་ནང་བཞིན་རིགས་འགྲེ་རིགས་འགྲེ་དེ་ཚོ་ང་ཚོ་ལེགས་བཤད་ལྗོན་དབང་དེ་ཚོ་ནང་ལ་དེ་ཚོ་ནོར་བསྡད་རྒྱུ་འདྲ་འདུག་པར་རྒྱག་མཁན་ནོར་ཡིན་གྱི་རེད་བ། རིགས་འགྲེ་དེ་ཁྲིད་ས་ལ་ཕ་གི་ཁྲིད། ཕ་གི་ཁྲིད་ས་ལ་དེ་འགྲེ་བྱས་ནས་ཁོ་རང་ཁོ་རང་རིགས་འགྲེ་འགྲོ་གི་རེད། གཅིག་པ་ཆགས་འགྲོ་གི་རེད། ད་ལབ་དགོས་མ་རེད་ལབ་ཡ་ཡིན་ན་ཕ་གི་ཁྲིད་ཀྱི་རེད། ཁྱེད་རང་གིས་རིགས་འགྲེ་བཏང་ཤོག་ལབ་ན་དེ་ཁྲིད་དགོས་རེད། ཕོ་ས་ག་བཏགས་སྒ་ར་སྒྲ་འགྲེང་བུ་འགྲེ། འོ་ད་ག་ན་གཅིག་ཏུ་བསྡུས། གཅིག་ཏུ་བསྡུས། ཁ་མཆུ་སྡུམ། ཁ་མཆུ་སྡུམ་ཟེར་བྱས་སྡུམ་འདི་ཡིན་པ་ཡིན་ན་རྐང་དེ་ནས་འཆམ་པོ་བཟོས་པ་རེད། ཕ་གི་ཡིན་ན་ཁོ་རང་ཁོ་རང་འཆམ་ཟེར་བྱོས་ར། འོ། ས་སང་ཁ་མཆུ་སྡུམ་ཤག་ཟེར་བྱས། འོ་ད་ག་ནང་བཞིན་འགྲེལ་འགྲེལ་སྐྱེལ་འགྲེལ་སྐྱེལ་འགྲེལ་ཟེར་ཡ། སྒྲ་ལྡོག་སྒྲ་ལྡོག་ཟེར་ཡ་དང་། མདོ་དྲིལ་མདོ་དྲིལ་ཟེར་ཡ། མདོ་དྲིལ་འདི་ཡིན་ན་བབ་རིལ་བཏང་བ་རེད། གཞན་པ་ནི་ཁོ་རང་ཁོ་རང་མར་རིལ་ནས་བྲིས་སོང་རེད་བ། འོ་དེ་ཚོའི་རིགས་འདི་ད་གཟབ་གཟབ་བྱེད་དགོས་རེད། བྱས་ཙང་བྱ་ཚིག་རིགས་གཉིས་ཁོ་རང་ལོགས་ཤེས་དགོས་རེད་བྱས། ཡང་བསྐྱར་ཡར་བཏང་ད། སྐར་མ་གཅིག་གོ། སྐར་མ་གཅིག་གོ་ད། ཡར་བཏང་ད། བཏང་ད། བཏང་ད། ད་གིན་དེ། ད་གིན་དེ། མ་རེད་མ་རེད། ད་གིན་དེ། མ་མ། ཨོ་དེ། ད་བྱེད་མེད་ལས་ཚིག་ལ་ཡང་བསྐྱར་ཁྱོད་ཚོ་ག་རེ་གཟིགས་དགོས་ཡ་གལ་ཆེན་པོ་རེད་ཟེར་ན། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བེད་སྤྱོད་བཏང་ས་ག་པ་ག་པ་བཏང་གི་འདུག་དེ་ཡ་གལ་ཆེན་པོ་རེད། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བེད་སྤྱོད་བཏང་ས། སི་ཏུ་འགྲེལ་ཆེན་ནང་གསུང་ད་ལྟས་གསུངས་ཡོད་རེད། བྱེད་འབྲེལ་ལས་ཚིག་དེ་སྔ་མ་རྟོགས་སླ་ལ་ཕྱི་མ་ཁག་པས་ན་ཅུང་ཟད་བཤད་པར་བྱའོ་ཟེར་གྱི་ཡོད་རེད། དཔེར་ན་བྱེད་མེད་ལས་ཚིག་བེད་སྤྱོད་བཏང་ས། བྱེད་འབྲེལ་ལས་ཚིག་སྐྱོན་ཡོད་མ་རེད། ང་ཚོས་ཕ་གིར་མི་གཅིག་གིས་བྱ་བ་བྱས་པ་མཐོང་གི་ཡོད་ན་མང་ཆེ་བྱེད་འབྲེལ་ལས་ཚིག་བཏང་བཞག་གི་ཡོད་རེད། ཡིན་ནའི་བྱེད་མེད་ལས་ཚིག་བྱེད་པ་པོ་གཞན་མེད་པའི་བྱེད་མེད་ལས་ཚིག་བྲིས་པ། དཔེར་ན་རེད་བ། ཡི་གེ་བྲིས་པ་ཟེར་འདྲ་པོ་དང་། ག་རེ། མ་རེད་མ་རེད། ཨ་མ་ཉལ་ཟེར་འདྲ་པོ་དང་། བླ་མ་ཁྲི་ལ་བཞུགས་ཟེར་འདྲ་པོ་དང་། བྱ་འཕུར་སོང་ཟེར་དེ་ཚོ་ཡོད་རེད་བ། ད་བྱ་འཕུར་འདྲ་པོ་ཡིན་ན་ང་ཚོས་བྱས་ཙང་ག་རེ། བྱེད་འབྲེལ་ལས་ཚིག་བེད་སྤྱོད་སྐོར་བཏང་ཤེས་ཀྱི་མི་འདུག་ཨ། ཕལ་ཆེར་ཨ་མདོས་བཏང་གི་ཡོད་ས། བྱེད་འབྲེལ་ལས་ཚིག་བཏང་གི་ཡོད་རེད་ཁྱོད་ཚོ། བྱ་འཕུར་གྱི་བྱེད་འབྲེལ་ལས་ཚིག་བཏང་གི་ཡོད་མ་རེད། ཕལ་ཆེར་ལ་དྭགས་པས་བཏང་གི་ཡོད། བཏང་གི་ཡོད་རེད་ཁྱོད་ཚོ། བཏང་གི་ཡོད། བཏང་གི་ཡོད་མ་རེད། བྱ་འཕུར་གྱི་བྱེད་འབྲེལ་ལས་ཚིག་ས་བ་བཏགས་སྤ་ཞབས་ཀྱུ་སྤུ་རེད་བ། ཨོ་སྤུར་རེད། བྱས་ཙང་ང་ཚོ་བཏང་གི་མི་འདུག་དཔེར་ན་ང་ཚོས་བྱ་ལག་པ་ནས་གློད་ན་འཕུར་ལ་བཅུག་རེད་ལབ་ཀྱི་རེད་བ། ད་ག་ནང་བཞིན་གནམ་གྲུ་བཏང་ལབ། གནམ་གྲུ་བཏང་ལབ་མ། གནམ་གྲུ་སྤུར་ལབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་དེ། ཨོ་ཤོག་བྱ་ཡིན་ན་ཤོག་བྱ་སྤུར་གྱི་ཡོད་རེད་བ། ཨོ། བྱས་ཙང་ཚིག་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ད་ང་ཚོས་ཚིག་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། གཞན་མ་གཏོགས་ཁོ་རང་འཕུར་སོང་ན་བྱ་འཕུར་ལབ། ཨ་ནི་རྐང་དེ་ནས་ཤོག་བྱ་བཏང་བ། གནམ་གྲུ་བཏང་བ། གནམ་གྲུ་སྤུར་མཁན། གནམ་གྲུ་སྤུར་གྱི་འདུག་ལབ་ན་ཡག་པོ་ཞེ་པོ་ཡོད་རེད། ཏག་ཏག་བསྡད་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ཁྱོན་ནས་ནོར་འཁྲུལ་ཡོད་མ་རེད། ཨོ་དེ་འདྲ་འདྲ་བོ། ད་འོ་ད་ངས་མ་སྐབས་བབ་ད་བྱེད་མེད་ལས་ཚིག་རེད་བ། འོ་འདུག་བྱས་ནས། ག་རེ། བྱེད་པ་པོ་གཞན་མེད་པའི་ཨ་ནི་བྱེད་མེད་ལས་ཚིག་གཅིག་བྱས། ད་དེ་ནས་དེའི་འོག་ལ་ག་རེ་འདུག་བྱེད་པ་པོ་གཞན་ཡོད་རུང་མི་སྣང་བའི་བྱེད་མེད་ལས་ཚིག་ཟེར་བ། དཔེར་ན་ཁྱི། མི་གཅིག་གིས་བསད་རེད་ད། ཡིན་ནའི་སོ་སོས་བསད་པ་མཐོང་ཡོད་མ་རེད། ཁྱི་ཤི་ཤག་ཟེར་ཡ་འདྲ་བོ་ད། རེད་བ། རླངས་འཁོར་འཁོར་གི་ཡོད་རེད་ད། འཁོར། རླངས་འཁོར་མི་གཅིག་གིས་འདི་འདྲ་བསྐོར་གི་ཡོད་རེད། འཁོར་ལོ་འདི་འདྲ་བསྐོར་གི་ཡོད་རེད། ལག་པ་མར་བཞག་དུས་འཁོར་བསྡད་ཤག་ཟེར་ཡ་འདྲ་བོ་ད། རེད་བ། འོ་དེ་འདྲས་སེ། བྱེད་པ་པོ་གཞན་མ་མཐོང་བའི་ཨ་ནི་བྱེད་མེད་ལས་ཚིག་བྲིས་བསྡད་པ་གཅིག་བྱས། ད་ག་ནང་བཞིན་བྱེད་འབྲེལ་ལས་ཚིག་འབྲས་བུར་བྱེད་མེད་ལས་ཚིག་སྤྱོད་པ་ཡོང་གི་རེད་བ། དཔེར་ན་བཅག་ནས་ཆག་རེད། བཅད་ནས་ཆད་རེད་ལབ་བྱས། རེད་བ། ང་ཚོས་བཅག་ན་མ་གཏོགས་ཆག་གི་མ་རེད་ཟེར་ཡ་གཅིག་དང་། ཨ་ནི་ག་རེ་ལབ་རེད། མ་བཅག་ནས་ཆག་རེད་ཟེར་ཡ་གཉིས་ཡོང་གི་རེད་བ་ཡ། རེད་བ། བྱས་ཙང་འདི་འབྲས་བུ་བཏང་བྱས། ད་ནི་ཡང་བསྐྱར་ཀུན་སློང་མེད་ཟེར་ཡ་ཆེད་དུ་ང་ཚོས་བྱེད་མེད་ལས་ཚིག་བེད་སྤྱོད་བཏང་གི་རེད་ད། དཔེར་ན་ཀུན་སློང་མེད་པ་མཚོན་བྱེད་ལ་ག་རེ། ངས་ཨེ་འདྲས་བྱས་ད། བྱས་ད་གས་ཨེ་འདྲས་བྱས་རེད། ངས་དེ་འདྲས་འཐེན་ད། ངས་ཆུ་ཚོད་དེ་སྤུ་གུ་གཞན་པ་ཅིག་ཨེ་འདྲས་འཐེན་ཁ་བྱས་ད་ག་རྩེད་མོ་རྩེ་ཁ་བྱས་ད། ཏུག་འཐེན་བྱས་དུམ་བུ་གཉིས་ཆག་སོང་ར། ཧན་ལབ་ཀྱི་རེད་བ། ད་ཁྱོད་ཀྱིས་བཅད་སོང་། ཆད་མེད་དཀོན་མཆོག་གསུམ་ཨེ་འདྲས་ཆག་བྱས་ད་ཆད་སོང་ལབ་བྱེད་ཀྱི་རེད་བ་ཡ། ལབ་དུས་ག་ལ་བར་ཀུན་སློང་མེད་ལབ་དགོས་པ་རེད་མ་གཏོགས། བྱས་ད་བྱས་རོགས་ཁོས་འཐེན་རོགས་ཨ་ནི། ཡིན་ནའི་ངས་ཀུན་སློང་མེད་ལབ་དགོས་པ་རེད་མ་གཏོགས་ལག་པ་ད་ག་རང་རྩོལ་བ་ད་ག་རང་བྱས་ཡོད་རེད་བ་ཡ། རེད་བ། བྱས་ཙང་ཀུན་སློང་མེད་ནས་བྱེད་མེད་ལས་ཚིག་བྲིས་ཀྱི་རེད། བྱེད་པ་པོ་གཞན་མ་མཐོང་ནས་བྱེད་མེད་ལས་ཚིག་བྲིས་ཀྱི་རེད། བྱེད་པ་པོ་གཞན་དངོས་པོའི་གནས་ཚུལ་མེད་ནས་བྱེད་མེད་ལས་ཚིག་བྲིས་ཀྱི་རེད་ཟེར། རེད་བ། འོ་དེ་འདྲ་ཡོད་རེད་བྱས། ད་ཡང་བསྐྱར་གཅིག་རྒྱུགས་ད། ད་ག་རེ་ཟེར། བྱ་བྱེད་ལས་གསུམ་ལས་བྱེད་ལས་གཉིས་ཀྱི་འཇུག་ཡུལ་སྒྲ་མི་འདྲ་བ། ཨ་ལས་ད་འདི་འགྲིག་གི་འདུག་ཡང་བསྐྱར་ཡར་གཅིག་རྒྱུགས་ད་གོ་བྱས། ད་འདི་ནས་ག་རེ་ཟེར། བྱ་བ་ཞེས་པའི་སྒྲའི་འཇུག་ཡུལ་འོ་དེ་ཁྱད་པར་མི་འདུག་ད་ཡང་བསྐྱར་གཅིག་རྒྱུགས་ད། ཨོ་ཡ། ཨོ་ད་ཁྱད་མི་འདུག་ཡང་བསྐྱར་རྒྱུགས་ད། ད་ཕལ་ཆེར་འགྲོ་ཤག་འགྲིག་ས་ད་ཕལ་ཆེར། བྱ་ཚིག་དུས་གསུམ་དང་དེའི་དག་སྡེབ་མཐོང་ཚུལ་ད་དེ་ཤ་ཞིག་འགྲོ་ཤག་རེད། ཨོ། ཨོ་ད་གཅིག་རྒྱུགས་ད། ཡང་བསྐྱར་རྒྱུགས་ད། ད་འདུག་མི་འདུག་ཨོ་འདི། སི་ཏུ་ཨ་ལས་འདི་མ་རེད། ཡང་བསྐྱར་མ་རྒྱུགས་ད། ཨོ་འདི་ད་འདི་ང་རང་ཐུན་མོང་མ་ཡིན་པའི་ང་རས་ཅིག་བཤད་འོང་བསམ་སྟེ། ད་ཐུན་མོང་མ་ཡིན་ཟེར་ཕྱོགས་གཅིག་ངས་ཐུན་མོང་མ་ཡིན། ཕྱོགས་གཅིག་དབྱངས་ཅན་གྲུབ་པའི་རྡོ་རྗེ་ཐུན་མོང་མ་ཡིན་པ་རེད། ད་སི་ཏུ་འདྲ་བོ་ཡིན་པ་ཡིན་ན་ག་རེ་ལབ་རེད་ཟེར་ན། བདག་གཞན་ཟེར་ཏེ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བདག་གཞན་དངོས་པོ་ག་རེའི་སྒང་ལ་བཞག་ཡ་ཡོད་ལབ་ན། བྱེད་འབྲེལ་ལས་ཚིག་ཁོ་ནའི་སྒང་ལ་མ་གཏོགས་བྱེད་མེད་ལས་ཚིག་བདག་གཞན་བཞག་ཡ་མེད་ལབ་ཀྱི་རེད་བ། ངས་འདི་འགྲིག་གི་མི་འདུག་ལབ་ཀྱི་ཡོད། ངས་བྱས་ཙང་བྱས་ད་ཅི། དེ་བདག་དང་གཞན་དེ་བྱ་ཚིག་རྣམ་པ་གཉིས་ཀ་ནས་མ་བཞག་ཟེར་ཡ་འདི་རེད། བྱ་ཚིག་རྣམ་པ་གཉིས་ཁོ་རང་ཁོ་རང་ལོགས་སུ་བྱས། དེ་ནས་བདག་གཞན། བདག་གཞན་ཐ་སྙད་བཏགས་གནས་བཏགས་མ་བཏགས་མ་བཏགས་ཁོ་རང་ཁོ་རང་ལོགས་སུ་བྱས་ཟེར་ཡ་དེ་རྒྱུ་མཚན་ག་རེ་ཟེར་ན་འདི་རེད་ད། དངོས་པོ་བདག་དངོས་པོ་གཞན། ཨ་ནི་བདག་གཞན་དངོས་དང་བདག་གཞན་ཕལ་པ་ལབ་ཀྱི་ཡོད་རེད། ད་ཕལ་པ་ཟེར་འདི་རེད། ད་དཔེར་ན་ཤིང་གཅོད་པ་པོ་ཤིང་གཅོད་མཁན་ཟེར། གཅད་བྱའི་ཤིང་། ད་ག་ནང་བཞིན་སྒྲུབ་པ་པོ་ག་རེ་འདུག་བ། ཨོ་ཡ། ཨོ། ད་དེ་ནས་ག་རེ་འདུག་ཡོང་གི་རེད་པ། རྗེས་སུ་འབྲང་པ་པོ་ལབ་ཀྱི་རེད་པ། གྷན་དྷི་ཇི་གི་རྗེས་སུ་འབྲང་པ་པོ། སངས་རྒྱས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་པ་པོ། རྗེས་སུ་འབྲང་མཁན་ང་ཚོ་ཡིན་ལབ་ཀྱི་རེད་པ། རྗེས་སུ་འབྲང་ཟེར་དུས། དེ་གཞན་བཞག་ཡ་ཡོད་མ་རེད། བྱ་བའི་ཡུལ་བཞག་ཡ་ཡོད་མ་རེད། ཡིན་ནའི་གི་དེ་གའི་ཚང་མ་ལ་ག་རེ་བྲིས་དགོས་རེད་ཟེར་ན་དུས་ད་ལྟ་བ་རྐྱང་རྐྱང་བྲིས་དགོས་རེད། གཅིག་པ་གཅིག་རྐྱང་རེད། དེ་ལ་ལྟོས། ཁྲིམས་ག་རེ་ཡོད་པ་ནང་བཞིན་ཕ་གིར་ཁྲིམས་འཁུར་དགོས་རེད་པ། དཔེར་ན་དེའི་ནང་ནས་དཔེ་མཚོན་ཡག་ཤོས་ཤིག་སར་འདོད་པ། འདོད་པ་པོ་བྲན་ལབ་ཀྱི་རེད་པ། དཔོན་པོ་སྒང་བསྡད། བྲན་འོག་ལ་བསྡད་འདྲ་པོ་ཡོད་པ་ཡིན་ན། བ་འོག་ས་བ་འོག་ས་ད་བཏགས་སྡད། མ་འོངས་པ་དང་འདས་པ་གཉིས་དཔེ་འདས་པའི་གི་དག་ཆ་རེད་པ། ད་ལྟ་བ་ལ་ས་ད་བཏགས་སྡ་ན་འདོད་བྲིས་ཀྱི་རེད་པ། བྱས་ཙང་། ཝཱ་ར་ཎ་སིར་སྡོད་མཁན། རྡ་རམ་ས་ལ་སྡོད་མཁན། བོད་ནང་ལ་སྡོད་མཁན། ཕྱི་ལ་སྡོད་མཁན། སྡོད་ཟེར་དུས་ག་རེ། ཁོ་བྱ་བྱེད་ཐ་མི་དད་པ་རེད་དེ། སྡོད་མཁན་དེ་དུས་ག་དུས་ན་ས་ད་བཏགས་སྡ་ན་སྡོད་བྲིས་ཀྱི་རེད་མ་གཏོགས་བསྡད་མཁན་བྲིས་ཀྱི་ཁོ་རང་མ་རེད་པ་ཡ། རེད་པ། བྱས་ཙང་ཁྲིམས་འདི་འཁྱེར་དགོས་ཀྱི་འདུག་པ། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་སྐད་ཆ་གང་ཡང་མི་འདུག་པ། གང་ལྟར་ཁོ་ལ་གཉིས་ཀའི་བཞག་རྒྱུ་ཡོད་མེད་རེད་མ་གཏོགས། བདག་གི་ཁྲིམས་འདི་ཏག་ཏག་རང་འཁྱེར་དགོས་ཀྱི་ཡོད་རེད་བྱས། ད་དེ་བདག་མེད་པ་གཞན་ཡོད་མཁན་ག་རེ་ཡོད་རེད། དཔེར་ན་ཀ་ཡོ་ཆག་ལྟ་བུ་རེད་པ། ཀ་ཡོ་ཆག་མ་འོངས་པ་ད་ལྟ་བ་ཅ་འོ་ཆག་ག་འོ་ཆག་རེད་པ། བྱས་ཙང་ཆག་ཡག་གི་ཀ་ཡོ་ཟེར། ཆག་རྒྱུའི་ཀ་ཡོ་ལབ་དུས་འོ་ཆག་བྲིས་དགོས་རེད་མ་གཏོགས་ཆ་ག་ཆག་བྲིས་ན་འགྲིག་ཡག་གང་ཡང་ཡོད་མ་རེད། ཆ་ག་ཆག་འདས་ཚིག་རེད་པ། ཆག་འོ་ད་ག་ནང་བཞིན་འགག་རྒྱུའི་ཆུ་ལབ་དུས་འོ་འགག་བྲིས་དགོས་རེད་མ་གཏོགས་འོ་འགག་ག་ཟེར་འགག་བྲིས་རྒྱུ་ཡོད་མ་རེད། ཆད་རྒྱུའི་སྐུད་པ་ལབ་ནས་ཆད་རྒྱུ་སྐུད་པ་ཆད་ཡག་ལབ་དུས་ཆད་ཡག་དང་ཆད་རྒྱུ་དང་འདི་འདྲ་བྲིས་དུས་འོ་ཆད་བྲིས་དགོས་རེད་མ་གཏོགས་ཆ་ད་ཆད་བྲིས་ཡག་ཡོད་མ་རེད། ཆ་ད་ཆད་དེ་འདས་ཚིག་རེད་པ། འོ་དེ་འདྲ་སོང་ཙང་བྱ་ཚིག་རིགས་གཉིས། བདག་གཞན་ཁ་ཁ་སྦྱང་དགོས་རེད། ཨ་ནི་དེ་ནས་ཀྱི་ག་རེ་ཟེར། བྱ་ཚིག་རིགས་གཉིས་ཁ་ཁ་སྦྱང་དགོས་རེད། ད་ག་ནང་བཞིན་དུས་གསུམ་གྱི་དག་ཆ་ཁ་ཁ་སྦྱང་དགོས་རེད། དུས་གསུམ་བེད་སྤྱོད་བཏང་སྟངས་ཁ་ཁ་སྦྱང་དགོས་རེད། འོ་དེ་ཚོ་བཞི་སྦྱང་དགོས་ཡ་དེ་ཁ་ཁ་ལོགས་སྦྱང་དགོས་ཡ་གལ་ཆེན་པོ་རེད། དེ་ནས་ཀྱི་ཐ་སྙད་དེ་གའི་ག་རེ་ཟེར། ཐ་སྙད་གཅིག་གི་དོན་དག་མང་པོ་སྟོན་ཡ་དེ་གའི་ལོགས་ཀ་སྦྱང་དགོས་ཡ་ག་རེ་ཟེར། དེ་ལོགས་ཡག་པོ་བྱས་སྦྱང་དགོས་ཡ་གལ་ཆེན་པོ་རེད། ད་ག་ནང་བཞིན་དེ་གའི་དང་འབྲེལ་བ་ཡོད་པའི་ཨ་ནི་མིང་གཞི་དང་སྔོན་འཇུག་གི་རྟགས་ཀྱི་རྣམ་གཞག་དེ་ཡག་པོ་སྦྱང་དགོས་ཡ་གལ་ཆེན་པོ་རེད། སོ་ད་དེ་གའི་སྡོམ་བརྒྱབ་ན་ཕལ་ཆེར་འདི་རེད་ད་དེ་རིང་། དེ་གའི་ཤེས་སོང་ན་དེ་བྱ་ཚིག་ཕལ་ཆེར་མང་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་བྱ་ཚིག་ད་གཞུང་དངོས་གནས་བློ་ལ་ངེས་པོ་རེད་ཅིག་ཆགས་འགྲོ་གི་རེད། ལགས་སོ་ཆེ། འོ་ཡ་སྐར་མ་10ཟས་ཤག་ད། ཨ་ཡ། ཨོ་རྒན་ལགས། ད་དྲི་བ་ཤེས་མགྱོགས་མ་གཏོགས་ཀླད་པ་བཀྲུ་ཡག་སུ་མི་འདུག་དེ་རིང་། ཤེས་མགྱོགས་དྲི་བ་ཡོད་ན་ངས་རྒྱབ་དགོས། དྲི་བ་དྲིས་ཤོག་ད་ང་ཚོའི་དྲི་བ་གཅིག་གོ་བ་ཕུལ་རོགས། ང་ཚོ་དུས་ཚོད་འདི་ཏག་ཏག་འདི་མི་འདུག་རྒན་ལགས་དེ་ཞུ་ཞུ་བ་རང་ཁྱེད་རང་ཚོ་དྲི་བ་ག་དུས་བཏང་ན་རོགས། དྲི་བ་གཅིག་གཉིས་བཏང་ན་འགྲིག་གི་འདུག་ད། དྲི་བ་ཕ་གིར་འདུག་ཕ་གིར་ཡོང་། རྒན་ལགས་ཐུགས་རྗེ་ཆེ་གནང་ཞུ་ཡིན། བསམ་ཚུལ་གཅིག་ཡོད་ར། ཨ་ནི་དྲི་བ་གཅིག་ཡོད། ད་ལྟ་དེ་བྱ་ཚིག་གི་བཤད་པའི་ནང་ལོགས་ལ་ད་དཔེར་ན། ཨིན་ཇིའི་ཡི་གེའི་ནང་ལོགས་ལ་ད་ལྟ་བོད་སྐད་ནང་བཞིན་གྱི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་རྣམ་གཞག་མེད་པ་ཡིན་ན་ཡང་། ག་རེ་ཟེར་དགོས་རེད། ཨིན་ཇིའི་ནང་ལོགས་ལ་ད་ལྟ་བྱ་ཚིག་བཤད་ཀྱི་ཡོད་ར། དཔེར་ན་verb ནང་ལོགས་ལ་present, past ཨ་ནི་past participle form of verb ལབ་བཤད་ཀྱི་ཡོད་ར་གི་ལ། འོ་དེ་past participle form of verb གི་ལས་ཀ་བྱེད་ཕྱོགས་ཅིག་ཡོད་ར་བ། ལས་ཀ་བྱེད་ཕྱོགས་དེ་ཕལ་ཆེར་བྱེད་མེད་ལས་ཚིག་དང་ཕལ་ཆེར་འདྲ་བོ་འདྲ་ཅིག་མཐོང་གི་འདུག་འདྲ། དཔེར་ན་ད་ངས་བཅག་མེད། ཆག་སོང་འདྲ་ཅིག་སྐད་ཆ་ཅིག་ཡོད་ར། ང་བོད་པའི་ལ། ཨིན་ཇི་སྐད་ལ་ཡིན་ན་I didn't break ལབ་ཡོད་ར། It was broken ལ། Broken ལ་དཔེར་ན་present past, past participle form of verb དེ་ག་རེ་ན་broken དེ་ཆགས་ཡོད་ར། Broken གི་ད་past participle form of verb གི་ལས་ཀ་དེ་བྱེད་མེད་ལས་ཚིག་དང་ཕལ་ཆེར་འདྲ་གི་འདུག་འདྲ་ཚོར་སོང་ར་ཡ། ཨ་ལས་ངས་གསལ་བཤད་བྱས་འོང་འགྲིག་ཤག་ཨ་ནི་ངའི་དྲི་བ་གཅིག་དེ་ག་རེ་ལབ་ན། ད་ལྟ་ནམ་རྒྱུན་ང་ཚོས་བྱེད་པ་པོ་ལ་གཙོ་ཕལ་གཉིས་བཤད་ཀྱི་ཡོད་ར་གི་ལ། གཙོ་བོ་དང་ཕལ་པ་གཉིས་བཤད་ཀྱི་ཡོད་ར། བྱེད་པ་པོ་ལ་འོང་། ཨོ་གཉིས་ཡོད་ར་གི་ལ། འོ་འདི་ནང་ནས་ངའི་ལག་པས་བུམ་པ་བཟོས་ཡིན་གཅིག་ཡོད་ར་གི་ལ། ངའི་ལག་པས་བུམ་པ་བཟོས་དང་ཨ་ནི་བཀྲ་ཤིས་ཀྱིས་སྟ་རེ་གི་ཤིང་བཅད་ལ་བརྗོད་ར་གི་ལ། འོ་འདི་ལ་བྱེད་འབྲེལ་ལས་གཉིས་ཀ་ལ་ད་བྱེད་འབྲེལ་གྱི་སྒྲའམ་ད་ཕྲད་དེ་སྦྱར་དགོས་ཀྱི་རེད་དགོས་མ་རེད་ལ་ཞུ། ཡ་ཡ། ཐུགས་རྗེ་ཆེ། ད་ག་རང་ལན་རྒྱག་རེད། དཔེ་སྙིང་རྗེ་པོ་ཅན་ལབ་པ། ཁྱེད་རང་གི་past participle གི་broken ལབ་དེ་བོད་སྐད་ཀྱི་བྱེད་མེད་ལས་ཚིག་འདྲ་པོ་ཞིག་ཡིན་ས་རེད། ཨ་ནི་break ལབ་དེ་བྱེད་འབྲེལ་ལས་ཚིག་འདྲ་པོ་ཡིན་ས་རེད་པས། གལ་སྲིད་དབྱིན་ཇི་ལ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བོད་པའི་སྐད་ནང་བཞིན་ཡོད་ན་ལབ་ན་རོ། ངས་ཕར་དཔེ་གསར་པ་ཞིག་བཟོས་འདྲ། Broke ལབ་ཆགས་དགོས་ད། རོ། I didn't broke it. Broken itself ལབ་ཅིག་ཨ་ནི་གཞི་ནས་ད་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་འདྲ་པོ་ཆགས་རེད། ཨོ། རོ། ཨ་ནི་kill, I kill it ལབ་རེད་བ། ཨ་ནི་kill འདྲ་པོ་ཞིག་ལབ་དགོས། གཞན་པ་དེ་ལ་kill འདྲ་པོ་ཞིག་ཨོ་མིང་གཞི་གི་སྒྲ་དྲག་ཞན་ཆགས་ནས། ཨོ་ད་ག་རང་རེད། ད་དངོས་གནས་རེད། དེ་མ་གཏོགས་ཡོད་ཁ་རེ་ཡོད་མ་རེད། ཨོ། སྒྲ་དྲག་ཞན་ཆགས་ནས་ཆགས་ཡོང་གི་འདུག་བ། ང་ཚོ་འདི། ད་ག་རེད། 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 འདི་མིན་པ་བྱས་ཏེ་འདྲ་པོ་ཅིག་ག་རེ་ཡོད་རེད་ལབ་ན། ཁོ་འདི་འདྲ་པོ་ཡོད་རེད་ཁ་ཚ། བྱ་ཚིག་གི་གྲུབ་སྟངས་ཆ་ནས་འདྲ་པོ་ཡོད་མ་རེད་དེ། ཡིན་ནའི་ཕྱོགས་གཞན་པ་ཅིག་ནས་བྱེད་པ་པོ་དང་ཕ་གིའི་དངོས་པོའི་གནས་ཚུལ་དང་མ་འདྲ་ཡོད་པའི་དབང་གིས་མ་འདྲ་ཙམ་ཅིག་འདྲ་པོ་དེ་ཊེ་རན་སི་ཊིབ་དང་ཨིན་ཊེ་རན་སི་ཊིབ་གཉིས་འདྲ་པོ་ཡོད་རེད་ད། ཨོ། ཡིན་ནའི་བྱ་ཚིག་གི་གྲུབ་སྟངས་ཆ་ནས་འབྲེལ་བ་ཁྱོན་ནས་ཡོད་མ་རེད། བྱ་ཚིག་གྲུབ་སྟངས་ཆ་ནས་ང་ཚོ་ག་རེ་ཟེར་ན། བྱེད་འབྲེལ་ལས་ཚིག་དེ་གའི་ཡི་གེ་རེད། སྔོན་འཇུག་དང་མིང་གཞི་སྒྲ་དྲག་པས་སྒྲུབ། གཞན་པ་སྒྲ་ཞན་པས་སྒྲུབ་བྱེད་ཀྱི་འདུག་ཨ། གྲུབ་སྟངས་ཆ་ནས་རྦད་དེ་ཁ་ཁ་རེད། ཡིན་ནའི་ཕ་གིའི་དངོས་པོའི་གནས་ཚུལ་གྱི་མ་འདྲ་བ་གཉིས་ཡོད་པ་སོང་ཙང་འདི་མཚོན་ཡག་ལ་ཚུར་ཕྱོགས་ལ་ཡང་མ་འདྲ་རུ་བྱས་ཡོད་རེད་བ། ཡིན་ནའི་དེ་ཡང་ད་འདི་གས་མཚོན་གྱི་མ་རེད། ད་ཊེ་རན་སི་ཊིབ་དང་ཨིན་ཊེ་རན་སི་ཊིབ་ཏོག་ཙམ་འདྲ་པོ་རེ་ཅིག་ཡོད་ངེས་རེ་ཅིག་ཡོད་རེད། ཡིན་ནའི་གཅིག་པ་གཅིག་རྐྱང་མ་རེད། ད་དེ་ནས་གཞན་པ་དེ་ད་ལྟ་ཁྱེད་རང་ལབ་སོང་། ནམ་རྒྱུན་མང་པོས་དྲི་བ་དྲིས་ཀྱི་རེད། ད་དེའི་དྲི་བ་དེ་དྲི་བ་རྙིང་པ་ཞེ་པོ་རེད། སི་ཏུ་པཎ་ཆེན་ལ་སུ་རེད་ད། ཀ་ལི་དྲུང་ཡིག་གིས་སི་ཏུ་པཎ་ཆེན་ལ་དགག་པ་རྒྱག་ཡག་གི་ཚིག་དཔེ་དགག་པ་ཚ་པོ་ཞེ་པོ་བརྒྱབ་ཡོད་མདོག་མདོག་གི་དང་པོ་རྒྱག་ཡག་འདི་རེད་ད། སི་ཏུ་པཎ་ཆེན་གྱིས་འདི་བྱས་རེད། ག་རེ་ཟ། ག་པར་གསུངས་ཡོད་རེད་གོ། མ་གི་རྟགས་འཇུག་གི་འཕྲོས་ག་རེ་ཟ། རྟགས་འཇུག་གི་འཕྲོས་དོན་སྐབས་དེ་ལ་ཡ། འཕྲོས་ས་དེ་ག་ནས་འཕྲོས་གོ། རྟགས་འཇུག་གི་འཕྲོས་དོན་སྐབས་ལ་བདག་གིས་རིག་སྔགས་ཀྱིས་བདུད་རྩི་གྲུབ་ཟེར་བྱས་ཡོད་རེད། བདག་གིས་རིག་སྔགས་ཀྱིས་བདུད་རྩི་གྲུབ་ཟེར་ཏེ། བདག་གིས་ལབ། རིག་སྔགས་ཀྱིས་ལབ། བདུད་རྩི་གྲུབ་ཡིན་ན་ཆོག་རེད་བ། འོ་འདི་ཁྱེར་ནས་ད་རྦད་དེ་ཀ་ལི་དྲུང་ཡིག་གིས་སི་ཏུ་ལ། ཕལ་ཆེར་སི་ཏུ་འདི་ད་མི་རིགས་གཞན་པ་ཞིག་དང་བོད་སྐད་ཀྱི་བདག་པོ་མ་ཡིན་པ་འདྲ་པོ་བཟོས་བཞག་ཡོད་རེད། འོ། ང་ཚོ་བོད་སྐད་ལ་ནི་འདི་འདྲ་ལབ་གི་མ་རེད་ཟེར་འདྲ་ཡོད་རེད་བ། རྦད་དེ་ཕྱི་ལོགས་མི་རེད་ཅེས་ལ་སོག་པོ་ཨ་ལག་ཤ་བསྟན་དར་ལྷ་རམས་དགག་པ་འདི་འདྲ་བརྒྱབ་ནས་ཨའུ་སི་ཏུ་པཎ་ཆེན་ལ་ད་དགག་པ་འདི་འདྲ་ཐལ་ཡ་རུ་བྱེད་ཡོད་མ་རེད་དེ། ཡིན་ནའི་ཀ་ལི་དྲུང་ཡིག་འདི་དགག་པ་ཚ་པོ་ཞིག་ག་རེ་ཟ། བཀའ་བཀྱོན་ཚ་པོ་ཞིག་རག་རེད་བ། འོ་འདི་འདྲ་བརྒྱབ་ཡོད་རེད་ད། ཀ་ལི་གིས་ག་འདྲ་རིགས་པ་ག་རེ་བཏང་ཡོད། བྱ་བ་གཅིག་ལ་བྱེད་སྒྲ་གཉིས་ཐོགས་པ་མ་རེད་ལབ་ཡོད་རེད་ད། ཀ་ལི་གིས་ལབ་ཡ་དེ། བྱ་བ་གཅིག་ལ་བྱེད་སྒྲ་གཉིས་ཐོགས་པ་མ་རེད་ལབ་རེད། ཡིན་ནའི་ངས་ད་ཁྱབ་པ་མ་བྱུང་རེད་ད། ང་རང་ཡིན་ན་དེ། དེ་སྐབས་ཐོབ་ལྟ་ཡ་རང་རེད། དེ་ཁྱོན་ནས་ཅིག་ཁྱབ་པ་གང་ཡང་ཡོད་མ་རེད་ད། སྐབས་ཐོབ་ལྟ་ཡ་རེད། གང་ཡིན་ཟེར་ན་ང་ཚོས་ཀྱི་བརྗོད་པའི་ནང་འདྲ་མ་འདྲ་ཡོང་གི་རེད། དཔེར་ན་ཆོས་དབྱིངས་ཁྱེད་རང་གིས་སྨྱུ་གུ་གཅིག་ངས་ཡི་གེ་བྲིས་བསྡད་ཡོད་ན། རོ། ང་ད་ཅི་སྤུ་གུ་ཅིག་སྨྱུ་གུ་གཡར་དང་ང་ཡི་གེ་བྲིས་ཀྱི་ཡིན་ལབ། འདི་ནས་མེད་པ་བྱས། རོ། འདི་ནས་གཞན་པ་ཅིག་གིས་དེ། གཞན་པ་ཅིག་ལ་གཡར། དེ་ཁོ་མ་ལབ་གོང་ཆོས་དབྱིངས་ཙམ་ནས་གཡར་སོང་ན། རོ། ཨ་ནི་ངས་ཆོས་དབྱིངས་ཀྱི་ཡི་གེ་སྨྱུ་གུ་ཡི་གེ་བྲིས་ཡིན་ལབ་སོང་ན། རོ། ངས་བསམ་ཚུལ་བས་ཆོས་དབྱིངས་ཀྱིས་སྨྱུ་གུས་ཟེར་གི་འདུག་ཨ། རོ། ཆོས་དབྱིངས་ཀྱིས་སྨྱུ་གུས་ཟེར། སྨྱུ་གུ་དེ་ལ་ད་ག་དུས་ནས་བྱེད་སྒྲ་ཐོབ་ཡ་ཡིན་ཡོད་རེད་ད། བྱེད་པ་ཕལ་པ་དེ་ལ་ག་དུས་ནས་བྱེད་སྒྲ་ཐོབ་ཀྱི་རེད། ད་བྱེད་པ་གཙོ་བོ་འཇོག་རོ་བ། བྱེད་པ་གཙོ་བོ་དེ་ནས་མི་འདུག་འདིའི་སྔོན་ལ་ཡ་དང་པོ་དེ་ལ་ད་ངས་སྐད་ཆ་ཏོག་ཙམ་ཆོས་གཞན་པ་དེ་བཤད་དགོས་ཟེར། བྱེད་པ་ཕལ་པ་དེ་ལ་བྱེད་སྒྲ་ཐོབ་ཡ་ཡིན་ཡོད། འདིའི་སྔོན་གྱི་གང་ཟག་སླེབས་ཀྱི་འདུག་ཨ། འདི་བྱེད་སྒྲ་རྒྱབ་དགོས་སའི་གང་ཟག་དང་འབྲེལ་བ་རྒྱབ་དགོས་སའི་གང་ཟག་རིགས་གཉིས་ཡོང་གི་རེད། འོ་དེ་རེད་ད། ཡོང་གི་རེད། ཆོས་དབྱིངས་ཀྱིས་སྨྱུ་གུས་བྲིས་ཡིན་ཟེར་ལབ་པ་ཡིན་ན་བྱས། ཆོས་དབྱིངས་དེ་འབྲེལ་བ་མ་གཏོགས་ཡོད་མ་རེད། དེ་ཡིན་ན་འབྲེལ་སྒྲ་ཐོབ་ཀྱི་རེད། ད་འདི་མིན་པ་བྱས། བྲིས་མཁན་ང་རང་རང་གིས་བྲིས་ཡིན་ཟེར་ཡ་ཅིག་ཡིན་པ་ཡིན་ན། རོ། ཁྱོད་ཀྱིས་ག་འདྲས་བྲིས་ཡིན་ལབ་ན། ངས་སྨྱུ་གུས་བྲིས་ཡིན་ཟེར་ལབ་ཀྱི་ཡིན་ན། འོ་དེ་འདྲའི་སྐབས་ལ་གཉིས་ཀའི་བྱེད་སྒྲ་ཐོབ་ཀྱི་རེད། ད་དེ་སྐབས་ཐོབ་ལྟ་ཡ་རང་རེད་མ་གཏོགས་ཐག་ཆོད་ཡ་གང་ཡང་མ་རེད། གཉིས་ཀའི་ཐོབ་རུང་བ་རེད་དེ། འོ་ན་གཉིས་ཀའི་ཐོབ་དུས་ག་དུས་ག་རེ་བྲིས་དགོས་རེད་ལབ་དུས་སྐབས་ཐོབ་ལྟ་ད་ཧ་གོ་རེད། བྱེད་པ་པོ་སྟོན་དགོས་ཀྱི་དེ། སྨྱུ་གུའི་བདག་པོ་སྟོན་དགོས་དེ་སྨྱུ་གུ་ཡི་སྟོན། བྱེད་པ་པོ་ཡི་སྟོན་ཡ་ཡིན་པས་ད་ག་རེད། དཔེར་ན་ཤིང་མཁན་གྱིས་སྟ་རེས་ཤིང་བཅད་ཞེས་པའི་སྐབས་ལ་ཡ་ཤིང་མཁན་གྱིས་ལབ་ཀྱི་འདུག་ཨ། རྟག་པར་རང་ད་ག་རང་བྲིས་ཡོང་གི་འདུག་ཨ། འོ་དེ་རེད། ད་ཤིང་མཁན་གྱི་སྟ་རེས་ཨ་ནི་འབྲོག་པས་ཤིང་མཁན་གྱི་སྟ་རེས་ཤིང་བཅད་ཞེས་པའི་སྐབས་ཡིན་པ་ཡིན་ན། འབྲོག་པ་ཅིག་གིས་ཤིང་མཁན་གྱི་སྟ་རེ་གཡར་ནས་བསད་ཡིན་ན། ཨ་ནི་ཤིང་མཁན་ལ་ག་རེ་ཐོབ་རེད། རྣམ་དབྱེ་དྲུག་པ་ཐོབ་ཡོང་གི་རེད་བ། འོ་དེ་སྐབས་ཐོབ་ལྟ་ཡ་རེད། འོ་དེ་རེད། མཁྱེན་སོང་ཨ། འོ་ད་ག་རེད།